བཀྲ་ཤིས་བདེ་ལེགས། བསྟན་འཛིན་ཚེ་སྐྱིད་ཊེ་རོ་ཌི་ཝའིན་གའི་ཌེན་སི་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ང་ཚོ་ཇུ་ལའི་གི་first་10་days ར། འོ་འདི་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་བྱས་ཨ་ནི་རྟ་ལུག་སྤྲེལ་བྱ་ཁྱི་ཕག་འོ་དེ་འདྲ་བྱས་ནས་part1་part2་ཟེར་ཡིན། ད་ལྟ་གི་part1་འདི་ལ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་བར་དུ་ཡོད་རེད་ར། ཨ་ནི་ཁྱེད་རང་ཚོ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ནང་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་བརྙན་ཐུང་དེ་ཁྱེད་རང་ཚོ་གི་ཆེད་དུ་རེད་ལབ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ད་ལྟ་ཁྱེད་རང་ཚོ་གི་བརྙན་ཐུང་ཇུ་ལའི་གང་ཚང་གི་ར་མན་ཐི་ལི་རི་ཌིང་ལ་གི་ར་ཇུ་ལའི་གང་ཚང་གི་རི་ཌིང་འདི་ངས་ད་ལྟ་རི་ཌིང་ཚང་མ་ཨོལ་རེ་ཌི་ཨབ་ལོ་ཌེ་ཌི་ར་བླུགས་ཚར་རེད། ཁྱེད་རང་ཚོ་མང་ཆེ་ཅིག་གིས་ད་མཁྱེན་ཡོད་ཀྱི་རེད། གཟིགས་ཀྱང་ཚར་ཡོད་ཀྱི་རེད། ཡིན་ནའི་ཁ་ཤས་ཅིག་གིས་ད་ལྟ་མཁྱེན་མེད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་བ་ཆེ་རི་ཌིང་ཇུ་ལའི་གི་ཕུལ་མན་ཐི་རི་ཌིང་ར་ཟླ་བ་གཅིག་གང་ཚང་གི་ཁྱེད་རང་ཚོ་བ་ཆེ་རི་ཌིང་འདི་ངས་ཀྱི་རི་ཌིང་བྱས་ཚར་རེད། ཨ་ནི་ཁྱེད་རང་ཚོ་བ་ཆེ་བརྙན་ཐུང་ཡང་ཨབ་ལོཌ་བྱས་ཚར་ཡིན། ཨ་ནི་ད་ལྟ་ག་རེ། ངས་ཀྱི་ད་ལྟ་ཁྱེད་རང་ཚོ་ལ་ད་ལྟ་ཁྱེད་རང་ཚོ་འོ་དེ་ཟླ་བ་གང་ཚང་གི་རེད་ཟེར་ངེས་འགྲོ་ན་ངས་རེ་ག་རེ་ལིང་དེ་ར་ངས་ཡ་ཆེ་ཌི་སི་ཀི་རིབ་ཤན་བོག་སི་ལ་བཞག་གི་ཡིན། ཁྱེད་རང་ཚོ་གི་ཅེག་ཨའུཊ་བྱེད་ལ་ཞུ་ཡ་ཡིན། ངས་པླེ་ལིསི་གང་ཚང་བཞག་གི་ཡིན། སོ་སོ་སོ་གི་ལོ་རྟགས་ར་སོ་སོ་སོ་གི་ཚེས་ནས་གཟིགས་ཡ་ཡོད་རེད། པླེ་ལིསི་ནང་ལ་བརྙན་ཐུང་12་ཡོད་རེད། ལོ་རྟགས་12་ཆེད་དུ་ཡིན། ལོ་རྟགས་རེ་རེ་གི་ཆེད་དུ་བརྙན་ཐུང་ཌེ་ཌི་ཀེ་ཊེཌ་བྱས་ནས་ར་ལོ་རྟགས་རེ་རེ་གི་ཆེད་དུ་བརྙན་ཐུང་རེ་རེ་བཟོས་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་གི་ལོ་རྟགས་ག་རེ་འཁེལ་གྱི་ཡོད་ནས་འོང་དེ་གི་ར་སོ་སོ་སོ་གི་ག་རེ། བརྙན་ཐུང་དེ་གི་གཟིགས་དང་ར་ངས་དེ་ག་རེ་པླེ་ལིསི་དེ་བཟོས། ཨ་ནི་འོ་དེ་ཌི་སི་ཀི་རིབ་ཤན་ནང་བཞག་ཡོད། ཁྱེད་རང་ཚོ་ཆེད་དུ་ལིང་བཞག་ཡོད་ར། ད་ལྟ་བར་དུ་གཟིགས་མེད་མཁན་དེ་ཚོ་ཆེད་དུ་ཡིན། ཨོ་ཁེ། ཨ་ནི་རི་ཌིང་དང་ཤོས་དེ་སུ་རེད་ད་ར། དང་ཤོས་དེ་བྱི་བ་རེད་ད་བྱི་བ། བྱི་བའི་ཆེད་དུ་ངས་དང་ཤོས་དེ་དང་ཤོས་རང་བྱས་ནས་ཀློག་གི་རེད། ཨ་ནི་དེ་ཡིན་དུས་ཁྱེད་རང་ཚོ་ཆེད་དུ་དེ་དང་ཤོས་བོར་ཀར་ལས་ཚ་སུ་ར། ད་ཡིན་ནའི་ཨ་ལས་ད་ལྟ་དེ་ཨེ་འདྲ་ལེན་ཡ་མ་རེད་ད། this time ངས་ཏིས་ཅིག་ར་ཁྱེད་རང་ཚོ་ག་ཆེ་རི་ཌིང་ཏིས་ཅིག་ཁ་ཁ་ཆེ་ད་ངས་ར། ཨོ་དེ་འདྲ་ཁ་ཁ་ཆེ་ཅིག་རེད་ལ་ཞུ་ཡ་ཡིན། ཨ་ཡ་ཨོ་ཁེ། ད་དེ་སུའི་ཆེད་དུ་རེད་ལབ་ན་བྱི་བ་ལོ་རྟགས་དེ་ཚོ་ཆེད་དུ་རེད། ད་ཁྱེད་རང་ཚོ་ལ་ཉི་མ་10་ད་ལྟ་ཇུ་ལའི་གི་སི་ཊར་ཊིང་ཉི་མ་10་ར། ཏ་རིག་1་ནས་10་བར་དུ་ལ་ག་རེ་ག་རེ་སླེབས་འདུག་ར། ཁྱེད་རང་ཚོ་བ་ཆེ་འོ་དེ་འདྲ་རེད་ད་ར། ཨ་ནི་ངའི་པཱསི་ཨ་ནི་ཁྱེད་རང་ཚོ་བ་ཆེ་ངའི་ཕིའུ་ཅར་ཨ་ནི་ཕིའུ་ཅར་གོལ་ར། ཨ་ནི་ཁྱེད་རང་ཚོ་ད་ལྟ་སེམས་ནང་ལ་དོགས་པ་འདྲ་བོ་ཅིག་ཡོད་པས་ར། ཁྱེད་རང་ཚོ་སེམས་ནང་ལ་དོགས་པ་འདྲ་བོ་ཅིག་ཡོད་འོང་དེ་འདྲ་ཡོད་ན་ད་ལྟ་ཉར་བསྡད་ད་ར། ཁྱེད་རང་ཚོ་བ་ཆེ་དོགས་པ་དེ་ག་ཅིག་ལན་དེ་རེད། ད་ལྟ་ང་ཚོ་ལྟ་ཡ་མ་རེད། ལན་དེ་རེད་ལ་ཞུ་ཡ་ར། ཨོ་ཁེ། ཁྱེད་རང་ཚོ་དོགས་པ་དེ་བཞག་ད་ར་དེ་ཡི་ལན་རྒྱག་ཡོང་གི་རེད། ཨ་ནི་ཨོ་ཁེ། ཨ་ནི་ཁྱེད་རང་ཚོ་བ་ཆེ་ཡི་ག་རེ་ལ་འོ་འཁོར་ག་འདྲ་འདུག་ད་འཁོར་ཇུ་ལའི་ནང་ལ་ཁྱེད་རང་ཚོ་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་ལ་ཁོར་ཡུག་ག་འདྲ་འདྲ་བོ་ཅིག་འདུག་ཁྱེད་རང་ཚོ་བ་ཅིག་ཚོར་བ་ག་འདྲ་འདྲ་བོ་ཅིག་འདུག་ར་དེ་རེད་ད། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཇུ་ལའི་གི་ད་མེན་ད་ཁྱེད་རང་ཚོ་ལ་ཐིམ་དེ་ར། ད་ཇུ་ལའི་གི་ཡིན་ནའི་མིན་ནའི་ཁྱེད་རང་ཚོ་ལ་བྱུང་ཡས་ཅིག་ཡོད་ར། འོ་དེ་ག་རེ་རེད་འདུག་འོ་དེ་དེ་རེད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་བ་ཅིག་འོ་དེ་འདྲ་ཅིག་ཨ་ནི་ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ར་ཁྱེད་རང་ཚོ་བ་ཅིག་ཚོར་བ་ཨེ་ནར་ཇི་ག་འདྲ་འདྲ་བོ་ཅིག་འདུག་འོ་དེ་ཡིན་ད་ར། བྱི་བ་ལོ་རྟགས་ཨེ་ནར་ཇི། ཨོ་ཁེ། ཝའོ། ད་ཨེམ་པྲེ་སི་རེད་འདུག་ད་ཀྱེ་ཨེམ་པྲེ་སི། ཝའོ། ཉག་སྐྱེ། ཡག་པོ་དཔེ་རེད། ཁྱེད་རང་ཚོ་ཨེ་ནར་ཇི་དཔེ་ཡག་པོ་སྒང་ལ་བསྡད་ཤག་ད་ལྟ་ཨེམ་པྲེ་སི་གི་ཨེ་ནར་ཇི་སྒང་ལ་བསྡད་འདུག་ད་སེལ་ཕི་ལབ་ར། སོ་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 ལ་དཔེ་བྱམས་པོ་བྱས་བརྩི་ཡ་ར། སོ་སོ་སོ་ལ་དགའ་བོ་བྱེད་ཡ་མ་རེད། ཨེ་ནར་ཇི་དཔེ་ཡག་པོ་སྒང་ལ་བསྡད་ཤག་ཁྱེད་རང་ཚོ་བ་ཆེ་ར། ད་ལྟ་ཨེམ་པྲེ་སི་ལབ་དུས་ད་ག་ལབ་དགོས་རེད། ད་ཡག་ག་ཅིག་དང་སྡུག་ག་ཅིག་མི་ཚེ་ནང་ལ་ཡོད་པ་རེད། དེ་ཡིན་དུས་ཁྱེད་རང་ཚོ་གི་ད་ལྟ་ཡག་ག་དེ་ལ་ཤུགས་ཆེ་དུས་དང་དྲན་བསྡད་དུས་ད་དཔེ་ཡག་པོ་རེད། ད་ཨེ་ནར་ཇི་དཔེ་ཡག་པོ་རེད། ཁྱེད་རང་ཚོ་ག་གམ་སེ་ཨེ་ནར་ཇི་ཡག་པོ་སྒང་ལ་བསྡད་ནས་ད་གམ་སེ་ཡག་ག་ཨེ་ཊེག་བྱེད་ཀྱི་རེད་ལབ་ཆོག་སོ་སོ་གི་ཨེ་ནར་ཇི། སོ་སོ་གི་ག་གམ་སེ་སྡུག་ག་འགྲོ་སྒང་ལ་ཚོར་བ་བྱས་ནས་བསམ་བློ་སྡུག་ག་འགྲོ་ཁྱེད་བསྡད་ཀྱི་ཡོད་ནས་སྡུག་ག་མང་ང་བྱུང་གི་རེད་ལབ་ཆོག་སོ་སོ་མི་ཚེ་ལ། འོ་དེ་འདྲ་རེད། ད་ད་ལྟ་ཨེམ་པྲེ་སི་གི་ཨེ་ནར་ཇི་ལ་བསྡད་དུས་ཁྱེད་རང་ཚོ་ལས་སླ་བོ་མ་རེད་ཡ། ཁྱེད་རང་ཚོ་ཨེ་ནར་ཇི་ཡོད་ཡོད་ཡག་པོ་འདུག་ལབ་ཞུ་ཡ་ཡིན་ར། དཔེ་ཨེ་ནར་ཇི་ཡག་པོ་སྒང་ལ་བསྡད་ཤག་ད་ལྟ། ག་ལབ་དགོས་རེད། སེལ་ཕི་ལབ་ལབ་ཡིན་ར། སེལ་ཕི་ལབ་སོ་སོ་སོ་ལ་དཔེ་བརྩི་སྟངས་ར། ད་སྔོན་མ་ང་ཚོ་ཧ་གོ་མ་རེད། མི་གིས་ང་ལ་བརྩིས་ན་འགྲིག་དང་མི་གིས་ང་ལ་བརྩིས་ན་འགྲིག་དང་མི་གིས་ང་ལ་མཐོང་འགྲིག་མི་འདུག་ལབ་ནས་སེམས་པ་སྐྱོ་དེ་ཡིན་ར། ད་དེ་འདྲས་མ་ཡིན་པ་བྱས་དེང་སང་ག་འདྲས་ཆགས་རེད། སོ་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 ལ་བརྩི་དགོས་རེད། སོ་སོ་སོ་ལ་མཐོང་སྤྲད་དགོས་རེད་ར། སོ་སོ་སོ་ལ་བྱམས་པོ་བྱེད་དགོས་རེད། སོ་སོ་སོ་ལ་ཀེར་བྱེད་དགོས་རེད་ར། འཕྲོད་བསྟེན་སྒང་ལ་བསམ་བློ་བཏང་དགོས་རེད་ར། ཌའེ་ཊི་ཡག་པོ་ལེན་དགོས་རེད་ར། དུག་ལོག་ཡག་པོ་གྱོན་དགོས་རེད་ར། ཁ་ལག་ཞིམ་པོ་ཟ་དགོས་རེད་མ་རེད། འོ་དེ་འདྲ་ཨེ་ནར་ཇི་དཔེ་ཡག་པོ་སྒང་ལ་བསྡད་ཤག་ཁྱེད་རང་ཚོ་ག་ཅིག་ཨེ་ནར་ཇི་ང་ཨེ་ན་འོ་འགྲོ་སོ་དཔེ་དཔེ་ཡག་པོ། ད་འདིའི་ཨེ་ནར་ཇི་ནང་བསྡད་ཐུབ་ན་ད་ཨ་མ་ཞེ་པོ་རེད། ད་ཁྱེད་རང་ཚོ་གི་ཡག་ག་རྐྱང་རྐྱང་བྱུང་ཡ་མ་ཤི་སྡུག་ག་བྱུང་ཡ་འདི་གས་མཐོང་ཡོད་ཅང་སི་ཡོད་མ་རེད། ད་འདིའི་ཨེ་ནར་ཇི་སྒང་བསྡད་ཐུབ་ན་སུ་ཞིག་གིས་ཁྱེད་རང་ལ་གནོད་སྐྱེལ་ཐུབ་མ་རེད་ཡ། འོ་འདི་འདྲ་རེད་ད། ཨ་ནི་ཁྱེད་རང་ལ་ར་ཨེ་ནར་ཇི་ག་རེ་སླེབས་ཀྱི་འདུག་ར། འདི་སྒང་ལ་ཨེ་ནར་ཇི་འདི་ཨེ་ནར་ཇི་སྒང་ལ་ཁྱེད་རང་བསྡད་ཡོད་ར། ཁྱེད་རང་ཚོ་ཨེ་ནར་ཇི་ག་རེ་སླེབས་ཀྱི་འདུག་ཨ་མོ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 ་བབ་རེ་ཟུ་མ་རེ་དངོས་གནས་རེད་དེ་ད། Wheel of Fortune། ཝའོ་དེ། ཁྱེད་རང་ལ་ཕོར་ཅུན་གྱི་ཨེ་ནར་ཇི་སླེབས་ཀྱི་འདུག་ད་བ། ད་དེ་ཨེ་ནར་ཇི་ནང་སྤྱིར་བཏང་ནི་རེད་ད། སོ་སོ་ངས་ད་འདི་རང་ཞུས་ཚར། ཁྱེད་རང་ཚོ་ལ་ཨེ་ནར་ཇི་ཡག་པོ་ཅིག་སྒང་ལ་བསྡད་ཐུབ་ཀྱི་ཡོད་ན་ནི་སོ་སོ་ལ་འདི་སྒང་ལ་ཨེ་ནར་ཇི་ཡག་ག་རང་རྐྱང་ཡག་ག་རྐྱང་གི་ཨེ་ཊེག་བྱེད་ཐུབ་ཀྱི་རེད་ལབ་ཆོག་འདི་ཨེ་ནར་ཇི་སྒང་ལ་ཁྱེད་རང་བསྡད་ཐུབ་དུས་འདི་ད་སླེབས་ཡ་100%ཤོར་འགྲོ་རེད་ད། སྤྱིར་བཏང་ནི་ཁོ་རང་ཡིན་ནི་ངས་དེ་འདྲ་སླེབས་རེད་འདུག་བསམ་མ་སོང་ཡ། ཡིན་ནི་སླེབས་ཏེ་འདི་སླེབས་ཡ་ཤོར་རེད་ད་ར། དེ་དངོས་གནས་སླེབས་ཡ་ཤོར་རེད། ག་ཅི་ལ་སོ་སོ་ཨེ་ནར་ཇི་ཡག་པོ་སྒང་བསྡད་ཡོད་ན་ཡག་པོ་རྐྱང་རྐྱང་བྱུང་བའི་100%རེད་ད། སོ་སོ་སྡུག་ག་ཨེ་ནར་ཇི་དེ་སྡུག་ག་འགྲོ་ནེ་གེ་ཊིབ་འགྲོ་ཁྱེར་བསྡད་ཡོད་ན་ཨ་ནི་ག་འདྲ་ཆགས་ཀྱི་རེད། སྡུག་ག་རྐྱང་རྐྱང་བྱུང་གི་རེད་ད་སོ་སོ་ལ། ངའི་མི་ཚེ་ནང་ད་སྡུག་ག་རྐྱང་རྐྱང་བྱུང་གི་འདུག་ལབ་ཆོག་མི་ཁ་ཤས་འདྲ། ད་ཡིན་ནའི་ཁྱེད་རང་ཚོ་འོ་འདི་སྒང་ལ་མི་འདུག་ཡོ། ཁྱེད་རང་ཚོ་ཡོད་ཨེ་ནར་ཇི་ཡག་པོ་སྒང་ལ་བསྡད་ཤག་ལས་ཁྱེད་རང་ཚོ་ལ་Wheel of Fortune་སླེབས་ཀྱི་འདུག་ལག་རེད་ད། ཀྱེ་ལག་གི་ཁྱེད་རང་ཚོ་ཡོད་ལག་གི་རེད་ད། འདི་སྒང་ལ་གཉིས་ཀ་ཁྱེད་རང་ཚོ་ལ་ག་རེ་མེ་ཇར་ཀཱཌ་སླེབས་ཀྱི་འདུག་ཞེ་པོ་ཆེན་པོ་སྟོན་གྱི་ཡོད་རེད་ད། འདི་ཚོ་ར་ཁྱེད་རང་ཚོ་ཨེ་ནར་ཇི་དཔེ་ཆེན་པོ་སྟོན་གྱི་ཡོད། ལག་ད་ཁྱེད་རང་གིས་ད་ལྟ་བར་དུ་ལ་ག་རེ་ལ་སྒུག་བསྡད་ཡོད་ར། ཁྱེད་རང་གིས་དཀའ་ལས་ག་རེ་ལ་བརྒྱབ་ཡོད་འདི་གི་འབྲས་བུ་ཁྱེད་རང་གིས་ད་ལྟ་བར་དུ་ལ་ག་རེ་བྱུང་ན་བསམ་སྒུག་བསྡད་ཡོད། འོ་འདི་འབྱུང་ཡ་གི་ར། Wheel of Fortune་ལ་འདི་དཔེ་སོ་དི་ར། སོ་དི་ལ་ཡོད་ད་ང་ཚོ་ལག་གི། ག་རེ་ག་འདྲ་བོ་ཅིག་ལ་ཁྱེད་རང་སྒུག་བསྡད་ནས་འོ་ནི་ཚང་མ་བྱུང་ཐུབ་ཡ་གི་དེ་འདྲ་སྟོན་གྱི་ཡོད་རེད་ད། ཨེ་ནར་ཇི་དེ་འདྲ་བཟང་པོ་ཁྱེད་རང་ཚོ་སླེབས་ཀྱི་འདུག་ད་ཁྱེད་རང་ག་རེ་བྱེད་ཀྱི་ཡིན་བསམ་བསྡད་ནས་ད་བྱེད་ཡ་གི་དུས་ཚོད་སླེབས་ཤག་ལབ་ཡ་ཆོག་དེ་ཨེ་ནར་ཇི་དེ་འདྲ་ཁྱེར་ནས་བསྡད་ཤག་བ་བར་ར། དཔེ་ཡག་པོ་ཨེ་ནར་ཇི་དཔེ་ཡག་པོ་སླེབས་ཀྱི་འདུག་ཁྱེད་རང་ལ་ར། ཨ་ནི་recent past་འདུག་ར། ཁྱེད་རང་ད་ཉེ་ཆར་ཁྱེད་རང་ལ་ག་རེ་བྱུང་ཤག་འོ་འདི་སྐོར་ལ་རེད་ད། ཉེ་ཆར་ཁྱེད་རང་ལ་Page of Pentacles། མང་པོ་ཅིག་ལ་ག་རེ་བྱུང་ཤག་ལབ་ན་དེ་ཅིག་སོ་སོ་ད་ག་ལབ་རེད། སྣང་བ་སྐྱིད་སྐྱིད་བྱས་ཕྲུ་གུ་ཆུང་ཆུང་འདྲ་སོ་སོ་དཔེ་ག་ལབ་རེད། ཀྱེ་མི་འོ་ཡི་ག་འདྲ་སྟ་འདི་འདུག་ལ། ངས་ཞི་མི་ང་ཞི་ན་ས་འདྲ་ད་འདི་བྱ་འདི། ཨོ་ཁེ། ཝ་མེའོ། ཁ་ཆེ་སོ། ཞི་ན་སོ་ཞི་ད་འདི་ཞི་བ་ནི་སི། ཨ་ནི། དེ་ལས་དེ་ཁྱེད་རང་ཚོ་ལ་དཔེ་ད་ག་ལབ་རེད། ཡིན་ནའི་ཁ་ཤས་ཅིག་གི་ཆེད་དུ་ར་ཨའི་ཌི་ཡ་ཡག་པོ་ཅིག་རག་ཡིན་ཟེར་ད་ཁྱེད་རང་ཚོ་ལ་རེད། དེ་ལས་ཀ་འདྲ་ཅིག་ར། ད་དེ་ག་རེ་ན་ཁ་ཤས་ཅིག་གི་སྦྱང་ཡ་ལ་དབྱིངས་ཤུགས་ཆེན་པོ་ཅིག་རེད་ད། ང་མ་ད་ང་སི་ཀིལ་དེ་འདྲ་ཅིག་སྦྱང་གི་ཡིན་ལབ་ཆོག་ང་འདི་ད་ང་སྦྱང་གི་ཡིན་ལབ་ཆོག་སྦྱང་ཡ་གི་དབྱིངས་ཤུགས་ཆེན་པོ་ཅིག་སླེབས་སོང་རེད། ཁྱེད་རང་ཚོ་ཁ་ཤས་ཅིག་ལ་ར། སྦྱང་ཡ་ད་ང་འདི་ད་ང་སྦྱང་གི་ཡིན་ལབ་ཆོག་སི་ཀིལ་གསར་པ་ཅིག་འདུག་དེ་འདྲ་ད་ང་སྦྱང་གི་ཡིན། དཔེར་ན་ཡོད་ར། དེ་དེང་སང་AI་འདི་ཤུགས་ཆེན་པོ་དར་གི་འདུག AI་གི་འགྲོ་སྟངས་ད་ང་སྦྱང་གི་ཡིན། AI་བེད་སྤྱོད་བཏང་སྟངས་སྦྱང་གི་ཡིན་ལབ་ཆོག་ང་། འོ་དེ་འདྲ་འདྲ་བོ་ཅིག་ཨེ་ནར་ཇི་ར། ཁྱེད་རང་ཚོ་ག་འདྲ་འདུག་ལབ་ན་མི་ལོ་ཆེན་པོ་ཡིན་ནའི་རེད་ད། སེམས་པ་ཡོད་ར་ཆུང་ཆུང་ཁྱེར་ནས་སེམས་པ་ཆུང་ཆུང་དགོས་ར། ད་གསར་པ་ཅིག་སྦྱང་གི་ཡིན་ལབ་དུས་ད་ཨེ་འདི་མ་ར། ད་ང་ག་རེ་སྦྱང་དགོས་རེད། ལོ་40སླེབས་ཚར་སོང་། 30སླེབས་ཚར་སོང་ར། 50སླེབས་ཚར་སོང་། 60སླེབས་ཚར་སོང་། ཨེ་འདི་མ་ཡིན་པ་ཅིག་ལོ་65ད་ངས་འདི་དཔེ་བཞག་གི་ཡོད་ད། ལོ་65སླེབས་ཀྱི་ཡོད་ནའི་ང་འདི་སྦྱང་གི་ཡིན་ལབ་ཆོག་དེང་སང་འདུག་ད་གི་མི་དེ་ཚོ་ཁ་ཤས་འདུག་དམིགས་བསལ་གྱི་ཕྱི་རྒྱལ་བ་དེ་ཚོ་this advanced level་ལ་ཡོད་མཁན་དེ་ཚོ་ལོ་65སླེབས་ཚར་སོང་། ད་གཞི་ནས་ང་ལེང་གུ་ཨེཇ་གསར་པ་ཅིག་སྦྱང་གི་ཡིན་ལབ་ཅིག་མེད། འོ་འདི་འདྲ་ད་ཁྱེད་རང་ཚོ་ལ་འོ་འདི་ང་མཐོང་གི་འདུག་ར། ཁྱེད་རང་ཚོ་གི་འོ་འདི་འདྲ་recently་ཁྱེད་རང་ཚོ་གི་གསར་པ་ཅིག་སྦྱང་ཡ་འགོ་བཙུགས་ཡོད་ས་རེད། མང་ཆེ་ཅིག་གི་འགོ་བཙུགས་ཡོད་ས་རེད། ངས་ར་ཁ་ཤས་ཅིག་གི་འགོ་བཙུགས་མེད་ནས་ར་དེ་འདྲ་ཨའི་ཌི་ཡ་ཅིག་རག་ཡོད་ས་རེད། ང་དེ་འདྲ་ཅིག་སྦྱང་གི་ཡིན་ལབ་ཆོག་སོ་སོ། འོ་དེང་སང་དེ་འདྲ་ཤུགས་ཆེན་པོ་དར་གི་འདུག་ང་འདི་སྦྱང་གི་ཡིན། AI་སྦྱང་གི་ཡིན་ལབ་ཆོག་འོ་ད་ཡང་ན་ཊེ་རེ་ཌིང་ཡོད། ཁ་ཤས་ཀྱིས་ད་ཊེ་རེ་ཌིང་ཊེ་རེ་ཌིང་ད་ཞེ་པོ་ཞེ་པོ་ང་ཁེ་བཟང་ཡོད་རེད་ཞེ་དྲག་བསམ་གི་མི་འདུག་ཡོད། ཡིན་ནའི་མང་པོ་ཅིག་གིས་ད་དབྱིངས་སླེབས་ཀྱི་འདུག་དེ་འདྲ་ཊེ་རེ་ཌིང་བྱེད་སྟངས་སྦྱང་གི། ཁ་ཤས་ཀྱིས་བི་ལོག་གིང་བྱེད་ཀྱི་ཡིན། ང་བི་ཌི་ཡོ་བཟོ་སྟངས་སྦྱང་གི། བི་ཌི་ཡོ་གྷ་ར་ཕི་བྱེད་ཀྱི་ཡིན་ལབ་ཆོག་ཁ་ཤས་ད་སོ་སོ་ག་རེ་སྦྱང་སྦྱང་ར་ཕེ་ཤན་ཌི་ཛའི་ནར་ཌི་ཛའི་ནིང་སྦྱང་གི་ཡིན་ལབ་ཆོག་འགྲོ། ཁ་ཤས་ཀྱིས་ང་ནར་སིང་བྱེད་ཀྱི་ཡིན་ལབ་ཆོག་མེད། ད་སོ་སོ་ང་ཌོག་ཊར་སྦྱང་གི་ཡིན་ལབ་ཆོག་འོ་དེ་འདྲ་འདྲ་བོ་ད་སོ་སོ་recently་ཨེ་འདྲ་ཤུགས་ཆེན་པོ་ཁྱེད་རང་ཚོ་ལ་ཨའི་ཌི་ཡ་ཤུགས་ཆེན་པོ་ཞིག་ད་ག་རེ་ཡིན་ནའི་ཡིན་སྲིད་ད་ར། འདི་གསར་པ་འདི་ཁྱེད་རང་ཚོ་ལ་ཨའི་ཌི་ཡ་གསར་པ་ཅིག་ང་དེ་འདྲ་ཅིག་བྱེད་ཀྱི་ཡིན། འདི་ནི་མ་ཨིན་ཀམ་ཡོད་རྒྱུ་ཅིག་རེད་ད་ཡང་ད། འདི་སྦྱང་གི་ཡིན། འདི་ནི་མ་ཨིན་ཀམ་དེ་འདྲ་འདུག་ལབ་ཆོག་འོ་དེ་འདྲ་འདྲ་བོ་ཅིག་ཁྱེད་རང་ཚོ་ལ་ཨེ་ནར་ཇི་recently་ཁྱེད་རང་ཚོ་ལ་འོ་དེ་འདྲ་འདྲ་བོ་ཅིག་བྱུང་ཤག་རེད་པས་ར། ཡིན་ན་ཀོ་མེན་སེག་ཤན་ལ་yes་འདི་བྱུང་སོང་ལབ་བྲིས་ད་ར། ང་ཡང་དངོས་གནས་སྐྱིད་པོ་འདྲ་ཞིག་འདུག་དེ་འདྲ་ཀོ་མེན་དེ་ཚོ་མཐོང་ར། ཨ་ནི་འདི་ག་རེ་ཁྱེད་རང་ཚོ་ལ་པཱསི་ད་སྔོན་མ་ག་རེ་བྱུང་འདུག་འོ་འདི་རེད་ད། ཡང་ཡ་ཅི་ད་ག་དྲན་འདྲ་འདུག་འགྲོ་ཞིག་ཡིན་ཅེ་ཡ། ཨ་ནི་འོ་འདི་ནི་ཨ་ནི་ཁྱེད་རང་ཚོ་ག་ཅི་ར་ན་པཱསི་ལ་ཁྱེད་རང་ཚོ་ག་འདྲ་འདྲ་བོ་འདུག་ལབ་དགོས། པཱསི་ལ་སྤྱིར་བཏང་ནས་ཁྱེད་རང་ཚོ་དཔེ་ལའིཕ་བེ་ལེན་སི་སྒང་ལ་འཁྱེར་ཐུབ་མཁན་འདི་རེད་འདུག་ད་སྤྱིར་བཏང་ནས་དཔེ་ད་མེད་ད། ག་ལབ་རེད། ལའིཕ་འདི་ཕྱོགས་ལ་ཕྱོགས་གཅིག་ལ་དཔེ་ཤུགས་ཆེན་པོ་མ་འགྲོ་མཁན། ཕྱོགས་ཚང་མ་ནས་ཡོད་ར། ཁྱེད་རང་ཚོ་ཡག་པོ་འཁྱེར་ཐུབ་མཁན་སྤྱིར་བཏང་འོ་འདྲ་བོ་ཅིག་མཐོང་གི་འདུག་ར། པཱསི་ལ་ཕྱོགས་ཚང་མ་ནས་ཁྱེད་རང་ཚོ་གི་དཔེ་ཧེན་ཌལ་ཡག་པོ་བྱེད་ཐུབ་མཁན་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་སྤྱིར་བཏང་ནས་པཱསི་ལ་ཁྱེད་རང་ཚོ་ཡང་དཀོན་མཆོག་ལ་དཔེ་ཡིད་ཆེས་དམིགས་བསལ་གྱི་མང་ཆེ་ཅིག་གི་གྷི་རིན་ཏཱ་ར་རྗེ་བཙུན་སྒྲོལ་མ་ལ་དཔེ་དད་པ་ཤུགས་ཆེན་པོ་ཡོད་མཁན་འོ་དེ་འདྲ་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ག་རེ་མཐོང་གི་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་གི་མང་པོ་ཅིག་སྦྱང་ཡང་ཚར་ཤག་དཔེ་ཡག་པོ་སྦྱང་ཡ་དང་དེ་འདྲ་ལ་དབྱིངས་ཤུགས་ཆེན་པོ་ཡོད་མཁན་རེད་ཤག་ཁྱེད་རང་ཚོ་ར་འདྲ་མི་འདྲ་བྱས་དེ་ཡ་སྦྱང་དེ་ཀི་རི་ཨེ་ཊི་བི་ཊི་ལ་ཡི་ར་ང་ཚོ་འོ་འགྲོ་ལ་དབྱིངས་ཤུགས་ཆེན་པོ་ཡོད་རྒྱུ། སྦྱང་ཡ་ཤུགས་ཆེན་པོ་འདོད་པ་ཡོད་རྒྱུ་འོ་དེ་འདྲ་འདྲ་བོ་རེད་འདུག་ཁ་ཤས་ཅིག་མང་ཆེ་ཅིག་ར་ཨིན་ཊུ་ཨི་ཤན་དཔེ་ཤུགས་ཆེན་པོ་ཡོད་རྒྱུ། ད་ག་འདྲ་རེད་ལབ་ན་ཁྱེད་རང་ཚོ་ད་ཉི་མ་ཁ་ཤས་ཅིག་ན་ག་རེ་ག་རེ་བྱུང་ཡ་རེད། གཉིད་ལམ་ན་སྟོན་འགྲོ་ཡ་འདི་ཁ་ཤས་ར། ར། དེ་འདྲ་ཡོང་གི་འདུག་ཁ་ཤས་ང་གཉིད་ལམ་ནང་ཐོན་སོང་ད་སང་ཉིན་ན་ཨེ་འདྲ་ཅིག་བྱུང་ས་རེད་ལབ་དུས་ཏག་ཏག་བྱུང་ཨེ་འདྲ་འོ་ང་དེ་འདྲ་གཉིད་ལམ་ནང་ཐོན་ཐོན་འདྲ་འགྲོ་ད་ཁ་ཤས་ཀྱིས་ད་ང་gut feeling གི་ཨེ་འདྲ་ཚོར་བ་ང་ལ་ཨེ་འདྲ་ཤུགས་ཆེན་པོ་ཅིག་ཚོར་བ་སླེབས་ད་ཏག་ཏག་འོང་དེ་འབྱུང་གི་འདུག་ད་ང་ཚོར་བ་ང་ལ་ག་རེ་སླེབས་འོང་ཏག་ཏག་འབྱུང་གི་འདུག་ལབ་ཡ་ཅིག་འོང་འགྲོ་ཁྱེད་རང་ཚོ་མང་ཆེ་ཅིག་འོང་འགྲོ་སྟོན་གྱི་འདུག་ར། ཨ་ནི་ཡང་ན་རྗེ་བཙུན་སྒྲོལ་མ་ལ་དཔེ་དད་པ་བྱེད་ཁྱེད་རང་ཚོ་ག་རེ་བྱེད་ག་འགྲོ་ནས་སྨོན་ལམ་དཔེ་ཡག་པོ་རྒྱབ་རྗེ་བཙུན་སྒྲོལ་མ་གིས་ལམ་གྲོགས་དཔེ་ཡག་པོ་གནང་ཨ་ཡོང་འགྲོ་ལ་ར་ཤུགས་ཆེན་པོ་ཁྱེད་རང་ཚོ་དད་པ་ཤུགས་ཆེན་པོ་ཡོད་ངེས་མེད་མི་དད་པ་ཆེན་ལ་ཡི་ར་མི་དད་པ་ཆེན་འོང་འགྲོ་མཐོང་གི་འདུག་ད་ཁྱེད་རང་ཚོ་རྗེ་བཙུན་སྒྲོལ་མ་ཡིན་ནའི་རེད་ཁྱེད་རང་ཚོ་གཞན་པ་ཨེ་འདྲ་ལས་དད་པ་ཤུགས་ཆེན་པོ་ཅིག་ཡོད་ན་སུ་ལ་ཡིན་ནའི་དད་པ་ཅིག་ཡོད་ན་འོང་དེ་གི་དཔེ་གྲོགས་ཤུགས་ཆེན་པོ་གནང་མེད་ཁྱེད་རང་ཚོ་ལ་པཱས་ལ་ཁྱེད་རང་ཚོ་བ་ཅིག་འོང་འགྲོ་ཅིག་མཐོང་གི་འདུག་ད་ར་ཞུ་སྡུག་ཅག་དེ་གས་མི་འདུག་ཁྱེད་རང་ཚོ་བ་ཅིག་ཡག་ཐག་ཆོད་འདུག་པཱས་ཡ་ར། སོ་རི། སྣ་ཁུང་ཡོད་ག་གི་འདུག་ར་ངས་དེང་སང་ག་རེ་ལ་སྨུག་པ་ཤུགས་ཆེན་པོ་ལིག་ད་དེ་བ་ལ་འོང་དེ་གི་སྣ་ཁུང་ག་དེ་ཅག་གོ་ད་ལས་ར་ཨ་ནི་དེ། དེ་པཱས་ནས་དཔེ་ཡག་པོ་འདུག་ར། ཨ་ནི་ཁྱེད་རང་ད་near future སང་ཉིན་གནངས་ཉིན་ག་རེ་བྱུང་གི་འདུག་ར། ཉི་མ་10་ནང་ལ་ག་རེ་ག་རེ་བྱུང་གི་འདུག་འདི་རེད་ད་ར། ཉི་མ་10་ནང་ལ་King of Wands སླེབས་ཀྱི་འདུག་དེ་ཁྱེད་རང་ཚོ། ཉི་མ་10་དེ་ནང་ལ་ར་ཁྱེད་རང་ཚོ་གི་future planning ཤུགས་ཆེན་པོ་འགྲིག་གི་འདུག་ད་ར། མང་པོ་ཅིག་གིས་ད་future planning དཔེ་ཤུགས་ཆེན་པོ་འགྲིག་གི་འདུག་ར། future ལ་ག་རེ་ག་རེ་བྱེད་དགོས་རེད། སང་ཉིན་གནངས་ཉིན་རྗེས་མ་ཡག་པོ་བྱུང་ཡ་ཆེད་དུ་ང་ད་ལྟ་ག་རེ་བྱེད་དགོས་འདུག་ལབ་ཡ་ཆོག་རྗེས་མ་ཡག་པོ་ཆགས་ཡ་ཆེད་དུ་ང་ད་ལྟ་ག་རེ་སྦྱང་དགོས་འདུག་ལབ་ཡ་ཆོག་སློབ་ཕྲུག་འགྲོ་ཡིན་ནའི་རྗེས་མ་ང་ཡག་པོ་ཅིག་ཆགས་ཡ་ཆེད་དུ་ད་ལྟ་ང་ག་རེ་སྦྱང་དགོས་འདུག་ལབ་ཡ་ཆོག future planning འགྲིག་ནས་སྦྱང་ཡ་ཆེད་མེད། ད་དེང་སང་AI པས་ད་ངས་ད་AI བར་བར་ཁྱེར་ལི་འདུག་ར་ག་ནི་མ། ད་ངའི་ཀླད་པ་ནང་ད་ལྟ་འོ་འདི་འགྲོ་དེ་ཡོད་ར། ད་འོ་འདི་གི་ལས་ད་ཡང་ཁྱེད་རང་ཚོ་apply བྱས་ར། ད་ཁྱེད་རང་ཚོ་ཀླད་པ་ནང་ག་རེ་འགྲོ་དེ་ཡོད་ར། ད་ལྟ་འོ་འདི་apply བྱས་ར། ད་ངས་ད་ལྟ་དེ་ནས་མ་guidance དང་message དེ་ཚོ་ཁྱེད་རང་ཚོ་ལ་དེ་འདྲ་དེ་འདྲ་བྱུང་ཡ་རེད་འདུག་ལ་འགྲིག་ད། ཁྱེད་རང་ཚོ་ཡིན་ནའི་ཨོ་ད་འདི་དེ་འདྲ་རེད་འདི་དེ་འདྲ་རེད་སོ་སོ་ཀླད་པ་ནང་ག་རེ་ཡོད་འོ་འདི་ལ་སྦྱར་ནས་ར་སོ་སོའི་message དེ་དཔེ་སྙིང་རྗེ་མོ་ལེན་ཤེས་པ་བྱེད་དགོས་ར་ད་ར། འོ་འདི་འདྲ་འདྲ། ད་ཁྱེད་རང་ཚོ་གང་ལྟར་ད་མ་འོངས་པ་ལ་ཡག་པོ་ཅིག་ཆགས་ཡ་དོན་དག་ལ་planning དཔེ་ཡག་པོ་སྒྲིག་ཡ་ཅིག་མེད། ད་ལྟ་ནི་ཁོ་རང་ཅིག་ད་རྗེས་མ་ཡག་པོ་ཅིག་ཆགས་ངེས་འགྲོ་ན་ད་ལྟ་ང་འདི་སྦྱང་དགོས་འདུག་ལབ་ངེས་སོ་ར། རྗེས་མ་ཡག་པོ་ཅིག་business ནང་ལ་ཡག་པོ་ཅིག་འགྲོ་ཐུབ་ན་ང་ད་ལྟ་ནི་འགོ་ཚུགས་དགོས་འདུག་ལབ་ཡ་ཆོག་འོ་འགྲོ་ཁྱེད་རང་ཚོ་ར་ད་ལྟ་ཅིག་planning དང་future ལ་ཤུགས་ཆེན་པོ་ལྟ་བསྡད་ཅིག་མེད། ཁྱེད་རང་ཚོ་གཞན་པ་ལ་དུས་ཚོད་ཞེ་དྲག་མ་སྤྲད། ཨ་ནི་future planning ལ་ཤུགས་ཆེན་པོ་དུས་ཚོད་བཏང་གི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་ག་རེ་འདུག་ལབ་ན་ཨ་ནི་energy དཔེ་ཤུགས་ཆེན་པོ་འདུག་ད་གཟུགས་པོ་ལ་དཔེ་energy ཤུགས་ཆེན་པོ་ག་རེ་བྱེད་ཀྱི་ཡིན་བསམ་ནས་བྱེད་ཐུབ་ཡ་གི་energy ནུས་པ་དེ་འདུག་ལ་ར་གཟུགས་པོ་ལ། ཁ་ཤས་ཅིག་གིས་སྐད་སྒོ་ཞིག་planning བྱེད་ཀྱི་མེད། ཨ་ནི་འོ་འདི་ནས་ནུས་པ་ཤུགས་ཆེན་པོ་སླེབས་དུས་ཁ་ཆེ་འོ་རེད། རླུང་འཚུབ་འཚུབ་ཆགས་ཀྱི་རེད། ད་མི་ཡོད་རླུང་འཚུབ་འཚུབ་ཆགས་ཀྱི་རེད་ར། ཁྱེད་རང་ཚོ་ཉི་མ་10་དེ་ནང་ལ་རླུང་འཚུབ་འཚུབ་འགྲོ་ཆགས་སྲིད་ཀྱི་རེད། གལ་སྲིད་ལས་ཀ་འདྲ་practical ལས་ཀ་འདྲ་གལ་བྱེད་ཀྱི་མེད་ན་ཨ་ནི་བསམ་བློ་འགྲོ་སྟངས་དེ་དེ་ཡིན་འདྲ་ཡིན་པ་ཡིན་ན་ཨ་ནི་རླུང་འཚུབ་འཚུབ་ཆགས་ཀྱི་རེད། ད་དེ་དུས་ངས་ག་རེ་suggestion བྱེད་འོ་ར་ཁྱེད་རང་ཚོ་ལ། Physical activity ཡ། Physical activity ཡིན་གཅིག་མིན་གཅིག་བྱེད། ད་དེ་འདྲའི་this energy ཤུགས་ཆེན་པོ་སླེབས་དུས་ཁ་ཆེ་བོ་རེད། རླུང་འཚུབ་འཚུབ་ཆགས་ཀྱི་རེད། རླུང་འཚུབ་འཚུབ་ཆགས་ན་ཁ་ཆེ་རེད་ར། ད་ཧ་གོ་ར་ཚང་མ་སོ་སོ་ར། ངས་རྫིག་ཏུ་གོ་ལ་མ་ཤི་ཁྱེད་རང་ཚོ་ངས་ལས་མང་ང་ཡག་ཧ་གོ་གི་རེད། ངས་ད་ལྟ་དེ་ག་ཅིག་message སྤྲད་ཀྱི་ཡོད་ར་ཁྱེད་རང་ཚོ་ལ། རླུང་འཚུབ་འཚུབ་ཆགས་ན་ག་རེ་བྱེད་ཀྱི་འདུག་ལབ་ན་སྤྱིར་བཏང་ང་རང་འགྲོ་བ་ན་དཔེ་སོ་སོ་ཉེ་འགྲམ་སྙིང་ཉེ་བོ་ད་སུ་མཉམ་དུ་བསྡད་ཀྱི་རེད། སོ་སོ་སྙིང་ཉེ་ཤོས་དེ་མཉམ་བསྡད་ཀྱི་རེད་ར། སྙིང་ཉེ་བོ་ཕ་མ་སྤུན་ཀྱག་ད་སོ་སོ་གི་བཟའ་ཚང་ནང་མི་འོ་མཉམ་བསྡད་ཀྱི་ར། ད་ཁ་ཅིག་རེད་རླུང་ཚང་མ་འོ་དེ་གི་ལ་ཐོན་ཡོད་ར། ད་ཡོང་གི་རེད། ད་ཡོང་མ་ར། ད་དེ་འདྲའི་relationship དེ་ཁག་པོ་ཅིག་ར། དེ་འདྲ་འགྲོ་བ་ཡིན་ན་འོ་དེ་འདི་ཁ་ཅིག་འོ་རེད། རླུང་དེ་གི་energy དེ་གི་དེ་ཁྱེད་རང་ལ་རག་རྒྱུ་དེ་གི་ཡང་ན་ལས་ཀ་ནང་ལ་སྟོན་དགོས་རེད། ཡང་ན་physical activity ནང་ལ་སྟོན་དགོས་རེད། ད་ཡིན་གཅིག་མིན་གཅིག་exercise བྱེད་དགོས་རེད་ཡོ། Exercise བྱེད་དགོས་རེད། འདི་ག་ལ་བྱེད་ཀྱི་རེད། སོ་སོ་running བྱེད། Jogging བྱེད། Gym join བྱེད་ར། གང་ལྟར་དེ་སྔོན་ལ་སྟོན་དགོས་རེད་ཡ། གཟུགས་པོ་ནི་ཨ་ནི་energy མང་པོ་ཞིག་དེ་ལ་དོན་འགྲོ་ལྷོད་ཤིག་ཆགས་ཀྱི་རེད། ད་སོ་སོ་དངོས་གནས་འདི་ཁྱེད་རང་ཚོ་practice བྱེད་ད་ར། ཁྱེད་རང་ཚོ་ནམ་རྒྱུན་དེ་རླུང་འགྲོ་ས་རླུང་འཚུབ་འཚུབ་འགྲོ་ཆགས་ངེས་དེ་ཡིན་པ་ཡིན་ན་ཁྱེད་རང་ཚོ་འོ་འདི་ཅིག་try བྱེད་ད་ར། དེ་ཅིག་physical activity བྱེད་སྔོན་ལ་འགྲོ་སྟོན་ད་ར། ལྷོད་ཤིག་འགྲོ་ཆགས་ཀྱི་རེད། ད་རླུང་འཚུབ་འཚུབ་ཞེ་དྲག་མི་དགོས་འགྲོ། ལྷོད་ཤིག་འགྲོ་ནམ་རྒྱུན་སྣང་བ་སྐྱིད་པོ་བྱས་རླུང་འཚུབ་འཚུབ་འགྲོ་ཆགས་ཡོད་ན་འོ་འདི་try བྱེད་དགོས་རེད། ཡིན་གཅིག་མིན་གཅིག་ཡོད། ཁྱེད་རང་ཚོ་ད་ང་རླུང་འཚུབ་རླུང་ཚ་བོ་ཡོད་ཆགས་ཀྱི་འདུག་ལབ་ཤི་མི་ང་རླུང་ག་རེ་རླུང་འཚུབ་འཚུབ་འདུག་ད་འདི་problem འདུག་ལབ་འདི་problem མ་རེད། འདི་solve བྱས་ཡོད་རེད་ལབ་ཤོག་ཨ་ནི་འདི་ཡིན་དུས་ད་solve དེ་ག་རེ་activity physical activity དེ་སྔོན་ལ་ཐོན་དེ་ར་ཡག་པོ་དཔེ་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་ཚོ་ག་ཞིག་འདི་སང་ཉིན་ན་ཡོང་རྒྱུར་དེ་ར། ཨ་ནི་ཁྱེད་རང་ཚོ་ཅིག་ད་goal main ཁྱེད་རང་ཚོ་ལ་main goal ག་རེ་འདུག་ལབ་ན། སྤྱིར་བཏང་ནས་ཁྱེད་རང་ཚོ་བ་ཅིག་ག་རེ་goal འདུག་ཅིག་ཁྱེད་རང་ཚོ་གིས་བཟོས་བསྡད་ཡོད་ནས་འོ་འདི་ག་ལ་victory འདུག་ཁྱེད་རང་ཚོ་ར། goal དེ་victory འདུག་ལབ་དུས་goal དེ་successful ཆགས་ཡ་རེད་ཤག་ཁྱེད་རང་ཚོ་གིས་ག་རེ་planning བྱས་བསྡད་ཡོད་ནས་འོ་འདི་successful ཆགས་ཡ་རེད་འདུག་ད་ར། ཁྱེད་རང་ཚོ་གིས་ག་རེ་planning བྱེད་ཀྱི་ཡོད་དེ་སོ་སོ་ཧ་གོ་ར། ད་སློབ་ཕྲུག་དེ་ཚོ་ཡིན་ན་སློབ་སྦྱོང་ག་རེ་སྦྱང་དགོས་རེད་ར། future ལ་ག་རེ་ཡག་པོ་བྱེད་ཆེད་དུ་ག་རེ་སྦྱང་གི་ཡོད་ར། སོ་སོ་ཧ་གོ་གི་ཡོད་ར། ག་རེ་སྦྱང་གི་ཡོད་ག་རེ་སྦྱང་གི་ཡོད་ནས་ཡག་པོ་འདུག་ཁྱེད་རང་ཚོ་བ་ཅིག་ར། སློབ་ཕྲུག་ཡོད་པ་ཡིན་ན་རེད། ད་ནི་ཡང་ཁྱེད་རང་ཚོ་career སྒང་ལ་ཡིན་པ་ཡིན་ནས་ད་ལྟ་career སྒང་ལ་ང་དེ་འདྲ་ཅིག་བྱེད་དགོས་དེ་འདྲ་ག་རེ་བྱེད་དགོས་བསམ་བསྡད་ནས་ཁྱེད་རང་ཚོ་ལ་victory འདུག་སྤྱིར་བཏང་ནས་ཁ་ཤས་ཅིག་གིས་ལས་ཀ་བྱེད་བསྡད་ཀྱི་ཡོད་ནས་ལས་ཀ་དེ་ཡག་པོ་འགྲོ་གི་འདུག་ར། སེམས་ཁྲལ་དགོས་མི་འདུག་ཁྱེད་རང་གིས་སྤྱིར་བཏང་ནས་དེ་ངས་སྔོན་མ་ཡིན་ནས་ཁྱེད་རང་ཚོ་ལ་ག་ལ་སོང་ངས་ཁྱེད་རང་ཚོ་ལ་དཔེ་འདི་ཤུགས་ཆེན་པོ་ཡོད་རྒྱུ་རེད་འདུག་ལ་ས་ག་རེ་intuition ཤུགས་ཆེན་པོ་ཡོད་རྒྱུ་སོ་སོ་ཚོར་བ་ཡི་སྐོར་ཧ་གོ་འགྲོ་ངེས་ཅི་མེད། ཡང་ན་ལམ་འགྲོ་དཀོན་མཆོག་གི་ལམ་སྟོན་སྐོར་གནང་བཞག་ཁ་ཤས་གཉིད་ལམ་ནང་སྟོན་འགྲོ་འོ་དེ་འདྲ་ད་སོ་སོ་ལ་intuition གི་message རག་སྟངས་དེ་ཁ་ཁ་ཁ་ཡོད་རེད། ཡིན་ནའི་intuition ཤུགས་ཆེན་པོ་ཡོད་ངེས་ཅི་མེད། འོ་ནི་མི་ཚང་མ་ལ་ཡོད་མ་རེད་ད་ར། སྣ་བོ་ཡོད་ག་གི་འདུག་ འོ་དེ་འདྲ་རུ་བྱས་ནས་ཨིན་ཊུ་ཤན་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་ལ་ར། པཱ་སི་ལ་ཡི་འདུག་འོ་འདི་ད་ལྟ་ཡོང་འགྱུར་ནང་ལ་ཡི་ཁྱེད་རང་ཚོ་ལ་ཨིན་ཊུ་ཤན་དཔེ་ཤུགས་ཆེན་པོ་འདུག་ད་དེ་ཡིན་དུས་སོ་སོ་སོའི་ཐག་དཔེ་ཡག་པོ་ཆོད་འདུག་ཡ་ཞིག་མེད། དེ་འདྲ་ཅིག་ད་བྱུང་ཡ་རེད་ཤག་ལ་ཡ་ཆེ་བ་འདི་བྱེད་འོ་འདི་མ་བྱེད་ག་འདི་བྱེད་འོ་ཡིན་ན་བསམ་ཀོན་ཕིའུ་ཤན་འགྲོ་ཆགས་ཀྱི་ནས་སོ་སོ་སོ་ཌིབ་ཌའུན་སོ་སོ་ག་ཅིག་ཉན་ལ་ཡ་ཆེ་བ། སོ་སོ་ག་ཅིག་ལ་ན་ཁྱེད་རང་ཨིན་ཊུ་ཤན་ཡོད་ཤུགས་ཆེན་པོ་འདུག་ཁྱེད་རང་ལ་ལམ་འགྲོ་ཡང་ན་ཁྱེད་རང་གི་སུ་ལ་བརྩི་གི་ཡོད། ཨིན་ཊུ་ཤན་ཁྱེད་རང་རྩ་ནས་རང་བཞིན་གྱི་ནང་ལོགས་ནས་མར་སླེབས་འགྲོ་གི་འདུག་བསམ་གྱི་འདུག་བས་ཀྱི། ཡང་ན་དཀོན་མཆོག་གིས་ཁྱེད་རང་ལ་ལམ་སྟོན་གནང་གི་འདུག་ཁྱེད་རང་གི་དཀོན་མཆོག་སྲུང་མ་ཡི་དམ་སུ་ཡོད་ནས་འདི་གིས་ལམ་སྟོན་གནང་གི་འདུག་བསམ་གྱི་འདུག་བས། ད་ཁྱེད་རང་ཚོ་དེ་འདྲའི་བསམ་གྱི་ཡོད་ན་འོ་འདི་གི་ལམ་སྟོན་འདི་ལ་ཕོ་ལོ་བྱེད་ལ་ཡ་ཆོག་ཁྱེད་རང་ཚོ་ཡག་ཐག་ཆོད་ཆགས་ཀྱི་འདུག་ག་རེ་བྱེད་དགོས་བསམ་དེ་ནས་སེམས་ཁྲལ་མི་འདུག་ཡག་ཐག་ཆོད་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ཨི་མོ་ཤོ་ནི་ལི་དེ་ཅིག་ཁྱེད་རང་ཚོ་ད་ལྟ་ཨན་བེ་ལེན་སི་འགྲོ་ཡོད་ནས་བེ་ལེན་སི་འདུག་དཔེ་ཞི་བདེ་ལྷོད་ལྷོད་ཁྱེད་རང་ར་ཉི་མ་10་ཡོད། ཞི་བདེ་འགྲོ་ཆགས་ཀྱི་འདུག་ར། སྤྱིར་བཏང་ནས་དཔེ་ཞི་བདེ་ཨེ་ནར་ཇི་འདུག་ད་ལས་ཀ་བྱེད་ལ་དཔེ་ཨེ་ནར་ཇི་འདུག་ར། ཡིན་ནས་དཔེ་ཞི་བདེ་ཡང་འདུག་ཁྱེད་རང་ཚོ་སེམས་ལ་ར་ཞི་བདེ། དཔེ་ཞི་བདེ་ལྷོད་ལྷོད་འགྲོ་ཅི་མེད། ཚ་ག་ཚི་གི་སྨྱོ་ཚུབ་ཚུབ་ཨེ་འདྲ་མ་ཡིན་པ་བྱས་ལྷོད་ལྷོད་ཞི་བདེ་སྒང་ལ་ནི་འོ་འདི་འདྲ་བྱས་ནི་ཁྱེད་རང་ཚོ་ལ་ག་རེ་བྱས་ནས་སྤྱིར་བཏང་ནི་ཁྱེད་རང་ཚོ་གོ་ཅིག་གོལ་ད་དཔེ་ཡག་པོ་འགྲུབ་ཀྱི་འདུག་ཡ། དཔེ་ཝིག་ཊོ་རི་འདུག་ད་འགྲུབ་ཀྱི་འདུག་ཡིན་ནའི་ཁྱེད་རང་ཚོ་ཌིབ་ཌའུན་ནང་ལོགས་ནས་ཡིན། ཁ་ཤས་ཅིག་མིག་གི་པོརོབ་ལེམ་འགྲོ་འགྲིག་མེད་འགྲོ། ཁ་ཤས་ལ་ན་ཕོན་འགྲོ་ཤུགས་ཆེན་པོ་ལྟ། ལེབ་ཊོབ་འགྲོ་ཤུགས་ཆེན་པོ་ལྟ། ཡང་ན་ཊི་ཝི་འགྲོ་དཔེ་ཤུགས་ཆེན་པོ་ལྟ། དེ་ཉིན་འགྲོ་ཡིན་པ་ཡིན་ན་ཁ་ཅིག་རེ་ག་ལེ་ག་ལེ་མིག་ལ་དེ་སྐྱོན་གྱི་ར། ཨ་ནི་འོ་འདི་འདྲ་འདི་ཡང་ཁ་ཤས་ཅིག་གི་ཆེད་དུ་མེ་སེ་ཇི་ཡིན་གྱི་ར། ཨ་ནི་མིག་ལ་དེ་དཀའ་ངལ་འགྲོ་ཁྲིད་སྲིད་རེད། དེ་ཡིན་དུས་ད་ལྟ་ནི་མིག་གཟབ་རོགས་འགྲོ་རྒྱབ། མིག་ལ་དེ་དཀའ་ངལ་འགྲོ་ཁྲིད་འགྲོ་ཁྲིད་འགྲོ་བྱེད་ཀྱི་ཡོད་ན་གཟབ་གཟབ་བྱེད་ལ་ཡ་ཅོ། འོ་འདི་རེད། ད་མིག་ཨ་ནི་ཏིས་ཅིག་གི་ར་ལྟད་མོ་ལྟ་དུས་མིག་ཤེལ་གོན་ཡ་འགྲོ་གི་དང་། ཁ་ལ་བ་ར་དེང་སང་བྷ་ལུ་ལའིཊ་ཡོད་རྒྱུ་ག་རེ་ཤེལ་སྒོ་ཡོད་རྒྱུ་ག་རེ་བྷ་ལུ་ལའིཊ་ཡོད་རྒྱུ་མིག་ཤེལ་ར་ཡིན་དེ་འོ་འདི་ཨེ་འདི་གོན་ཡ་འགྲོ་གི་དང་། ཨ་ནི་ཉི་མ་དཀྱིལ་ལ་འགྲོ་དུས་ཏིས་སན་གི་ལ་སེས་གོན་ཡ་འགྲོ་གི་དང་། མིག་ལ་ཏིས་ཅིག་པྲོ་ཊེག་ཤན་ཤུགས་ཆེན་པོ་བཞག་ཁེ། ནིའུ་ལེ་མང་པོ་ལིག་ད་དེ་བ་ལ་ནིའུ་ལེ་འཁྲུག་པ་རྒྱག་དེ་ཤི། ཨ་ནི་ག་ལ་བ་རེད། ཨ་ནི་མིག་ཏིས་པྲོ་ཊེག་བྱེད་ཟེར་ར། ཡ། ད་ཨ་ནི་ཁྱེད་ཚོ་བ་ཅིག་ག་རེ་ལབ་ན་ད་yes no question ར། ཁྱེད་རང་ཚོ་གི་ད་སེམས་ནང་ལ་དོགས་པ་ཅིག་བཞག་ཡོད་ཨ། ད་གི་ངས་ད་ནི་བཞག་ལན་ཞུས་ས་ཁྱེད་ཚོ་ལ་འོ་འདི་གི་ད་ལན་ག་རེ་ལིག་འདུག Knight of Swords. Okay. ཁྱེད་ཚོ་གི་འདི་ར་གལ་སྲིད་ཁྱེད་རང་ཚོ་གི་ད་དྲི་བ་འདི་ཀ་རི་ཡར་ཐོག་ལ་ར། ཀ་རི་ཡར་ཐོག་ལ་བི་ཛི་ནེ་སི་ད་ག་རེ་བྱེད། ཀ་རི་ཡར་སློབ་སྦྱོང་ཡིན་ནའི་ཀ་རི་ཡར་སྒང་ལ་ར། ནི་ད་ད་ལྟ་ཅིག་སྦྱང་གི་ཡོད། མ་འོངས་པ་ལ་སོ་སོ་ལ་ད་དེ་ལ་ལས་ཀ་བྱས་ནས་སོ་སོ་ལ་རག་ཡ་དོན་དག་ལ་ར། འོ་འགྲོ་ད་ག་རེའི་ཐོག་ད་ཀ་རི་ཡར་ཐོག་ལ་ཁྱེད་རང་ཚོ་གི་ར་དྲི་བ་ག་རེ་བཞག་ཡོད་ནའི་ཁྱེད་རང་ཚོ་ལ་ཡེས་འདུག་ད་ཡེས། ཀ་རི་ཡར་ཐོག་ལ་ཁྱེད་ཚོ་གི་དྲི་བ་ག་རེ་བཞག་ནས་ཁྱེད་རང་ཚོ་སག་སེས་ཆགས་ཡས་འདུག་ཁྱེད་རང་ཚོ་ཡག་ཐག་ཆོད་འགྲོ་ཐུབ་ཀྱི་འདུག་ཁྱེད་རང་ཚོ་དཀའ་ལས་རྒྱག་ཐུབ་ཀྱི་འདུག་ཁྱེད་རང་ཚོ་སྡུག་རུས་རྒྱག་ཐུབ་ཀྱི་འདུག་ཁྱེད་རང་ཚོ་ལ་མ་འོངས་པ་ལ་ག་རེ་དཀའ་ལས་འགྲོ་ག་རེ་ཅིག་འཕྲད་ནས་ཁྱེད་ཚོ་གདོང་ལེན་བྱེད་ཐུབ་ཀྱི་འདུག་དཔེ་ཡག་པོ་འདུག་ར། པ་ཝར་ཕུལ། ད་ག་རེ་ཡིན་ནས་བྱེད་མ་ཐུབ་པ་འདྲ་གང་ཡང་མི་འདུག་ལབ་ཡ་ཆོག་ཁྱེད་ཚོ་བྱེད་མཁན་ཡིན་ལབ་ཡ་ཆོག་འོ་འགྲོ་འདུག་ར། ཨ་ནི་ཁ་ཤས་ཅིག་ལ་ག་རེ་ད་ལྟ་ཉི་མ་10་དེ་ནང་ལ་དེ་ཅིག་སྐད་ཆ་ཅིག་དཔེ་ག་ལབ་རེད། ང་ཚོ་མི་ཁ་རི་ཁ་ཐུག་ཡོད་ནས་མི་དེ་ཚོ་དེ་ཉོབ་འགྲོ་ད། ཁ་རི་ཁ་ཐུག་བཤད་བཤད་ཡ་ཆོག་ཕར་ཕྱོགས་ལ་ཕོག་གི་རེད། ཕར་ཕྱོགས་ལ་དེ་འོ་འགྲོ་དེ་ཅིག་ཁ་ལ་དེ་ཅིག་གཟབ་གཟབ་བྱེད་ལབ་ཡ་ཆོག་དཔེ་ཁ་རི་ཁ་ཐུག་བཤད་རྐྱང་མ་བྱེད་ལབ་ཡ་ཆོག་ཁྱེད་རང་ཚོ་ནམ་རྒྱུན་ནས་འདི་བཤད་ཀྱི་ཡོད་ཡིན་ན་རེད། ད་བཤད་ཁེ་བོ་འདི་ཡིན་ད་གལ་ཡོད་མ་རེད། ད་ཁྱེད་རང་ཚོ་ལ་གལ་པོ་རོབ་ལེམ་ཡོད་མ་རེད་ཡ། ཨ་ནི་ཡིན་ནའི་ཁ་ཤས་ཅིག་གིས་བཤད་སྙིང་རྗེ། ཁ་རི་ཁ་ཐུག་དེ་ཚོ་དཔེ་ཡིན་ཡ། ད་སེམས་པ་གཙང་མ་རེད་ད་ར། ཡིན་ནའི་ང་ཚོ་གི་དེང་སང་མི་ཁ་ཅིག་རེད། ཁ་རི་ཁ་ཐུག་ལ་ཞེ་དྲག་ཨེ་པི་རི་ཤི་ཨེཊ་བྱེད་ཀྱི་མི་འདུག་ཨ་ར། སེམས་པ་གཙང་མ་ཡིན་ནའི་ཡིན། ག་རེ་ཡིན་ནའི་ཡིན། ཁ་ནས་དེ་བཤད་ཁེ་བོ་དེ་ཁ་འཇམ་པོ་བཤད་ཁེ་བོ་ཨ་འདྲ་དགོས་ད་ཡ། འོ་དེ་འདྲ་འགྲོ་དེ་ཅིག་ཁྱེད་རང་ཚོ་ལ་ཉི་མ་10་དེ་ནང་ལ་དེ་ཁ་རི་ཁ་ཐུག་བཤད་དེ་ངས་ཡིན་པ་ཡིན་ན་དེ་ཁ་འཇམ་པོ་བཤད་དེ་པྲེག་ཊིས་བྱེད་ལབ་ཡ་ཆོག་བཤད་ཁེ་བོ་འགྲོ་ཅིག་ད་ནི་ཆགས་འགྲོ་ཡ་ཆོག་འོ་འགྲོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ད་ཅིག་ཉི་མ་10་དེ་ནང་ལ་ཁོར་ཡུག་ག་འདྲ་འགྲོ་ཅིག་ར། ཁྱེད་རང་ཚོ་ལ་ཁོར་ཡུག་ག་འདྲ་འགྲོ་ཅིག་ལེགས་འདུག་འོ་འདི་སྐོར་ལ། Three of Cups. Okay, celebration. ཁོར་ཡུག་དཔེ་ཡག་པོ་འདུག་ཁྱེད་རང་ཚོ་ར། ཁོར་ཡུག་ག་བ་དེ་ཡོད་ནས་འོ་འདི་ལ་དཔེ་སྐྱིད་པོ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་བསྡད་ཡ་ཅིག་མེད། ཁྱེད་རང་ཚོ་ཁོར་ཡུག་ག་བ་དེ་ཡོད་ནས་འོ་འདི་ཁོར་ཡུག་དེ་དཔེ་སྐྱིད་པོ་ཆགས་འགྲོ་གི་འདུག་ད་ལྟ་སྐྱིད་པོ་མེད་པ་ཡིན་ནའི་སྐྱིད་པོ་ཆགས་འགྲོ་ཡ་འགྲོ་གི་འདུག་ཕར་ཚུར་འཆམ་པོ་མཐུན་པོ་བྱས་འགྲོ་གི་འདུག་སྐད་ཆ་སྙན་པོ་བཤད་འགྲོ་གི་འདུག་པར་ཊི་འགྲོ་བཏང་ཡ་འགྲོ་གི་འདུག་མཉམ་དུ་མཉམ་རུབ་བྱས་ནས་པིག་ནིག་འགྲོ་བཏང་ག་འགྲོ་ཡ་འགྲོ་གི་འདུག་འོ་དེ་འདྲ་ཁྱེད་རང་ཚོ་ཁོར་ཡུག་དཔེ་ཡག་པོ་སྟོན་གྱི་འདུག་སེམས་ཁྲལ་མི་འདུག་ར། ཁྱེད་རང་ཚོ་ཁོར་ཡུག་དཔེ་ཡག་པོ་འགྲོ་གི་འདུག་ཨ་ནི། ཁོར་ཡུག་སྤྱིར་བཏང་ནས་ཁྱེད་རང་ཚོ་ཅིག་སེམས་ཁྲལ་ཅི་ཡང་མི་འདུག་ད་ཁྱེད་རང་སོ་སོ་ལྟ་སྟངས་ར། སོ་སོ་ལྟ་སྟངས་ཡག་པོ་ལྟ་ན་ཁོར་ཡུག་ག་རེ་ཡིན་ནའི་ཡག་པོ་མཐོང་གི་རེད་ལབ་ཡ་ཆོག་འོ་འགྲོ་ཅིག་སྤྱིར་བཏང་ནས་ཁོར་ཡུག་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ལ་ད་ལྟ་ཨེ་ནར་ཇི་ག་རེ་སླེབས་ཀྱི་འདུག་ཁྱེད་རང་ཚོ་ལ་ར། ཁྱེད་རང་གི་ཨི་མོ་ཤན་ག་རེ་འགྲོ་བྱེད་འདུག་ར། ཨེ་ནར་ཇི་ག་འདྲ་འགྲོ་བྱེད་འདུག་འོ་འདི་སྐོར་ལ་རེད། ད་ཁྱེད་རང་ཚོ་ཉི་མ་10་དེ་ནང་ལ་ཏིས་ཅིག་ཁྱེད་རང་ཚོ་ལ་ར་ཤིབ་ག་ལབ་ར་ཅེན་ཇེས་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ར། འདི་ཁྱེད་རང་གི་ག་རེའི་ཐོག་ལ་ཡིན་ནའི་ཅེན་ཇི་ཡིན་སྲིད་རེད། ད་ལྟ་ཁྱེད་རང་གི་ཏིས་ཅིག་ག་ལབ་ར་ད། ད་ངས་དཔེ་ཅིག་བཞག་ན་ར། ཁྱེད་རང་གིས་ཁང་པ་ཅིག་རྒྱག་དུས་རྨང་གཞི་ཡག་པོ་བཏིང་མེད་ན་ཁ་ཅིག་རེད། ཉི་མ་གཅིག་ན་གཅིག་མེད་ན་གཅིག་ཁ་ཅིག་རེད། ཨ་ནི་ཁང་པ་དེ་མར་རྡིབ་ཀྱི་ར་འོང་འགྲོ། ད་དཔེར་ན་ཁྱེད་རང་གིས་ཡིག་རྒྱུགས་བཏང་ཚར་ད་ར། ཨ་ནི་ཡིན་ནའི་ཁྱེད་རང་གིས་སློབ་སྦྱོང་ཡག་པོ་སྦྱངས་མེད་ན་ཨ་ནི་ཡིག་རྒྱུགས་ག་འདྲ་འགྲོ་ར། ཡག་པོ་འགྲོ་གི་མ་ར། ཨ་ནི་རི་ཛལ་ག་འདྲ་སླེབས་རེད། དེ་སྡུག་ཅག་སླེབས་ར། ཁྱེད་རང་ལ་ཤོག་འགྲོ་བྱེད་ར་འོང་འགྲོ། ད་དེ་ཅིག་ཅེན་ཇེས་འགྲོ་ཤུགས་ཆེན་པོ་ཅིག་སླེབས་འདུག་ཡིན་ནའི་ཁྱེད་རང་གིས་རང་དེ་བྱེད་ཡོད་ཀྱི་འབྲས་བུ་རེད་ད་ར། ཅེན་ཇེས་འགྲོ་ཤུགས་ཆེན་པོ། ད་དེ་ཡིག་རྒྱུགས་དང་དེ་འདྲ་ལ་འགན་བཞག་ཡ་མ་རེད། དེ་ག་རེ་ལབ་ན་ཁྱེད་རང་གི་ཨི་མོ་ཤན། ཁྱེད་རང་གི་ཚོར་བ་ལ་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས་འདུག་ད་ལྟ་བར་དུ་ཁྱེད་རང་གི་ཚོར་བ་ག་འདྲ་འཁྱེར་གྱི་ཡོད་རེད་ལབ་ན། ད་ ག་རེ་ནས་ཡིན་ཟེར་གི་ར། དེ་ཁྱེད་རང་ཚོ་ད་ར་ཚོར་བ་དེ་ཁྱེད་རང་ཡག་པོ་མེད་ན་ད་མི་སུ་ཐུག་ནས་ང་ཞེ་དྲག་གང་ཡིན་འདུག་ལབ་འདུག་ཚོར་བ་ཨེ་འདྲ་མེད། ད་ཨི་མོ་ཤན་ཁྱེད་རང་ཡོད་ར། ཨི་མོ་ཤ་ནི་ལི་ཁྱེད་རང་དེ་ཞིག་ཡག་པོ་ཕིལ་བྱེད་ཀྱི་མེད་པ་ཡིན་ན་ར། ད་ཁྱེད་རང་གི་ད་གང་ཅིའི་ཐོག་ནས་ཡག་པོ་འགྲོ་གི་མི་འདུག་ལབ་འགྲོ། ད་ང་དཔེ་ཡག་པོ་ཤུགས་ཆེན་པོ་བཞག་ཐུབ་ཀྱི་མི་འདུག་ར། འདི་གང་ཁྱེད་རང་ཚོ་ཨི་མོ་ཤ་ནལ་ད་ག་འདྲས་ཅིག་འཁྱེར་གྱི་ཡོད་ར། ཡག་པོ་མེད་རྒྱུ་ཅིག་སེམས་པ་སྐྱོ་བསྡད་ཀྱི་འདུག་ཨ་ནི་སེམས་པ་སྐྱོ་བསྡད་ཀྱི་འདུག་གི་ཡང་རླུང་འཚུབ་འཚུབ་བསྡད་ཀྱི་འདུག་ཡང་ག་ལབ་རེད། ཁྱེད་རང་ཚོ་ཚོར་བ་ག་འདྲས་ཅིག་འཁྱེར་གྱི་ཡོད། འོ་འདི་ལ་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཡོད། ད་མདོར་བསྡུས་ན། ད་འདི་ཁྱེད་རང་ཚོ་ད་མེ་སེ་ཇི་ལེན་ད་ར། ཨ་ནི་ཁྱེད་རང་ཚོ་ད་ལྟ་ཚོར་བ་ག་འདྲས་ཅིག་སླེབས་ཀྱི་འདུག་ཡག་པོ་མེད་རྒྱུ་ར། ད་ཡག་པོ་མེད་རྒྱུ་འདི་ག་རེ་སླེབས་ཀྱི་འདུག་འོ་འདི་ཅེན་ཇི་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་ཡག་པོ་ཆགས་ཀྱི་འདུག་ཡག་པོ་ལ་འགྱུར་གྱི་འདུག་ར། ཚོར་བ་ཅེན་ཇི་ཚོར་བ་ནང་ལ་ཚོར་བ་འཁྱེར་སྟངས་ནང་ལ་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ད་འདི་ཁྱེད་རང་ཚོ་ཉི་མ་10་ནང་ལྟ་ད་ར། ཡང་ག་རེ་སྒང་ལ་ཅེན་ཇི་སླེབས་ཀྱི་འདུག་ར། སོ་སོ་གི་ཚོར་བ་འཁྱེར་སྟངས་ར། ནམ་རྒྱུན་ནི་དཔེ་ཁྱེད་རང་གི་ཚ་ཁ་ཚིག་གི་སེམས་པ་ཚ་ཁ་ཚིག་གི་ཕྱིན་བསྡད་ཀྱི་ཡོད་ཡིན་ན། ཨ་ནི་ཉི་མ་10་འདི་ནང་ལ་ལྷོད་ཤིག་ཆགས་ཡ་འགྲོ་དང་། ཨོ་སྤྱིར་བཏང་ནི་ཁྱེད་རང་ལྷོད་ཤིག་ཆགས་ཡ་ད་གར་ད་གི་ཧེ་ལེ་ཚ་ས་ར། ཨ་ནི་འོ་ནི་ཨི་མོ་ཤ་ནལ་སྒང་ལ་བྷེ་ལེན་སི་སླེབས་འགྲོ། ལྷོད་ཤིག་ཆགས་ཡ་འགྲོ་དང་། འོ་དེ་ད་ཅེན་ཇི་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ར། དམིགས་བསལ་གྱི་ཚོར་བ་སྒང་ལ་རེད། ད་ཡང་ཡིག་རྒྱུགས་དང་རི་ཛལ་དང་འདི་ཚོ་ལ་ཡིན་མེད། ད་འདི་ཚོ་ད་ཡིན་ད་གི་ད་ག་སྤེ་ཤལ་ཡིན་ཡོད། ཚོར་བ་སྒང་ལ་ཤུགས་ཆེན་པོ་ཅིག་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་ལ་ཡ། ཨ་ནི་ཁྱེད་རང་ཚོ་ལ་ཉི་མ་10་འདི་ནང་ལ་མེན་ཐིམ་ག་རེ་འདུག་ར། ད་ཆེ་ཤོས་འདྲ་ཅིག་འབྱུང་ངེས་ཤོས་ར། འོ་འདི་ག་རེ་ཡོད་རེད་ཡ། Five of Pentacles ལས་ཏེ། ཨོ་ཁེ། ད་ཁྱེད་རང་ཚོ་ག་རེ་ལ་སྒུག་བསྡད་ཡོད། འོ་འདི་གི་རི་ཛལ་པོ་ཟི་ཊིབ་སྒང་ལ་སླེབས་ཀྱི་འདུག་ལབ་ཆོག་ཁྱེད་རང་ཚོ་ག་རེ་སྒང་ལ་སྒུག་བསྡད་ཡོད། ད་སློབ་ཕྲུག་ཡིན་ནའི་རེད། ལས་ཀ་བྱེད་མཁན་ཡིན་ནའི་རེད། ལས་ཀ་བྱེད་མཁན་དེ་ཚོ་ག་རེ་ལ་སྒུག་གི་རེད། སེ་ལ་རི་ཡ། ཕའི་ནན་ཤལ་སེ་ལ་རི་ལ་སྒུག་རེད། སློབ་ཕྲུག་དེ་ཚོ་ག་རེ་ལ་སྒུག་རེད། སྤུན་ཀྱག་དེ་ཚོ་པེ་ཤ་དེ་སྐུར་ན་འགྲོ་ཡ། ཨ་འདྲ་འདྲ་སྒུག་གི་ཡ་ར། ང་རང་ཡིན་ནའི་སློབ་ཕྲུག་དེ་ཉིད་ཡོད་ར་ད། འོ་འདི་འདྲ་སྒུག་ཡ། ཕའི་ནན་ཤལ་ལི་ཧེལ་པ་ཡག་པོ་རག་གི་འདུག་ར། ག་རེ་ལབ་དགོས་རེད། རྒན་ལགས་ཡིན་ནའི་རེད། ཁྱེད་རང་ཚོ་ད་གིན་ང་རྒན་ལགས་དང་སློབ་ཕྲུག་གི་རི་ཌིང་བྱེད་ར། འོ་འདི་གི་ད་ལྟ་ང་ཁ་ལ་རྒན་ལགས་ལན་ཆར་དེ་ཞིག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཧ་གོ་མེད་ན་ད་ལྟ་ངས་སློབ་ཕྲུག་གི་ཆེད་དུ་དམིགས་བསལ་གྱི་ད་ལྟ་ངས་བརྙན་ཐུང་གཅིག་བཟོས་ཡོད་ར། ཨ་ནི་འོ་འདི་ཁྱེད་རང་ཚོ་ངའི་ཆེ་ནལ་པེ་ཇི་ནང་ལ་ཡོད་རེད། ཁྱེད་རང་ཚོ་གཟིགས་ན་འགྲིག་གི་རེད་ར། སློབ་ཕྲུག་ཡིན་པ་ཡིན་ན་ར། ད་ཁྱེད་རང་སློབ་ཕྲུག་ཡིན་པ་ཡིན་ན་ཨ་ནི་སློབ་ཕྲུག་གི་ཆེད་དུ་དམིགས་བསལ་གྱི་ངས་ཌེ་ཌི་ཀེ་ཊེཌ་བྱས་ནས་བརྙན་ཐུང་གཅིག་བཟོས་ཡོད། འོ་འདི་ཡང་ན་ངས་འདི་ག་ཅིག་ལིང་ཌི་སི་ཀི་རིབ་ཤན་ནང་བཞག་གོ། ཡང་ན་ངས་ཁྱེད་རང་ཚོ་ཆེ་ནལ་པེ་ཇི་ལ་ཅེག་བྱེད་ད་ར། ག་བ་ཡིན་ན་ཅིག་རག་གི་རེད། ཨ་ནི་འོ་འདི་ད་ལྟ་རྒན་ལགས་འགྲོ་ལ་འདི་འོ་འགྲོ། ད་འདི་ནང་ལ་བིའུ་བྱེད་མཁན་ནང་ལ་ཁྱེད་རང་ཚོ་རྒན་ལགས་འགྲོ་ཀ་རི་ཡར་ནང་ག་རེ་ཡིན་ཡིན་སྲིད་ར། ཁྱེད་རང་ཚོ་ནར་སིང་ཡིན་སྲིད་རེད། ཌོག་ཊར་ཡིན་སྲིད་རེད། རྒན་ལགས་ཡིན་སྲིད་རེད། ཁྱེད་རང་ཚོ་བི་ཛི་ནེ་སི་ཝི་མེན་ག་རེ་ཡིན་ཡིན་སྲིད་རེད། ཁྱེད་རང་ཚོ་ར་ད་ག་རེ་སྒང་ལ་ལས་ཀ་བྱེད་ཀྱི་ཡོད། ཨིན་ཇི་ནི་རིང་ཡིན་སྲིད་རེད། ད་ག་རེ་ལས་ཀ་ད་ར་ཨོབ་ཤན་ག་རེ་ད་བྱེད་བྱེད་འགྲོ་བྱེད་འདུག་བ། དེང་སང་ག་རེ་ཡིན་ནའི་ཁྱེད་རང་ཚོ་ལ་ར་ཕའི་ནན་ཤལ་ཤུགས་ཆེན་པོ་སླེབས་འདུག་ཁྱེད་རང་ཚོ་རྩ་ལ་ར། ཨ་ནི་ཁྱེད་རང་ཚོ་གི་ད་ལྟ་ཕའི་ནན་ཤལ་ལི་ཏིས་ཅིག་དགོས་འདུག་བསམ་དགོས་དེ་ཡོད་ན་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད། ཕར་ཚུར་ད་ལྟ་ཏིས་ཅིག་འཆམ་གྱི་མེད། བྷི་ལེམ་གེམ་འགྲོ་ཚེ་ཕར་ཚུར་ཞེ་དྲག་འཆམ་གྱི་མེད། ཏིས་ཅིག་ད་ག་རེ་ཐོག་ལ་རི་ལེ་ཤན་ཤིབ་ཐོག་ལ་ཡིན་ནའི་ག་རེ་ཐོག་ལ་ཏིས་འཆམ་གྱི་མེད་པ་ཡིན་ནའི་འགལ་མི་འདུག་ཁྱེད་རང་ཚོ་ཉི་མ་10་དེ་ནང་ལ་སོབ་སོབ་འགྲོ་ས་རེད་ཡོད། རི་ལེ་ཤན་ཤིབ་དེ་ཚོ་ཡིན་ནའི་སོབ་སོབ་འགྲོ་ས་རེད། ད་ལྟ་བར་དུ་ཏིས་ཅིག་མ་འགྲིག་པ་ཚང་མ་སོབ་སོབ་འགྲོ་ཡ་ཕྱིན་མེད། ད་ལྟ་སྐད་ཆ་བཤད་ཚང་མ་གསལ་པོ་འགྲོ། ཚང་མ་འགྲོ་ཆགས་འགྲོ་ཡ་བྱུང་། ད་དེ་རི་ལེ་ཤན་ཤིབ་ལ་ཤུགས་ཆེན་པོ་སླེབས་ཀྱི་རེད། ད་ར་རི་ལེ་ཤན་ཤིབ་ལ་ད་ལྟ་བར་དུ་མ་འཆམ་ཁྱེད་རང་ཚོ་ཏིས་ཕར་ཚུར་འཁྲུག་པ་འགྲོ་རྒྱབ་འཆམ་གྱི་ཞེ་དྲག་མེད་པ་ཡིན་ནའི་ཕར་ཚུར་བསམ་ཤེས་དཔེ་ཡག་པོ་སླེབས་ཐུབ་ཡ་འགྲོ་དང་དཔེ་འཆམ་པོ་ཆགས་ཡ་འགྲོ་དང་། འོ་དེ་འདྲ་ཡག་པོ་ན་ར་རི་ཛལ་ཊི་ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོ་ལ་ར། ད་ལྟ་དཀའ་ངལ་ག་རེ་གང་འཕྲད་དེ་ཡོད་ནི་ཁྱེད་ཁ་ཤས་ཅིག་གིས་ཕི་ཟི་ཀལ་ཧེལ་ཐི་སྒང་ལ་དཀའ་ངལ་འཕྲད་དེ་ཡོད་ནི་དེ་ཁྱེད་རང་ཚོ་ལ་རོགས་པ་བྱེད་མཁན་སླེབས་ཀྱི་འདུག་ད་རོགས་པ་རག་གི་འདུག་ད་རོགས་པ་རག་ཡ་ཆེད་དུ་ཁ་ཆེ་དགོས་རེད། ཕར་ཞུ་དགོས་རེད། ང་འདི་དཀའ་ངལ་འཕྲད་ཀྱི་འདུག་ང་ལ་རོགས་པ་བྱེད་རོགས་བྱེད་ད་ལ་ཞུ་དགོས་རེད། ད་ར་ཁ་ཤས་ཅིག་དཀའ་ངལ་འཕྲད་ནས་ད་མི་ལ་ལབ་ཡ་ལ་དེ་ཅིག་asking for help ལབ་ཡིན་ར། འོ་དེ་དེ་ཅིག་ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་བསམ་ཅིག་འདུག་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་འགལ་ཡོད་མ་རེད། ཁ་སང་ནས་ལབ་ཡོད། ང་དཀའ་ངལ་འཕྲད་ཀྱི་འདུག་དེ་འདྲའི་རོགས་པ་བྱེད་རོགས་བྱེད། སུས་རོགས་པ་བྱེད་ཐུབ་ཀྱི་རེད། དེ་ནི་སོ་སོ་ཧ་གོ་གི་ར། ཨ་ལས་ཕའི་ནན་ཤལ་དཀའ་ངལ་འཕྲད་ན་ཨོ་ཁོས་རོགས་པ་བྱེད་ཀྱི་རེད་ད་ཨ་ལས་ངས་སོ་ར་སློབ་ཕྲུག་འགྲོ་ཡིན་ན་རེད་ད། ཡང་ག་ལབ་རེད། ད་ལས་ཀ་བྱེད་ས་ལ་ཡིན་ན་སོ་སོ་བོ་སི་ལ་ལབ་ར་ད། འོ་དེ་འདྲ་འགྲོ་ནི་ཡང་ན་ཧེལ་ཐི་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་ན་ཨེམ་ཆི་དང་དེ་འདྲ་ལ་སྟོན་ག་འགྲོ་ཡ་རེད། ནི་ང་འདྲ་དཀའ་ངལ་འཕྲད་ཀྱི་འདུག་ལ་ཌིས་ཀ་སི་བྱེད་ར། ད་སུ་སི་པེ་ཤ་ལིསི་ཊི་ས་ལ་འགྲོ་ཡ་ར། ད་ག་རེ་སྒང་ལ་དཀའ་ངལ་འཕྲད་ཀྱི་འདུག་ད་འོ་འདི་ལ་རོགས་པ་བྱེད་མཁན་རག་གི་འདུག་ར། དེ་ཡིན་དུས་རོགས་པ་བྱེད་མཁན་རག་ཡ་ལ་ཁ་ཆེ་བོ་རེད། སོ་སོ་གི་ཨ་སྐ་བྱེད་བོ་ར། སྐད་ཆ་དྲི་དགོས་རེད་ལབ་ཡ་དེ་ཡ། རོགས་པ་བྱེད་རོགས་བྱེད་ད་ལ་རེ་བ་ཞུ་དགོས་རེད། ད་འོ་འདི་ཁྱེད་རང་ཚོ་དཔེ་ཡག་པོ་ཆགས་ཀྱི་འདུག་སྤྱིར་བཏང་ནས་ར་རོགས་པ་བྱེད་མཁན་རག་གི་འདུག་སེམས་ཁྲལ་མི་འདུག་ད་ར། ཨོ་ཁེ། ད་འོ་དེ་འདྲ་འགྲོ་ཅི་རེད་ཤག་ཨ་ནི་བྱི་བ་ལོ་རྟགས་ཀྱི་རི་ཌིང་འདི་ཨ་ནི་སྤྱིར་བཏང་ནི་ཁྱེད་རང་ཚོ་ཨེ་ནར་ཇི་དེ་ང་ཡོད་སྣང་བ་འགྲོ་སྲིད་ཡ། ད་ག་རང་མུ་མཐུད་ནས་བསྡད་པའི་རེ་བ་ཡོད་དེ། ཨེ་ནར་ཇི་ཨེམ་པྲེ་སི་སྒང་ལ་སེལ་ཕི་ལབ་སྒང་ལ་ཀོན་ཕི་ཌེན་སི་སྒང་ལ་ར། དཔེ་སོ་སོ་སྒང་ལ་སེལ་ཕི་ཨེ་སི་ཊིམ་སྤར་ཀོན་ཕི་ཌེན་སི་བྱེད། སོ་སོ་ལ་སེལ་ཕི་ལབ་བྱེད། ད་འདི་ལས་ལྷག་ཨེ་ནར་ཇི་ཡོད་མ་རེད་ལབ་ཡ་ཆོག་འཛམ་གླིང་འདི་ནང་ལ། འོ་འདི་དམིགས་བསལ་གྱི་བུ་མོ་དེ་ཚོ་ལ་འོ་འདི་ར། ད་བུ་དེ་ཚོ་ཡི་ད་རེད་སྙིང་རྗེ་སེལ་ཕི་ལབ་བྱེད། ད་བུ་དེ་ཚོ་ཡི་དཀའ་ལས་ཡོད་རེད། སོ་སོ་ལ་ཀི་རི་ཊི་སའིཛ་འགྲོ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན་སེལ་ཕི་ལབ་ཀྱི་ཨེ་ནར་ཇི་ལ་བསྡད་ཐུབ་པ་བྱེད་དགོས་རེད། ཨ་ནི་ཁྱེད་རང་ཚོ་ལ་ཝི་ལ་ཨོཕ་ཕོར་ཅུན་སླེབས་ཀྱི་འདུག་ད་འདི་ཀཱཌ་གཉིས་དེ་ཁྱེད་རང་ཚོ་ག་ཅིག་མེན་ཡིན་ནའི་མེན་ནའི་རེད། ད་ད་ལྟ་ཉི་མ་10་འདི་ནང་ལ་ར། དེ་ད་ལྟ་ཁྱེད་རང་བསྡད་བཞིན་པ་རེད་ཤག་འདི་སླེབས་རྒྱུ་རེད། ད་ཁྱེད་རང་ལ་ཝི་ལ་ ལ་ཕོར་ཅུན་སླེབས་ཡོད་རེད། ད་ཕོར་ཅུ་ནེཊ་ད་ལབ་ན་ག་ལབ་རེད་ད། ལ་ཀི་ཡེསི་མན་ཐི་ལ་ཡི་ར་འོང་འགྲོ་ཅི་ཆགས་ཡོད་རེད། མན་ཐི་མ་རེད། ཁྱེད་རང་ཚོ་ཨ་ཅེ་ཉི་མ་10་ནང་ལ་ར་དཔེ་ཡག་པོ་འགྲོ་གི་འདུག་ཨ་ནི་སྤྱིར་བཏང་ནས། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་མེ་སེ་ཇི་ག་རེ་ག་རེ་དགོས་ཡོད་ཚང་མ་ལ་རག་ཡོད་པའི་རེ་བ་ཡོད། ཨ་ནི་ད་ལྟ་ད་རི་ཌིང་འདི་ད་གམ་སི་རེད། བརྙན་ཐུང་འདི་ད་གམ་སི་ཡིན། ཨ་ནི་གཟིགས་པ་ལ་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་འདི་ཡག་པོ་མཐོང་བ་ཡིན་ན་ཨ་ནི་ཁྱེད་རང་ཚོ་གིས་དགའ་རྟགས་བྱས་ན་ལ་སབ་སི་ཀ་རའིབ་ཨ་ནི་ག་ལབ་རེད། ཨ་ནི་ཁྱེད་སོ་སོ་སེམས་ལ་ག་རེ་ག་རེ་དོགས་པ་ཡོད་དེ་གའི་ཚང་མ་ཀོ་མེན་ཊི་སེག་ཤན་ལ་ཤོག་ད་ལབ་ནི་ཞུ་ཡ་ཡིན་ར། ཨོ་ཁེ། དེ་ལས་གླང་ལོ་ད་ཚོ་ཨ་ནི་ཁྱེད་རང་ཚོ་ཨ་ཅེ་ཉི་མ་10་next 10 days ར། ཇུ་ལའི་གི་སི་ཊར་ཊིང་ཉི་མ་10་དེ་ནང་ལ་ག་འདྲ་ག་འདྲ་འགྲོ་གི་འདུག་འོ་དེ་སྐོར་ལ་རི་ཌིང་རེད། ཨ་ནི་ཁྱེད་རང་གི་གླང་ལོ་ད་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་བརྙན་ཐུང་དེ་མུ་མཐུད་ནས་གཟིགས་ལབ་ནི་ཞུ་ཡ་ཡིན་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི། ཁྱེད་རང་ལ་ཡོང་འགྱུར་གྱི་ཨེ་ནར་ཇི། ཁྱེད་རང་གི་ག་རེ་རི་སེན་ཊི་ལི་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་ཨ་ནི་པ་སི་ཊི་བྱས། ཨ་ནི་ཁྱེད་རང་གི་ཕིའུ་ཅར་བྱས། ཨ་ནི་ཁྱེད་རང་གི་ཉེ་ཆར་སང་ཉིན་གནངས་ཉིན་ག་རེ་ག་རེ་བྱུང་ཡ་རེད་འདུག་འདི་སྐོར་ལ་རེད། ཁྱེད་རང་ཚོ་སེམས་ནང་ལ་ད་དྲི་བ་འདྲ་བོ་ཅིག་དྲི་དགོས་བསམ་ཨ་ནི་འགྲོ་ག་ལབ་རེད། དྲི་བ་འདྲ་བོ་ཅིག་ལ་ལན་དགོས་འདུག་འགྲོ་ར། དྲི་བ་འདྲ་བོ་ཅིག་ལ་ལན་ཡེ་སི་ནོ་དགོས་འདུག་འགྲོ་བསམ་གྱི་བ་ཡིན་ན་ཁྱེད་རང་ཚོ་གི་དྲི་བ་དེ་སེམས་ནང་ཉར་ཏེ་དེ་ཚོ་གི་ཆེད་དུ་ངས་ཀར་ཅིག་ལེན་གྱི་ཡིན་ར། ཨོ་ཁེ། འདི་ཁྱེད་རང་ཚོ་ཨ་ཅེ་ཆེད་དུ་རི་པ་ལའི་རེད་ད་ར། ཁྱེད་རང་ཚོ་གི་དྲི་བ་ག་རེ་ཡོད་ནའི་འོ་དེ་གི་ཆེད་དུ་ལན་རེད། ཨ་ནི་ཁྱེད་རང་གི་ར་ཁོར་ཡུག་ག་འདྲ་འདུག་ཨ་ནི་ཁྱེད་རང་གི་ཨི་མོ་ཤོ་ནལ་ཉི་མ་10་འདི་ནང་ལ་ག་འདྲ་ག་འདྲ་འདུག་ཨ་ནི་ཁྱེད་རང་ལ་ཉི་མ་10་འདི་ནང་ལ་ག་རེ་ག་རེ་ཡོང་གི་འདུག་ཨོ་ཁེ། ཨོ་ཁེ། ཨ་ནི་ཁྱེད་རང་གླང་ལོ་པ་ཚོ་ཨ་ནི་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་ཚོར་བ་ག་འདྲའི་འདྲ་བོ་ཅིག་ཁྱེར་ནས་བསྡད་ཤག་འོ་དེ་སྐོར་ལ་རེད་ད་ར་དེ། སན་ཀར། ཝའོ། ཁྱེད་ཚོ་ད་ཚོར་བ་ཡག་པོ་བསྡད་ཤག་ད་ལྟ་བྱི་བ་གི་ཚོར་བ་ཡག་པོ་སྒང་ལ་བསྡད་ཤག་འོ་འདྲ་བོ་ཁྱེད་རང་ཚོ་ཡི་ཚོར་བ་ཡག་པོ་སྒང་ལ་བསྡད་ཤག་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་བསྡད་ཤག་ལབ་ཤག་དཔེ་སེམས་པ་སྐྱིད་པོ་ངང་ནས་བསྡད་ཤག་མེད་སེམས་པ་སྐྱིད་པོ་སྤུ་གུ་ཆུང་ཆུང་སྣང་བ་སྐྱིད་སྐྱིད་ལབ་ཀྱི་ར། སྤུ་གུ་ཆུང་ཆུང་གི་སེམས་པ་ག་འདྲ་རེད། སྣང་བ་སྐྱིད་པོ་ཡོད་ར། སྣང་བ་སྐྱིད་སྐྱིད་སྣང་བ་སྐྱིད་སྐྱིད་བྱས་ནས་བསྡད་ཤག་ཁྱེད་རང་ཚོ་དཔེ་ཡག་པོ་བསྡད་ཤག་ར། ཁྱེད་རང་ཚོ་གི་ཨེ་ནར་ཇི་དཔེ་ཡག་པོ་འདུག་གས། ཁུ་ཆི་པོ་རོབ་ལེམ་མི་འདུག་ད་ལྟ་ཡག་ཐག་ཆོད་བསྡད་ཤག་ངའི་སེམས་པ་ལ་ར། ཁྱེད་རང་ཚོ་ག་རེ་པོ་རོབ་ལེམ་འདུག་ཡག་ཐག་ཆོད་བསྡད་ཤག་ལབ་ཤག་པོ་རོབ་ལེམ་ཆུང་ཆུང་ཅིག་ད་ཚོར་བ་ཨེ་འདྲ་ཁྱེར་ཤག་ཆུང་ཆུང་ཅིག་ད་ཡོང་དེ་རེད་གས་མི་འདུག་ཡ་མི་བཏང་ལབ་ཤག་སྐྱིད་པོ་བསྡད་ཀྱི་ཡིན་ལབ་ཤག་འོ་འགྲོ་ཡོད་ར། ད་ཁྱེད་ཚོ་གི་ཨེ་ནར་ཇི་དེ་ཡོད་ད་ཡོད་ར། ཆུང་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 ད་ཡོང་དེ་རེད། ད་ཡ་མི་བཏང་སྐྱིད་སྐྱིད་སྐྱིད་བཏང་གི་ཡིན། སྐྱིད་པོ་བསྡད་ཀྱི་ཡིན་ལབ་ཤག་འོ་འགྲོ་ཨེ་ནར་ཇི་ཁྱེད་ཚོ་ཨེ་ནར་ཇི་ཡོད་ཡག་པོ་འདོན་ཟེར་གི། ཁྱེད་རང་ཚོ་ཨེ་ནར་ཇི་དཔེ་ཡག་པོ་སྒང་ལ་བསྡད་ཤག་ད་ད་ར། སྣང་བ་སྐྱིད་སྐྱིད་ངང་བསྡད་ཤག་ཁྱེད་རང་ཚོ་ལ་ད་ལྟ་ཡོང་འགྱུར་གྱི་ཨེ་ནར་ཇི་ག་རེ་ག་རེ་འདུག་འོ་དེ་སྐོར་ལ་ཡིན་ར། ཡོང་འགྱུར་གྱི་ཨེ་ནར་ཇི་ཨ་མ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 ་ཁྱེད་ཚོ་ད་ར། སྦྱིན་པ་བཏང་མཁན་ཆགས་ཀྱི་འདུག་ད་སྦྱིན་པ་བཏང་མཁན་ཨ་མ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 ་ཁྱེད་ཚོ་གི་ར་ཕར་ཚུར་མི་དཀའ་ངལ་འཕྲད་དེ་ངེད་ལ་རོགས་པ་བྱས་སྦྱིན་པ་བཏང་ག་འགྲོ་ར། མི་ག་ལབ་རེད། སྦྱིན་པ་དེ་ག་རེ་ནས་ཡིན་སྲིད་ཀྱི་རེད། ད་སོ་སོ་ཤེས་ཡོན་གྱི་ངོས་ནས་སྦྱིན་པ་ཤེས་ཡོན་སོ་སོ་ཡག་པོ་ཅིག་ཤེས་ཀྱི་ཡོད་ན་མི་ལ་ཕར་ཚུར་ལབ་ཀྱི་ཡོད་ན་འོ་དེ་ཤེས་ཡོན་གྱི་ངོས་ནས་སྦྱིན་པ་ར། འོ་འགྲོ་ད་སྦྱིན་པ་ཕའི་ནན་ཤལ་པེ་ཤ་ཡག་པོ་ཡོད་མཁན་ཡིན་ན་པེ་ཤ་དཀའ་ངལ་འཕྲད་དེ་ངེད་དེ་ཚོ་ལ་པེ་ཤ་སྤྲད་པ་ཡིན་ན་ཕའི་ནན་ཤལ་ལི་སྦྱིན་པ་ར། ཨ་ནི་ག་ལབ་རེད། ཁྱེད་རང་ཚོ་གི་ཌོ་ནེ་ཤན་བྱས་འགྲོ་དང་འོ་དེ་འདྲ་འགྲོ་ཤུགས་ཆེན་པོ་ཐོན་གྱི་འདུག་ཁྱེད་རང་ཚོ་ལ་འོ་དེ་ཨེ་ནར་ཇི་དེ་ད་ལྟ་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ཡ། མགྱོགས་པོ་སླེབས་ཀྱི་འདུག་ད་དེ་ཉི་མ་10་ར། next 10 days ར། འོ་ན་ལ་ཁྱེད་རང་ཚོ་མགྱོགས་པོ་སླེབས་ཀྱི་འདུག་ཨེ་ནར་ཇི་ནི་ཕར་ཚུར་མི་ལ་སྦྱིན་པ་བཏང་ཡ་འགྲོ་དང་འོ་དེ་འདྲ་ལ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་ག་རེ་འགྲོ་ཅིག་ད་ལྟ་འགྲིག་གི་མི་འདུག་བསམ་བསྡད་ཡོད་པ་ཡིན་ནའི་འདི་ཚང་མ་བེ་ལེན་སི་སྒང་ལ་སླེབས་ཐུབ་ཡ་འགྲོ་ཅིག་ར། ཏག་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 འགྲོ་ཐུབ་ཡ་འགྲོ་ཅིག་ད་ལྟ་ག་རེ་ལ་ཁྱེད་ཚོ་སྒུག་བསྡད་ཡོད། འོ་ཚང་མ་ཏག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 ་འགྲུབ་འགྲོ་སོ་སོ་ལ་རག་འགྲོ་འོ་འགྲོ་ཅིག་ཐོན་གྱི་འདུག་ཨེ་ནར་ཇི་དཔེ་ཡག་པོ་སླེབས་ཀྱི་འདུག་ཁྱེད་རང་ཚོ་ཕྱོགས་ལ་ཡོད། ཨ་ནི་ཁྱེད་རང་ཚོ་ལ་ད་རི་སེན་ཊི་ལི་ཁྱེད་རང་ཚོ་ལ་ཉེ་ཆར་ཁྱེད་རང་ཚོ་ལ་ར། ཉེ་ཆར་ཁྱེད་རང་ཚོ་ལ་ག་རེ་ག་རེ་བྱུང་འདུག་འོ་འདི་སྐོར་ལ་རེད་ད་ར། ཉེ་ཆར་ཁྱེད་རང་ཚོ་ལ་ཌེཐ་ཀར་ལས་དེ་ལ་ཨོ་སྣང་བ་སྐྱིད་སྐྱིད་བསྡད་དེ་ཧ་གོ་སི་ག་རེ་ཡིན་པ། རི་སེན་ཊི་ལི་ཁྱེད་ཚོ་ར་དཔེ་ག་རེ་ལབ་དེ་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་ནས་མར་ཐར་རྒྱུ་འདྲ་བོ་ཞིག་ཐོན་གྱི་འདུག་ད་ར། འོ་འདི་ནི་དཀའ་ངལ་ཤུགས་ཆེན་པོ་ཅིག་ནས་མར་ཐར་ན་ལྷོད་ཤིག་སྐྱིད་སིང་འདྲ་བོ་ཆགས་ར། འོ་འདྲ་བོ་ཞིག་ཐོན་གྱི་འདུག་ད་ཁྱེད་ཚོ་འདི་འདྲ་བྱུང་སོང་བས། Yes no comment ལ་བྲིས་ད་ར། ང་ཡང་ཧ་གོ་གི་འགྲོ་སོང་ཡ། ཁྱེད་ཚོ་ག་དེ་དཀའ་ངལ་ག་འདྲ་ཅིག་ནས་མར་ཐར་ཡིན་ན་ར། ང་ཡང་ཧ་གོ་གི་འགྲོ་སོང་། ཡིན་ནའི་ཚང་མ་བྲིས་མ་རེད། Yes no ར། དཀའ་ངལ་དེ་འདྲ་འཕྲད་སོང་ཡེས་ར། འཕྲད་སོང་དེ་ནས་མར་ཐར་སོང་ལབ་ན་ཡེས་ར། འོ་འདྲ་བོ་ཅིག་ཨ་ནི་ད་ངས་དཔེར་ན་དཔེ་བཞག་ན་ག་འདྲ་འདྲ་བོ་ཅིག་རེད་ལབ་ན། ཁྱེད་རང་ཚོ་གིས་ད་དཔེར་ན་ང་དཔེ་ཤུགས་ཆེན་པོ་ན་ར་ད་ཉི་མ་གཉིས་གསུམ་ང་དཔེ་ཤུགས་ཆེན་པོ་ན་ར་ད་དཔེར་ན་ཆམ་པ་གིས་དཔེ་ཤུགས་ཆེན་པོ་ན་ཡ་ཅིག་འདུག་དེང་སང་གཟུགས་པོ་ར་འདར་སིག་ར་རྒྱབ་ཤུགས་མེད་རྒྱུ་འདྲ་བོ་འདར་སིག་ཡ་དེ་ངས་འདྲ་བོ་ཅིག་ཆགས་ཡ་ཅིག་མེད་ཚ་བ་འབར་འོ་འདྲ་དཀའ་ངལ་ཤུགས་ཆེན་པོ་ཅིག་ན་ཉི་མ་གཉིས་གསུམ་དཀའ་ངལ་འཕྲད་ཨ་ནི་དེ་བྱས་ནས་ཅིག་དྲག་ཡོང་དུས་ག་འདྲ་ཕིལ་བྱེད་འདུག་ར། ཁྱེད་རང་ཚོ་གིས་འོ་དེ་འདྲ་འདྲ་བོ་ཅིག་ད་དེ་ངས་ད་ན་ཚ་ལ་དཔེ་བཞག་ས་གཞན་པ་ཡ་དཀའ་ངལ་ག་རེ་ཡིན་ནའི་ཁྱེད་ཚོ་འཕྲད་ཡོད་སྲིད་ར། འོ་དེ་ནས་མར་ཐོན་རྒྱུ་རེད་ཤག་ཨ་ནི་འདི་ཁྱེད་ཚོ་ལ་ཨེ་ནར་ཇི་འདི་སླེབས་འདུག་ཨ་དེ། ཨོ་ཁེ། ཁྱེད་ཚོ་ཨེ་ནར་ཇི་དཔེ་ཡག་པོ་སྒང་ལ་བསྡད་ཤག་རྗེས་སུ་ཡིན་ན་ཡང་ད་ག་རང་ཨེ་ནར་ཇི་སྒང་ལ་ཐེ་དགོས་རེད་ཡ། སྤྱིར་བཏང་ནས་ང་ཚོ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་ར། མི་གུ་ཡངས་པོ་སྣང་བ་སྐྱིད་པོ་དགོས་རེད་ལབ་ཡ་ཆོག་མི་ལ་ཡ་དེ་གུ་ཡངས་པོ་སྣང་བ་སྐྱིད་སྐྱིད་དགོས་རེད་ལབ་ཡ་ཆོག་འོ་དེ་ཨེ་ནར་ཇི་སྒང་ལ་བསྡད་འདུག་ཁྱེད་རང་ཚོ་ར་དཔེ་ཡག་པོ་འདུག་ཨ་ནི་འོ་དེ་ག་རེ་བྱས་ནས་ལབ་ན་ཁྱེད་རང་ཚོ་recently this changes ཤུགས་ཆེན་པོ་འདྲ་བོ་ཅིག་ཁྱེད་རང་ཚོ་མི་ཚེ་ནང་སླེབས་མེད་འགྲོ་བསམ་བསམ་ཅིག་འདུག་ར། འོ་དེ་འདྲ་འདྲ་བོ་ཅིག་ད་ངས་དཔེ་བཞག་སོང་འགྲོ། སོ་སོ་སོ་ལ་ག་རེ་བྱུང་སོ་སོ་ཧ་གོ་ཡོད་ར། སོ་སོ་སོ་འོ་དེ་འདྲ་ལེན་ཡ་རེད། ཨ་ནི་ཁྱེད་རང་ཚོ་ད་ལྟ་recent past སོང་འདུག་ད་འདི་ད་དཔེ་སྔོན་མ་ཁྱེད་རང་ཚོ་ལ་སྤྱིར་བཏང་ནས་སྔོན་མ་ནས་ཁྱེད་རང་ཚོ་ལ་ག་རེ་ག་རེ་བྱུང་འདུག་འོ་འདི་སྐོར་ལ་རེད་ད་ར། ཁྱེད་རང་ཚོ་ལ་སྤྱིར་ བཏང་ནས་ཁྱེད་རང་ཚོ་གི་མང་ཆེ་ཅིག་གི་ག་རེ་ཡོད་ས་རེད་ལབ་ན་ར་ཤེས་ཡོན་ཐོག་ལ་དེ་འདྲ་ཡོད་ར་ཅིག་ཡར་རྒྱས་བཏང་ཡ་སོ་སོ་སོ་ལ་དཔེ་དཀའ་ལས་མྱངས་སྡུག་པོ་མྱོང་ཡར་རྒྱས་ཡག་པོ་གཏོང་ཡ་ཅིག་མེད། སོ་སོ་ད་ག་རེ་སྦྱང་ག་འགྲོ་ནས་དཀའ་ལས་རྒྱག་པ་ར་སྡུག་རུས་རྒྱག་པ་རེད། དཀའ་ལས་རྒྱག་པ་རེད། མ་ཤེས་ནས་དཀའ་ལས་ཡོད་རེད། རིག་པ་ད་ག་ལ་བ་རེད། སོ་སོ་གི་ཀོན་སེན་ཊི་རེཊ་ཕུལ་ད་ར་100%་སྤྲད་པ་རེད། ག་རེ་སྦྱང་ག་འགྲོ་འོ་འགྲོ་ད་སོ་སོ་གི་དཔེ་ཡག་པོ་སྦྱང་དཀའ་ལས་རྒྱབ་འོ་དེ་འདྲ་འགྲོ་ཞིག་ཁྱོད་རང་ཚོ་གི་ད་ལྟ་བར་དུ་འོ་སི་ཊེ་ཇི་ལེ་ཝེལ་དེ་མཐོན་པོ་སྐྱེ་ལས་ཐུག་རྒྱུ་འགྲོ་སྟོན་གྱི་འདུག་ད་ར། སོ་སོ་ནོ་ལེཇ་ལེ་ཝེལ་ཡིན་ནས་སོ་སོ་ཡི་ཅིག་སྦྱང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 ་དགའ་རོགས་ཤིང་ཚ་རྒྱུ་འགྲོ་ཞིག་མེད། བི་ཛི་ནེ་སི་འགྲོ་ཞིག་ནས་འགོ་བཙུགས་ནས་ད་ཅེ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 ་དགའ་རོགས་ལས་ཚ་རྒྱུ་འགྲོ་ཞིག་ར། ཨ་ནི་ལས་ཀ་འགྲོ་ཞིག་ནས་འགོ་བཙུགས་ད་སྦྱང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 ་གི་སྦྱང་གི་བྱེད་ཀྱི་བྱེད་ཀྱི་བྱེད་རོགས་ནས་དགའ་རོགས་ལས་ཚ་རྒྱུ་འགྲོ་འོ་འགྲོ་སྟོན་གྱི་འདུག་ད་ཁྱོད་རང་ཚོ་སློབ་སྦྱོང་འགྲོ་ཡིན་ནས་སློབ་སྦྱོང་སྦྱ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 ང་དགའ་རོགས་ཤིང་ཚ་རྒྱུ་འགྲོ་ཞིག་མེད། འོ་འགྲོ་ཁྱོད་རང་ཚོ་ལེ་ཝེལ་འོ་མཐོན་པོ་འགྲོ་ར། སོ་སོ་ག་རེའི་སྒང་ལ་སི་པེ་ཤ་ལིསི་ཡིན་ནས་ཨེམ་ཆི་འགྲོ་ཡིན་པས། དགེ་རྒན་འདུག་ཡིན་པས་ར། སློབ་ཕྲུག་ཡིན་ནའི་ད་ལྟ་ཀོ་ལེཇ་ལེ་ཝེལ་ལ་ར་ཡུ་ནི་ཝར་སི་ཊི་ལེ་ཝེལ་ལ་སླེབས་དུས་དེ་ཅིག་བེ་སིག་དེ་ཚོ་ཡག་པོ་མཁྱེན་ལས་ཀྱང་སློབ་ཕྲུག་ཡིན་ནའི་སློབ་ཕྲུག་བེ་སིག་ད་ག་ལ་སའེན་སི་སྒང་ལ་སྦྱང་གི་ན་སའེན་སི་དགའ་རོགས་ཤིང་ཡག་པོ་འོང་འགྲོ། ད་སོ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 ་ལ་སྦྱར་ད་ར་ཁྱེད་རང་ཚོ་ག་བ་ག་ལ་ཡིན་ནའི་ཁྱེད་རང་ཚོ་གི་དཔེ་ལེ་ཝེལ་འོ་མཐོན་པོ་བཟོས་ཚར་གྱི་འགྲོ་བྱེད་དུ་ར། འོང་དེ་སོ་སོ་སོ་ཡི་ལེ་ཝེལ་སྒང་ལ་སོ་སོ་ང་དེ་མཐོན་པོ་སླེབས་ཚར་ཡིན་ལབ་ཆོག་ང་འོ་ཤེས་ཀྱི་ཡོད་ར་འོ་འགྲོ་བྱེད་ཁྱེད་རང་ཚོ་གི་ར་པཱས་ནས་མ་དཀའ་ལས་རྒྱག་ནས་ཡག་པོ་བཟོས་དཔེ་བཟོས་ཤིག་ར། ཨ་ནི་ཁྱེད་རང་ཚོ་ལ་ཡོང་འགྱུར་གྱི་ད་སང་ཉིན་གནངས་ཉིན་ཉི་མ་10་ནང་ལ་ར་དེ་ལས་དུ། Wow, the Lovers card. དཔེ་ཡག་པོ་དེ་སྤྱིར་བཏང་དེ་ར་ཁྱེད་རང་ཚོ་ལ་ལ་ཝར་སི་ཀར་ལས་དུ་དེ་ཀར་དེ་ཞེ་དྲག་ཅིག་ཀེམ་ར་ནང་ལ་སྟོན་ཡ་མེད་ར། ཨ་ནི་དེ་ཀར་དེ་ལས་དུས་ག་རེ་མཚོན་གྱི་ཡོད་རེད་ལབ་ན། ག་ལབ་ར། ཨོ་ཁེ། ཁ་ཤས་ཅིག་ད་ང་སིང་གལ་ཡིན། ད་ང་རི་ལེ་ཤན་ཤིབ་ནང་ལ་འགྲོ་གི་འདུག་བསམ་ན་ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་པར་ཊ་ནར་རག་ཡ་དཔེ་ཆན་སི་ཤུགས་ཆེན་པོ་འདུག་ཉི་མ་10་འདི་ནང་ལ་ར་ཐུག་ཡ་ག་ནས་ནས་ཐུག་སྲིད་རེད། འོང་དེ་ནས་ཐུག་ཡ་ཕར་ཚུར་མཐོང་ཡ་འགྲོ་ཅིག་མེད། ཨེཊ་ལིསཊ་མཐོང་བྱས་འགྲོ་ཅིག་འོང་དེ་འདྲ་ནས་འགོ་བཙུགས་ར། དང་པོ་མཐོང་ཡ་ཐུག་ཡ་འོང་དེ་འདྲ་ནས་འགོ་བཙུགས་ར། སྐད་ཆ་དེ་བཤད་བྱ་ཧའི་བའི་འགྲོ་ཅིག་འོང་འགྲོ་ཅིག་ཐུག་ཡ་ཆན་སི་ཤུགས་ཆེན་པོ་འདུག་ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་བི་ཛི་ནེ་སི་པར་ཊ་ནར་འགྲོ་ཅིག་ཅིག་ཡིན་བསམ་ནས་བི་ཛི་ནེ་སི་པར་ཊ་ནར་ཤིབ་ཡག་པོ་རག་ཡ་འགྲོ་དང་། ཨ་ནི་སྤྱིར་བཏང་ནས་ཁྱོད་རང་ར་དཔེ་ག་ལབ་དགོས་རེད། དཔེ་གཙང་མ་འགྲོ་ཅིག་སོ་སོ་སོ་ཕྱི་གསང་ནང་གསང་འགྲོ་སོ་སོ་སོ་ལ་དཔེ་ཨོ་པན་ནེ་སི་བྱས་ཤོག་ནམ་རྒྱུན་ང་ཚོ་ཡི་ཁ་ཅིག་རེད། སོ་སོ་མིའི་འགྲམ་ལ་ཡག་ཐོག་ཁུ་ད་མང་ཆེ་ང་ཚོ་ཡི་ད་སོ་སོ་སྤྱོད་པ་ག་འདྲ་ཚང་མ་སྟོན་ཤག་ད་མིའི་ནང་འགྲོ་མ་རེད་ལབ་ཆོག་དེ་ཡིན་དུས་ཏིས་ཅིག་མིའི་འགྲམ་ལ་ཡག་ཐོག་ཁུ་འཁྲབ་ཨེ་འདྲ་འགྲོ་བྱེད་དུས་མཐའ་མ་དེ་ལ་སོ་སོ་སྐྱིད་པོ་ཡོད་མ་ར། ཁ་ཅིག་ལ་འཁྲབ་སྐྱོ་ར་དེ་ཚང་མ་འཁྲབ་ན་སྐྱིད་པོ་ཡོད་མ་ར། མི་ལ་ཡི་དེ་སོ་སོ་ནེ་ཅུ་རལ་ག་འདྲ་ཡོང་དེ་སྐྱིད་པོ་ཡོད་ར། དེ་ཡིན་དུས་ཕའི་ནལ་ལི་ད་ཁ་ཤས་ཅིག་ཨེ་འདྲ་འགྲོ་ད་མིའི་འགྲམ་ཏིས་ཅིག་འཁྲབ་དགོས་འདུག་བསམ་སོ་སོ་ཉོབ་སྐྱོ་བ་ཡིན་ན་ཕའི་ནལ་ལི་སོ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 ་ཡི་ནེ་ཅུ་རལ་རང་བཞིན་དེ་ག་འདི་ཡིན་འོང་འདི་སྒང་ལ་སོ་སོ་འདོན་ད་དེ་རིང་དེང་སང་ཡིན་ན་འོ་དེ་ཤུགས་ཆེན་པོ་ད་སོ་ཤལ་མི་ཌི་ཡ་དེ་བ་ཡིན་ན་ཤུགས་ཆེན་པོ་ད་ཨོ་ཐེན་ཊིག་སི་ཊི་ལ་ད་སོ་སོ་ག་ཅིག་ཨོ་ཐེན་ཊིག་དེ་སྟོན་ལ་ཅོ། སོ་སོ་ག་རེ་ཡོད་འོང་འདི་ཤོ་བྱེད་ལ་ཅོ། མིའི་འགྲམ་ལ་མ་འཁྲབ་ལ་ཅོ། སོ་སོ་རང་བཞིན་ག་རེ་ཡོད་འོང་འདི་ཤོ་བྱེད་ལ་ཅོ། ཨ་ནི་ག་ལེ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 ་མི་དེ་ཚོ་འོང་འདི་ལ་ཤུགས་ཆེ་སྣང་བ་འགྲོ་ར། དང་པོ་དང་པོ་ད་ཁྱད་མཚར་ཁོ་ཨེ་འདྲ་འགྲོ་ཞིག་སྟོན་གྱི་འདུག་བསམ། ག་ལེ་ག་ལེ་འོང་འདི་ལ་ཤུགས་ཆེ་སྣང་བ་འགྲོ། ཁོ་ད་ནེ་ཅུ་རལ་ཁོ་ཨོ་ཐེན་ཊིག་འདུག་ལ་ཅོ། འོང་འགྲོ་ཅིང་སོ་སོ་གི་ཧ་ཡར་སེལ་ཕི་ར། སོ་སོ་གི་ཨོ་ཐེན་ཊིག་ནང་སོ་སོ་གི་ནང་ལོགས་ལ་ཡོད་ཚུལ་ཡང་སོ་སོ་ལ་ཡར་རྒྱས་བཏང་ཧ་ཡར་སེལ་ཕི་ཆགས་ཡ་ཅིག་མེད། སོ་སོ་ཡག་པོ་བཟོས་འོ་དེ་འདྲ་རོ་ཅིག་ཨབ་ཀ་མིང་ཕིའུ་ཅར་ལ་ཁྱོད་རང་ཉི་མ་10་འདི་ནང་ལ་བེད་སྤྱོད་བེད་སྤྱོད་སོ་སོ་སོ་དཔེ་ཤུགས་ཆེན་པོ་ཡར་རྒྱས་བཏང་ཡ་བའི་ཡིན་སྲིད་ཀྱི་རེད། ཁ་ཤས་ཤིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་ནང་ལ་ཚུད་ཡ་བའི་ཡིན་སྲིད་ཀྱི་རེད་ར། ཁ་ཤས་རི་ལེ་ཤན་ཤིབ་ནང་ལ་ཡོད་ནས་གཏིང་ཟབ་རེ་འགྲོ་ཡ་ཅིག་མེད། དེ་གཏིང་ཟབ་རེ་འགྲོ། འོ་འགྲོ་ཅིག་དཔེ་འཆམ་པོ་མཐུན་པོ་སྙིང་ཉེ་ད་འགྲིག་ཚར་རེ་འགྲོ་ཡ་ཅིག་མེད། འོ་འགྲོ་ཅིག་སྟོན་གྱི་འདུག་ར། ཨོ་ཁེ། ཨ་ནི་ད་ཁྱེད་རང་ཚོ་བ་ཆེ་དེ་ག་རེ་ལབ་ན་ཕིའུ་ཅར་གོལ་རེད་ར། ཕིའུ་ཅར་གོལ། ཨོ་ཁེ། Page of Cups ལབ་འདུག་ར། ཁྱེད་རང་ཚོ་ལ་ཕིའུ་ཅར་ལ་སྤྱིར་བཏང་ནས་དཔེ་གུཌ་ནིའུ་སི་དང་གོ་སྐབས་བཟང་པོ་འདྲ་ཡག་པོ་འདྲ་ཁྱེད་རང་ཚོ་ལ་མང་པོ་སླེབས་ཡ་ཆན་སེ་འདུག་ཁྱེད་རང་ཚོ་མང་པོ་ཅིག་གི་ཕེ་ཤན་སེན་སི་དཔེ་ཡག་པོ་ཆགས། ཕེ་ཤན་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་མཁན། ཡང་ན་ཕེ་ཤན་སྒང་ལ་ཁ་ཤས་ཅིག་གི་ཀ་རི་ཡར་ཁོ་ར་ཕེ་ཤན་སྒང་ལ་བཟོ་གི་མེད་འགྲོ་བསམ་བསམ་བྱེད་དུས་ཨིན་ཕུ་ལུ་ཨེན་སར་བྱས་འགྲོ་དང་ཕེ་ཤན་སྒང་ལ་འགྲོ་ཡ་ཅིག་མེད་འོང་འགྲོ་ཡ་ཡིན་སྲིད་རེད། ཨ་ནི་སྤྱིར་བཏང་ནས་ཨེ་འདྲ་མ་ཡིན་ནས་སོ་སོ་སོ་ཕེ་ཤན་ལ་དེ་ཨིང་ལས་འགྲོ་འགྲོ་འོང་དེ་འདྲ་ཡིན་སྲིད་རེད། ཕིའུ་ཅར་ལ་མེན་ག་རེ་འདུག་ལབ་ན་ཁྱེད་རང་ཚོ་ཕར་ཚུར་ཊ་རེ་ཝེ་ལིང་བྱེད་ར། ལས་ཀ་ག་རེ་བྱས་ནས་ཕར་ཚུར་ཊ་རེ་ཝེལ་བྱས་ས་ཆ་གཞན་པ་ལ་འགྲོ་ནས་ལས་ཀ་བྱས་ཡ་འདི་མེད་འོང་འགྲོ་ཅིག་ཐོན་གྱི་འདུག་ར། ཡང་ན་ཁ་ཤས་ཀྱིས་ཀྱང་ཀོན་ཊེན་ཊི་ཀི་རི་ཨེ་ཊར་ཡིན་ན་ག་རེ་བྱེད་རེད། ཊ་རེ་ཝེ་ལིང་བྱས་ཡ་ཡིན་འདི་ཏོ་ཀོན་ཊེན་ཊི་ཀི་རི་ཨེ་ཊར་ཡིན་འདི་འོང་འདི་འདི་ཊ་རེ་ཝེལ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་ལས་ཀ་གི་ཐོག་ནས་ཕར་ཚུར་ཊ་རེ་ཝེལ་མང་པོ་བྱས་ཅིག་མེད་འོང་འགྲོ་ཅིག་ད་མ་འོངས་པ་ལ་འོང་འདི་འདྲ་འགྲོ་ཅིག་ཐོན་གྱི་འདུག་ཨ་ནི་མ་འོངས་པ་ལ་ནས་ཁྱེད་རང་ཚོ་ད་འདི་ཉི་མ་10་ནས་མར་འགོ་བཙུགས་ཀྱི་ཡོད་ཀྱི་ར། ག་ལེ་ག་ལེ་འོང་འདི་རེད་ཅིག་ཁ་ཤས་ཤིག་ད་དཔེ་མགྱོགས་པོ་སླེབས་ར། ཁ་ཤས་ད་ད་ལྟ་ཕྱིན་ནས་སློབ་ཕྲུག་ཡིན་ན་ད་ལྟ་རང་ཊ་རེ་ཝེལ་བྱས་ལབ་ན་ཁག་པོ་ར། དེ་ཡིན་དུས་ད་དེ་སོ་སོ་ཕིའུ་ཅར་གོལ་འགྲོ་ཆགས་ཀྱི་ར། དེ་ཡིན་དུས་འོང་འདི་རེད་རེད་ཤག་ཨ་ནི་སོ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 ་ག་ད་ལྟ་ལེ་ཝེལ་ག་སླེབས་དུས་འོང་འདི་ལ་དཔག་པའི་ལྟ་ཡ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་ད་ལྟ་ཀོ་ཤན་བྱེད་མཁན་ད་ལྟ་བཞག་ལ་ས་ཁྱེད་རང་ཚོ་ཀླད་པ་ནང་ལ་དོགས་པ་འགྲོ་ཅིག་འོང་འདི་བཞག་ལ་ས་འོང་འདི་ལན་རེད་ད་ར། འོང་འདི་ལན། ཨོ་ཁེ། ཁྱེད་རང་ཚོ་ལ་ལན་འདི་སླེབས་འདུག་ག་རེ་སླེབས་འདུག་ལབ་ན་ད་མེ་ཇི་ཤན། ཨོ་ཁེ། ཁྱེད་རང་ཚོ་གི་ཀོ་ཤན་ག་རེ་དྲིས་ཡོད་འོང་འདི་གི་ཨན་ སར་པོ་སི་ཊིབ་འདུག་ཡེས་རེད་ཤག་ཡེས་ཡོད། ཁྱེད་རང་ཚོ་ལ་ག་རེ་བྱེད་ཀྱི་ཁྱེད་རང་ཚོ་ད་ལྟ་ག་རེ་བྱེད་ཀྱི་ཡིན། ང་དེ་འདྲ་ཅིག་བྱས་ན་འགྲིག་ཡོད་ན་མེད་ན་བསམ་ཀོ་ཤན་ཅིག་འདི་ཡོད་ཀྱི་ར། ད་ག་རེ་བྱས་ནས་ཨོ་ཁེ་རེད་འདུག་ད་ཁྱེད་རང་ཚོ་ཀོ་ཤན་ག་རེ་འདི་ཡོད། ཁྱེད་རང་ཚོ་ང་ཧ་གོ་གི་མ་ར། ཁྱེད་རང་ཚོ་ཧ་གོ་ར། ག་རེ་འདི་ཡོད། འོ་དེ་ག་རེ་འདི་ཡོད་མིན་སེམས་ནང་ག་རེ་ཉར་ཡོད་ཀོ་ཤན། འོ་དེ་གི་ཨན་སར་ཡེས་རེད་ཤག་ཁྱེད་རང་ཚོ་ལ་དཔེ་ཡག་པོ་འདུག་པོ་སི་ཊིབ་འདུག་ག་རེ་བྱེད་ཀྱི་ཁྱེད་རང་ཚོ་ག་རེ་ཅིག་བི་ཛི་ནེ་སི་འགྲོ་ང་དེ་འདྲ་འགོ་བཙུགས་ན་འགྲིག་གི་འདུག་ང་པར་ཊི་ནར་ཤིབ་འགྲོ་བྱས་ན་འགྲིག་གི་འདུག་ང་ཅིག་ས་ཆ་གཞན་པ་ཅིག་ལ་འགྲོ་ན་འགྲིག་གི་འདུག་འགྲོ་ཡོད། ད་སློབ་ཕྲུག་ཡིན་ན་སྙིང་རྗེ་ང་སློབ་ཚན་དེ་འདྲ་དེ་འདྲ་ལེན་གྱི་འགྲོ་གི་འདུག་ང་ག་འདི་ལེན་དགོས་ན་འདི་ལེན་ན་འགྲིག་གི་འདུག་འོ་དེ་ལ་ཀོ་ཤན་ཡོད་ན་ཨོ་ཁེ། ཁྱེད་རང་ཚོ་ལེན་ན་འགྲིག་གི་འདུག་དཔེ་ཡག་པོ་འདུག་ཚང་མ་ཆེད་དུ་པོ་སི་ཊིབ་ཀར་རེད་ཤག་དེ་ཡིན་དུས་དཔེ་ཡག་པོ་འདུག་ར། ཁྱེད་རང་ཚོ་ཀོ་ཤན་དེ་ལ་ཨན་སར་ཡེས་ལེས་ད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ཨེ་ནར་ཇི་ཚུར་ག་རེ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཁོར་ཡུག་ག་འདྲ་འགྲོ་བྱེད་འདུག་ལབ་ན་ར། ཨ་ནི་འདི་ཆགས་ཀྱི་འདུག་ད་ཁྱེད་རང་ཚོ་ཁོར་ཡུག་ག་འདྲ་འགྲོ་བྱེད་འདུག་ལབ་ན་ཁྱེད་རང་ཚོ་ཁོར་ཡུག་སྤྱིར་བཏང་ནི་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ཁོར་ཡུག་རྩ་ནི་ར། ཨ་ནི་ཁྱེད་རང་ཚོ་ཁོར་ཡུག་ནས་འོ་ར་ཅིག་ཡག་པོ་ཅིག་ཁྱེད་རང་ཚོ་ལ་མེ་སེ་ཇི་འགྲོ་ཨའི་ཌི་ཡ་འགྲོ་ཁྱེད་རང་ཚོ་ལ་ཡག་པོ་ཅིག་རག་ས་རེད་ར། ཁྱེད་རང་ཚོ་དེ་ཚོ་དོ་སྣང་ཤུགས་ཆེན་པོ་བྱེད་འོ་འདུག་ར། དོ་སྣང་བྱེད་ན་ཡིན་ཁྱེད་རང་ཚོ་ཁོར་ཡུག་ནས་ཅིག་སོ་སོ་ལ་ཡག་པོ་ཅིག་ག་རེ་ག་ལ་འོ་ར་ད་ཨའི་ཌི་ཡ་འགྲོ་ཅིག་ཡག་པོ་ཅིག་རག་འགྲོ་ཡ་ཆེ་མེད་སོ་སོ་ལ་ཆེན་པོ་ཞིག་ཡག་པོ་ཅིག་རག་འགྲོ་འོང་འགྲོ་དེ་ག་ལ་འོ་རེད། ཅིག་ཁྱེད་རང་ཚོ་ཡིན་ར་ཅིག་ཧ་གོ་ས་རེད་ཡོ། སི་ཀི་རེཊ་འགྲོ་ལ་འོ་ར་ད་སི་ཀི་རེཊ་འགྲོ་ཅིག་ཁྱེད་རང་ཚོ་གི་ཧ་གོ་ཡ་ཅང་ཤུགས་ཆེན་པོ་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་འདི་སི་ཀི་རེཊ་དེ་ཨའི་ཌི་ཡ་འགྲོ་ཡིན་སྲིད་ར། ཨའི་ཌི་ཡ་གསར་པ་འདི་ར་ཡ་ཆེ་མེད་སོ་སོ་ལ་འོང་འགྲོ་ཡིན་སྲིད་རེད། ག་རེ་ནས་སྲིད་གང་ལྟར་ཁྱེད་རང་ཚོ་རྩ་ལ་ཅིག་ར་སི་ཀི་རེཊ་འགྲོ་ཅིག་ཁྱེད་རང་ཚོ་རྩ་ལ་སླེབས་འདུག་ཡོ་ཚུ། འོང་འགྲོ་ལི་གི་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཨི་མོ་ཤན་ག་འདྲ་འདུག་དེ་ཨི་མོ་ཤ་ནལ་ལི་ཁྱེད་རང་ཚོ་དཔེ་ཡག་པོ་འདུག་ཁྱེད་རང་ཚོ་དཔེ་ཡག་པོ་འདུག་ཨི་མོ་ཤ་ནལ་ལི་དཔེ་བེ་ལེན་སི་སྒང་ལ་བསྡད་འདུག་ར། ཨི་མོ་ཤན་དཔེ་ག་དཔེ་དགའ་ཆོག་ཆོག་སྡུག་ཆོག་ཆོག་ཆ་ཡི་ཅི་མེད་འོང་དེ་ནི་མེད་བ་ཆ་ཨི་མོ་ཤ་ནལ་དཔེ་བེ་ལེན་སི་སྒང་ལ་མེད་འོང་འགྲོ་ཅིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ཕུན་སུམ་ཚོགས་པ་ཚང་བསྡད་ཀྱི་འདུག་ཅི་མེད་ག་རེ་ནས་ཁྱེད་རང་གི་ག་འདྲ་ཕིལ་བྱེད་ལ་ང་ད་འགྲིག་ཤག་བསམ་ཡ་ཅི་མེད་སེ་ཊི་སི་ཕེག་ཤན་འགྲོ་ང་ད་འགྲིག་ཤག་གང་ཅིའི་ཐོག་ནས་ང་ལ་འདུག་བསམ་ཡ་ཅི་འོང་འགྲོ་ཅིག་ཕི་ལིང་ཤུགས་ཆེན་པོ་ལེན་གྱི་མེད་འགྲོ་བསམ་བསམ་བྱེད་འདུག་ར་ཁྱེད་རང་ཚོ་ལ། ན་བུ་ཡོད་ག་ཞིག་གི། ཨ་ནི་འོང་དེ་འདྲ་འགྲོ་ད་ཁྱེད་རང་ཚོ་ལ་ཕི་ལིང་འདི་དཔེ་བེ་ལེན་སི་འགྲོ་ལི་ཐུབ་ཀྱི་འདུག་ཁྱེད་རང་ཚོ་ལ་ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་དཔེ་ག་རེ་པ་ཝར་ཕུལ་འགྲོ་ཕིལ་བྱས་བྱས་སོ་སོ་ཨ་ནི་ཌའུན་ཊུ་ཨར་ཐི་ཡང་ཕིལ་བྱས་པ་ཝར་ཕུལ་ཡང་ཕིལ་བྱས་ཨ་ནི་ཁྱེད་རང་ཚོ་ལ་དཀོན་མཆོག་གི་འགྲོ་ཡང་ཤུགས་ཆེན་པོ་གནང་གི་ཡོད་འགྲོ། སོ་སོ་ལ་ཧ་ཡར་སེལ་ཕི་ལབ་ཀྱི་རེད། ད་སོ་སོ་ཧ་ཡར་སེལ་ཕི་ལབ་ན་ཡང་ན་ཁྱེད་རང་ཚོ་གི་ད་ཅིག་ག་སུ་ལ་བརྩི་གི་ཡོད་འོང་དེ་གི་དཔེ་ཁྱེད་རང་ལ་ར་འགྲོ་ཡག་པོ་ལམ་འགྲོ་ཡག་པོ་གནང་ངེས་སོ་ར་བྱུང་འགྲོ་ཅིག་ཁྱེད་རང་ཚོ་ཨི་མོ་ཤ་ནལ་ལི་འོང་དེ་འགྲོ་ཕིལ་བྱེད་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཨི་མོ་ཤ་ནལ་ད་དཔེ་ཡག་པོ་ཕིལ་བྱེད་འདུག་ཁ་ཤས་ཅིག་བྱེད་འདུག་ཏོག་ཙམ་ཨི་གོ་ལེགས་མེད་འགྲོ་བསམ་བསམ་བྱེད་འདུག་ར། དེ་ཡིན་དུས་ནི་ཨི་གོ་འགྲོ་ལེགས་ཡོད་པ་ཡིན་ན་ཡང་འོ་དེ་ཨི་གོ་མ་བཅག་དགོས་རེད་ར། ཨི་གོ་ལབ་དེ་མི་ཚེ་ནང་ལ་ག་དུས་ནས་སོ་སོ་ག་ཅིག་ད་ཡག་པོ་ཅིག་མ་རེད་ལབ་ཆོག་ཨི་གོ་ཤུགས་ཆེན་པོ་འཁྱེར་བསྡད་པ་ཡིན་ན་སུ་གཅིག་ཡང་འཆམ་གི་མ་རེད་ལབ་ཆོག་འོ་དེ་ཡིན་དུས་ཏོག་ཙམ་ཨི་གོ་མ་བཅག་དགོས་རེད། དེ་ཡིན་དུས་ཏོག་ཙམ་ཁ་ཤས་ལ་ཨི་གོ་འགྲོ་ཏོག་ཙམ་ཉི་མ་བཅུ་དེ་ནང་ལ་ཏོག་ཙམ་ང་ད་བྱེད་ཀྱི་འདུག་ང་ད་ཡག་པོ་དཔེ་ཆགས་ཀྱི་འདུག་སོ་སོ། ཝེ་ཁ་ཚུམ། ཁྱེད་དེ་སྐད་རྒྱག་ཆ་ཆ། སོ་སོ་ཡག་པོ་ཅིག་ད་ག་ལབ་རེད། ཡག་པོ་དཔེ་ཆགས་ཀྱི་ཡོད་ན་སོ་སོ་ག་འདྲ་ཕིལ་བྱེད་རེད། ཏོག་ཙམ་ཅིག་ང་ད་བྱེད་ཀྱི་འདུག་ང་ད་འདི་མེད་དོ་ཡེ་བོ་ལ་ཤུགས་ཆེན་པོ་ལས་ཡ་བྱེད་འོང་དེ་ཏོག་ཙམ་ཅིག་སོ་སོ་ཡི་ར་བེ་ལེན་སི་སྒང་ལ་བཞག་ཐུབ་པ་བྱེད་དགོས་འདུག་ལབ་ནི་ར། དེ་ཡང་ཁ་ཤས་ཅིག་གི་ཆེད་དུ་ཡིན་གྱི་རེད། ཨོ་ཁེ། ཨ་ནི་ག་ལབ་རེད། ད་ཁྱེད་རང་ལ་ཕིའུ་ཅར་ལབ་ནས་ད་ང་ཚོ་ཉི་མ་བཅུ་ག་ཅི་ར་ཉི་མ་བཅུ་དེ་ནང་ལ་མེན་ཐིམ་ཁྱེད་རང་ལ་ཤུགས་ཆེ་ཤོས་དེ་ག་རེ་བྱུང་གི་འདུག་ར། ཁྱེད་རང་ལ་འོ་དེ་ག་རེ་ད་ཡ་ཁྱེད་རང་ལ་ཤུགས་ཆེ་ཤོས་འོ་དེ་ག་རེ་སླེབས་འདུག Ace of Pentacles། ཨོ་ཁེ། ཁྱེད་རང་ལ་དེ་གསར་པ་ཅིག་སྦྱང་ཡ་རག་གི་འདུག་ད་དེ་ཁྱེད་རང་ག་རེ་རོ་ཅིག་ཆམ་ཅིག་ཨའི་ཌི་ཡ་རོ་ཅིག་རག་གི་འདུག་ད་གི་མི་ཚང་ནི་རག་གི་འདུག་ལ་ས་ངས་འོང་དེ་རང་དེ་གོ་ནས་ལས་དེ་ཁྱེད་རང་ལ་མེན་ཐིམ་ཁྱེད་རང་ཚོ་ཉི་མ་བཅུ་དེ་ནང་ལ་ག་རེ་སླེབས་ཀྱི་འདུག་ལ་ཁྱེད་རང་ལ་གོ་སྐབས་བཟང་པོ་ཅིག་སླེབས་ཆོག་ཀ་རི་ཡར་ཐོག་ལ་རེད། ད་གོ་སྐབས་བཟང་པོ་ཅིག་དཔེ་ད་སློབ་ཕྲུག་འགྲོ་ཡིན་ནས་ཁྱེད་རང་ལ་ཡང་དགེ་རྒན་གྱིས་ཅིག་ངས་ཁྱེད་རང་ལ་འདི་བསླབ་དགོས་འདི་སྦྱང་ན་ཡག་པོ་རེད་ལབ་ཆོག་སྦྱང་ཡ་གསར་པ་ཅིག་རག་ཡ་ཅིག་མེད། ཡང་མི་ཀ་རི་ཡར་འགྲོ་ཡིན་ནས་སོ་སོ་ལ་གོ་སྐབས་གསར་པ་ད་ཁྱེད་རང་ག་རེ་ལ་སྒུག་བསྡད་ཡོད་འོང་འདི་གོ་སྐབས་ཁྱེད་རང་ཚ་ལ་སླེབས་ཆོག་ཚུར་གོ་སྐབས་སྐོར་ལ་ཚུར་སླེབས་ཆོག་ཁྱེད་རང་ཚ་ལ་འོང་འགྲོ་ཅིག་ར་ན་འོང་འདི་དམིགས་བསལ་གྱི་ད་ཀ་རི་ཡར་སྒང་ལ་བཞག་ནས་འགྲིག་གི་རེད། ད་ར་གོ་སྐབས་ཅིག་ཚུར་སླེབས་ཆོག་ཁྱེད་རང་ལ་འོང་འདི་འདྲ་འགྲོ་ཅིག་ཐོན་གྱི་འདུག་ཡང་སོ་སོ་རི་ལེ་ཤན་ཤིབ་འགྲོ་ཅིག་དགོས་ཡོད་འདི་འགྲོ་བསམ་གྱི་ཡོད་ནས་ཁྱེད་རང་ལ་རི་ལེ་ཤན་ཤིབ་ཀྱི་པྲོ་པོ་ཟལ་འགྲོ་མི་ཅིག་གི་སྣང་བ་འགྲོ་འདུག་འགྲོ་ཡོད་ར། ཁྱེད་རང་མཉམ་འབྲེལ་བ་བྱེད་ཀྱི་ཡིན་འདུག་ཡོད་འོ་འགྲོ་སླེབས་མ་སྲིད་པ་མ་རེད་ར། སླེབས་སྲིད་ཀྱི་འདུག་ཨ་ནི་མང་ཆེ་ཅིག་གི་ཆེད་དུ་ཀ་རི་ཡར་རང་རེད་འདུག་ར། ཀ་རི་ཡར་ལ་ཁྱེད་རང་ཚོ་ལ་ཨའི་ཌི་ཡ་འགྲོ་ཅིག་ཁྱེད་རང་ཚོ་ལ་ག་ལབ་རེད། ད་ངས་ད་ལྟ་སློབ་ཕྲུག་གི་ཆེད་དུ་དམིགས་བསལ་གྱི་ད་ལྟ་ངས་བརྙན་ཐུང་ཅིག་བཟོས་ཡོད། འོ་འདི་ཁྱེད་རང་ཚོ་གལ་སྲིད་སློབ་ཕྲུག་ཡིན་པ་ཡིན་ན་བརྙན་ཐུང་འོ་འདི་ཁྱེད་རང་ཚོ་གི་ཆེད་དུ་རང་ཡིན། ཁྱེད་རང་ཚོ་འོ་འདི་གཟིགས་ན་ཡག་པོ་རེད་ལབ་ཞུ་ཡ་ར། ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་འདི་ད་ཇེ་ནེ་རལ་ར་ཚང་མ་གི་ཆེད་དུ་འདི་ཡིན་དུས་ངས་ཀ་རི་ཡར་ལབ་ནས་ཞུ་ཡ་ར། ཀ་རི་ཡར། ཨ་ནི་ཀ་རི་ཡར་ལ་འོ་འདི་འདྲ་རུ་ཞིག་ཐུག་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་ཁྱེད་རང་ལ་ཨ་ནི་སེ་ལེ་བྷི་རེ་ཤན་སག་སེ་སི་ཚང་མ་འདུག་ཁྱེད་རང་གོ་སྐབས་དེ་ཟིན་ཐུབ་པ་བྱེད་ད་ར། ཁྱེད་རང་གི་མི་ཚེ་དཔེ་ཡག་པོ་ཆགས་ཡ་རང་སྟོན་གྱི་འདུག་ད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ད་ཁྱེད་རང་ཚོ་ལ་མེ་སེ་ཇི་ག་རེ་ག་རེ་འདུག་སོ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 ་གི་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་འོ་དེ་འདྲ་ཡིན། ཨ་ནི་དམིགས་བསལ་གྱི་ལབ་ལའིབ་ལ་ཁྱེད་རང་ལ་ལབ་པར་ཊི་ནར་ཤིབ། ལབ་ལའིཕ་ལ་ཁྱེད་རང་ལ་མི་སླེབས་ཀྱི་འདུག་མི་ཡོད་པ་ཡིན་ན་ཁྱེད་རང་ཚོ་རི་ལེ་ཤན་ཤིབ་འགྲིག་ཚར་འགྲོ་གི་འདུག་ཨ་ནི་དཔེ་གཏིང་ཟབ་པོ་ཆགས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་ལབ་ལའིཕ་ལ་གའི་ཉི་མ་10་དེ་ནང་ལ་གའི་ཀུ་ཆི་པོ་རོབ་ལེམ་འགྲོ་མི་འདུག་ལབ་བྱས་པ་ཡིན་ནའི་ཁྱེད་རང་ཚོ་ལ་དེ་ཅིག་ཨི་གོ་གི་དེ་ཅིག་སླེབས་ས་རེད་བསམ་བསམ་ཅིག་འདུག་ཁ་ཤས་ཅིག་གི་ཆེད་དུ་ར་དཔེ་འཇོན་པོ་བྱུང་ན་ཨ་ནི་ཁྱེད་རང་ཚོ་ལ་གསར་པ་ཅིག་རག་གི་འདུག་ར། ཨའི་ཌི་ཡ་གསར་པ་འདྲ་ཅིག་རག་གི་འདུག་འོང་དེ་འདྲ་ཁྱེད་རང་ཚོ་ག་རེ་བྱེད་ཀྱི་བསམ་བྱེད་མ་ཐུབ་ཨ་འདྲ་གའི་མེད་པ་འདྲ་ཅིག་རི་སེན་པ་སི་ནི་ཁྱེད་རང་ཚོ་ཅེན་ཇི་ཤུགས་ཆེན་པོ་བྱུང་དེ་འདྲ་ཅིག་ད་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་སི་ཨ་ནི་བརྙན་ཐུང་དེ་གའི་གཟིགས་པ་ལ་ཐུགས་རྗེ་གནང་། དགའ་བོ་བྱུང་ན་བརྙན་ཐུང་དེ་ལ་དགའ་རྟགས་ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ད་བརྙན་ཐུང་དེ་ལ་གའི་ད་འདི་ཅིག་འགྲིག་མ་སོང་དེ་ཅིག་ཚང་མ་སོང་དེ་འདྲ་འདྲ་བསམ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་བསམ་པ་དོགས་པ་འདྲ་དང་ཨ་ནི་ག་རེ་འདྲ་ཅིག་ཡིན་ནའི་ཁྱེད་རང་ཚོ་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱེད་རང་ལོ་ཏག་ཏག་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་ཆེད་དུ་རེད། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ལ་ད་ལྟ་ཇུ་ལའི་གི་སི་ཊར་ཊིང་ཉི་མ་10་འདི་ནང་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ང་ཚོ་ཡིན་ར། རི་ཌིང་བྱེད་ཀྱི་ཡིན། ཨ་ནི་འདི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་འདི་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་འདི་རི་སེན་ཊི་པཱ་སི་ཊི་འདི་པཱ་སི་ཊི་ཁྱེད་རང་རི་སེན་ཊི། The near future ཨ་ནི་ཁྱེད་རང་གི་གོལ་ཨ་ནི། One, two, three, four. Okay. ཨ་ནི་ཁྱེད་རང་ཚོ་སེམས་ནང་ལ་ད་ལྟ་དྲི་བ་འདྲ་ཅིག་ཡོད་ན་འོ་འདི་དྲི་བ་འདི་སེམས་ནང་ལ་ཉར་ད་ར། དྲི་བ་འདི་གི་ལན་འདི་འདི་རེད་ད། Okay. ཨ་ནི་དྲི་བ་ཁྱེད་རང་ཚོ་ག་རེ་ཡོད་ནའི་སེམས་ནང་ལ་ཉར་ད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཅིག་དང་པོ་ཨེ་ནར་ཇི་ག་རེ་འདུག་ར། རྟགས་དེ་ཚོ་ཨེ་ནར་ཇི་ག་འདྲ་འདྲ་ཅིག་ཁྱེར་ནས་བསྡད་ཤག་ད་ད་ར། ཨོ་ཁེ། ད་མེ་ཇི་ཤན་ཁྱེད་རང་ཚོ་ཨེ་ནར་ཇི་ག་འདྲ་ཁྱེར་འདུག་ལབ་དགོས། ཨོ་ཁེ། ངས་ག་རེ་ཡིན་ནའི་ངས་བྱེད་ཐུབ་ཀྱི་ཡོད་ལབ་ཤག I can do it ལབ་ཤག་ང་རང་ང་རང་སྐྲ་འཐེན་གྱི་འདུག I can do it ལབ་ང་རང་ང་རང་སྐྲ་འཐེན་ཤག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཨེ་ནར་ཇི་ག་འདྲ་ཁྱེར་བསྡད་ཤག་ངས་ག་རེ་བྱས་ནས་ང་བྱེད་མ་ཐུབ་ཡ་གི་ཀུ་ཤི་མེད་ལབ་དཔེ་སྤོབས་པ་ཤུགས་ཆེན་པོ་ཁྱེར་བསྡད་ཤག་དཔེ་ཡག་པོ་རེད། ད་ཨེ་ནར་ཇི་དཔེ་ཡག་པོ་རེད། དེ་རིང་གི་རི་ཌིང་མང་ཆེ་ད་ལྟ་གསུམ་པ་ར་དེ་རི་ཌིང་ད་ལྟ་བར་དུ་ལ་ཨེ་ནར་ཇི་དཔེ་ཡག་པོ་སླེབས་སོང་། ཚང་མ་གི་ཨེ་ནར་ཇི་དཔེ་ཡག་པོ་ཁྱེར་བསྡད་ཤག་ང་དཔེ་དགའ་བོ་བྱུང་སོང་། ཡང་ཁྱེད་ཚོ་གི་ཨེ་ནར་ཇི་དེ་ཡག་པོ་དེ་དཀའ་ལས་ཁག་པོ་འདྲ་ཁྱེར་བསྡད་ཡོད་ན་ང་ལ་ག་འདྲ་ཕིལ་བྱེད་འདུག་ལ། ང་རི་ཌིང་བྱེད་དུས་ང་དཔེ་ཐང་ཆད་འགྲོ་དང་ང་ཨེ་ནར་ཇི་ཤུགས་ཆེ་འགྲོ་ཡ་རེད་དང་འོ་དེ་འདྲ་འདུག་འདུག་ར། དེ་རིང་ཨེ་ནར་ཇི་ཚང་མ་གི་དཔེ་ཡག་པོ་ཁྱེར་དུས་ག་འདྲ་འདུག་ང་རང་ཡིན་ནའི་དཔེ་ཀློག་ནས་རི་ཌིང་བྱེད་དུས་དཔེ་ར་ལྷོད་ལྷོད་དཔེ་སྐྱིད་པོ་འདུག་ར། ང་ལ་ཨེ་ཕེག་ཤུགས་ཆེན་པོ་སྤྲད་ཀྱི་ཡོད་ར། དེ་གི་དེ་ཡིན་དུས་ནི་ཁྱེད་རང་ཚོ་ད་ལྟ་བར་དུ་ངའི་ཨ་ཅེ་རི་ཌིང་ཚང་མ་ནང་ལ་ཨེ་ནར་ཇི་དཔེ་ཡག་པོ་ཁྱེར་བསྡད་ཤག་ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་འདུག་ར། ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན་ར། ཁྱེད་རང་ཚོ་ཨེ་ནར་ཇི་དཔེ་ཡག་པོ་ཁྱེར་བསྡད་ཤག་ར། ཡག་པོ་ར། ད་ངས་ག་རེ་ནས་བྱེད་ཐུབ་ཀྱི་ཡོད་ལབ་སྤོབས་པ་ཤུགས་ཆེན་པོ་ཁྱེར་ནས་བསྡད་ཤག་དཔེ་ཡག་པོ་མ་རེད། ད་དང་པོ་སྤོབས་པ་དེ་ཁོ་རེ་འདི་བྱས་ནས་ལས་ཀ་དེ་འགོ་བཙུགས་ར། ག་རེ་བྱེད་ག་འགྲོ་ནས་མ་འགྲུབ་པ་གི་ཡོད་མ་ར། དང་པོ་སྤོབས་པ་མེད་མི་མང་ཆེ་སྙིང་རྗེ་བྱེད་ཐུབ་མ་རེད་བྱུང་གི་མ་རེད་ལབ་འཁུམས་བསྡད་ཡོད་ར། འོ་ཁྱེད་རང་ཚོ་འོ་འདི་འདྲ་མ་ཡིན་པ་བྱས་ཨེ་ནར་ཇི་དཔེ་ཡག་པོ་ཁྱེར་བསྡད་ཤག་ཨ་ནི་ཁྱེད་རང་ཚོ་ལ་ཨེ་ནར་ཇི་ཚུར་སླེབས་དེ་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག་ར། ད་ཨེ་ནར་ཇི་དེ་འདྲ་ཡག་པོ་ཁྱེར་བསྡད་ད་སླེབས་དེ་དེ་ཝིག་ཊོ་རི་ག་ཅི་རེད། དེ་ཨེ་ནར་ཇི་དེ་འདྲ་ཁྱེར་ན་དེ་འདྲ་སླེབས་ཡ་ཡིན་རེད། ད་དེ་ཨེ་ནར་ཇི་ཁྱེད་རང་གིས་ག་རེ་ཁྱེར་རེད། སྤྱིར་བཏང་ནས་ང་ཚོ་ཨེ་ནར་ཇི་ལ་དཔེ་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་ཡོད་ར། སོ་སོའི་ཨེ་ནར་ཇི་ཡག་པོ་ཁྱེར་བསྡད་ཡོད་ན་ཨ་ནི་གཡས་གཡོན་གྱི་ཨེ་ནར་ཇི་ཡག་པོ་དེ་ག་ཚང་མ་སོ་སོ་ལ་སླེབས་ཀྱི་རེད་ལབ་ཤག་ཡུ་ནི་ཝར་སི་གིས་ནས་ཨེ་ནར་ཇི་ཡག་ག་དེ་སོ་སོ་ལ་བཏང་གི་རེད་ལབ་ཤག་སོ་སོ་ཨེ་ནར་ཇི་སྡུག་ག་འདྲ་ཁྱེར་བསྡད་ཡོད་ན་ཨ་ནི་གཡས་གཡོན་གྱི་དང་ཡུ་ནི་ཝར་སི་གིས་ནས་ཨེ་ནར་ཇི་སྡུག་ག་དེ་ཁྱེད་རང་ཚོ་ལ་སླེབས་འགྲོ་གི་རེད་ལབ་ཤག་ཨ་ནི་སྡུག་ག་རྐྱང་རྐྱང་སྡུག་ག་རྐྱང་རྐྱང་བྱུང་བསྡད་ཤག་འོ་འགྲོ། སོ་སོ་ཨེ་ནར་ཇི་ཡག་པོ་ཁྱེར་དགོས་རེད་ལབ་དེ་དེ་ཁྱེད་ཚོ་དཔེ་ཡག་པོ་ཁྱེར་བསྡད་འདུག་ད་ད་ར། དེ་ཡིན་དུས་ཁྱེད་ཚོ་པོ་ཟི་ཊིབ་ཨེ་ནར་ཇི་དཔེ་ཡག་པོ་ཁྱེར་བསྡད་དུས་ཁྱེད་རང་ཚོ་ལ་ག་རེ་སླེབས། ཁྱེད་རང་ལ་ཝིག་ཊོ་རི་ར། ཁྱེད་རང་ག་རེ་བྱེད་ག་འགྲོ་ནས་ཁྱེད་རང་ལ་ར་ཝིག་ཊོ་རི་རག་གི་འདུག་ད་ར། མ་འགྲུབ་པ་གང་ཡང་མི་འདུག་ག་རེ་བྱེད་ག་འགྲོ་ནས་འགྲུབ་ཀྱི་འདུག་ཨེ་ནར་ཇི་ད་ག་རང་ལ་དེ་ར་དཔེ་ཡག་པོ་འདུག་ཁྱེད་རང་ཚོ་བ་ཅིག་ར། ཨ་ནི་ཁྱེད་རང་ཚོ་བ་ཅིག་ཨ་ནི་ད་ལྟ་རི་སེན་ཊི་ལི་ཁྱེད་རང་ཚོ་ལ་ཉེ་ཆར་ག་རེ་བྱུང་འདུག་ར། འོ་དེ་སྐོར་ལ་རེད་ད་ར་དེ། ཨོ་ཁེ། ཉེ་ཆར་ཁྱེད་རང་ཚོ་ལ་དེ་ཅིག་ད་སེམས་པ་སྐྱོ་སྣང་ཤུགས་ཆེན་པོ་ཞིག་བྱུང་མེད་འགྲོ་བསམ་བསམ་ཅིག་འདུག་ནི་མི་གཅིག་གིས་དེ་ཅིག་ཁ་ཤས་ཅིག་ལ་ཡང་མགོ་སྐོར་འགྲོ་བཏང་ངེས་སུ་ར་ཅིག་འདི་དེ་ཅིག་ཁྱེད་རང་དེ་མགོ་སྐོར་ལ་ཐེབས་མེད་འགྲོ་བསམ་བསམ་ཅིག་འདུག་ཁ་ཤས་ཅིག་གི་ཆེད་དུ་ར། ཁ་ཤས་ཅིག་གི་ཆེད་དུ་ད་སོ་སོ་སོ་མུཌ་སུའིང་འགྲོ་ཆ་འདི་སེམས་པ་སྐྱོ་མི་སྐྱོ་འགྲོ་ཆ་འོ་འགྲོ་བའི་བྱུང་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ངས་ག་རེ་བྱེད་ག་འགྲོ་ནས་བྱུང་གི་མི་འདུག་ཨོ། ཁྱེད་རང་གི་ཨེ་ནར་ཇི་རི་སེན་ཊི་པཱ་སི་ལ་ག་འདྲས་འདུག་ལབ་དགོས་ཡ། ཁྱེད་རང་གི་ཉེ་ཆར་ཁྱེད་རང་ལ་ག་འདྲས་ག་འདྲས་འདུག་ལབ་ན། དེ་ད་ངས་བྱུང་གི་མི་འདུག་བསམ་དེ་འགྲོ་ཅི་མེད་འོ་འདྲ་བོའི་ཨེ་ནར་ཇི་ཅིག་ཁྱེར་ནས་བསྡད་ཡོད་ས་རེད་ད་ཁ་ཤས་ཅིག་གིས་ར། ཨ་ནི་དེ་ཡིན་དུས་ད་ལྟ་ཁྱེད་རང་གི་ཅེན་ཇི་ར་ག་རེ་ད་ང་ག་རེ་ནས་བྱེད་ཐུབ་ཀྱི་ཡོད་ལབ་ཆོག་ད་འདི་རེད་ད་འདི་རེད་ད་འདི་མ་རེད་ད་འདི་རེད་ད་འདི་ཁྱེར་འོར་ད་ཨེ་ནར་ཇི་ར། ཁྱེད་རང་དཔེ་ཡག་པོ་ཨེ་ནར་ཇི་གང་སླེབས་བསྡད་ཤག་ད་ད་ཡིན་ནི་པཱ་སི་ལ་ཁྱེད་རང་ཚོ་ཁ་ཤས་ཅིག་གིས་བྱེད་དུ་ར། ང་ག་རེ་བྱས་ནས་བྱུང་གི་མི་འདུག་ལབ་ཆོག་འོ་འདི་རེད་དེ་ཅིག་ཁྱེར་ཡོད་ས་རེད་ད་ཁྱེད་ཚོ་ཁ་ཤས་ཅིག་གིས་ར། ཁ་ཤས་ཅིག་གིས་བྱེད་དུ་ད་ཡང་སོ་སོ་ཡིས་ད་ར། སོ་སོས་ད་ངས་ག་རེ་བྱེད་དགོས་བསམ་ནས་འགྲུབ་ཀྱི་མི་འདུག་བསམ་མེད་འགྲོ་ད་བྱུང་གི་མི་འདུག་བསམ་མེད་འགྲོ་འོ་འདི་འདྲ་ཁྱེར་ཡོད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ད་མུཌ་སུའིང་། ཁ་ཤས་ཅིག་གི་ཆེད་དུ་ད་ཡང་ད་ཨོབ་ཤན་གཉིས་འགྲོ་ལས་ག་འདྲ་གདམ་དགོས་ཡིན་ཧ་མ་གོ་དེ་ཀོན་ཕིའུ་ཤན་སྒང་ལ་བསྡད་ཕྱིན་མེད་འོ་འདི་འདྲ་ཆགས་ཡོད་སྲིད་ཀྱི་རེད། ད་འདི་སོ་སོ་ཡི་ག་རེ་ག་རེ་ཡིན་སོ་སོ་ཧ་གོ་གི་ར། སོ་སོ་ད་ལས་ཉག་ཅིག་དེ་འོ་འདི་འདི་ཨེ་ནར་ཇི་ནང་ནས་འདི་འདི་རེད་ལབ་ནི་ར། སོ་སོ་ཧ་གོ་བ་ཆེད་དུ་ར། ཨོ་ཁེ། ནི་ཁྱེད་རང་ཚོ་བ་ཆེ་ནི་སྔོན་མ་ནས་ཁྱེད་རང་ལ་སྤྱིར་བཏང་ནས་ག་འདྲ་ག་འདྲ་འགྲོ་བྱུང་གི་འདུག་ར། འོ་འདི་སྐོར་ལ་རེད་ད་ར། ཁྱེད་རང་ལ་སྤྱིར་བཏང་ནས། ཨོ་ཁེ། སྔོན་མ་ནས་ཁྱེད་རང་ལ་ག་འདྲ་འདུག་ལབ་ན་སྤྱིར་བཏང་ནས་ཁྱེད་རང་ལ་ལའིཕ་པཱར་ཊི་ནར་ཡག་པོ་དཔེ་ཡོད་རྒྱུ་འགྲོ་ཕྱིར་ར། ལའིཕ་པཱར་ཊི་ནར་མེད་ནས་ཁྱེད་རང་ལ་གྲོགས་མོ་དཔེ་ཡག་པོ་ཡོད་རྒྱུ། ཡང་ན་ཁ་ཤས་ལ་བེ་སི་ཊི་ཕི་རེན་ཌི་གྲོགས་མོ། ཁ་ཤས་ལ་བེ་སི་ཊི་ཕི་རེན་ཌི་གྲོགས་པོ་དཔེ་ཡག་པོ་ཡོད་རྒྱུ། འོ་འགྲོ་ཅིག་དཔེ་ཁྱེད་རང་ལ་དཔེ་སྙིང་ཉེ་བོ། ཡང་ན་ཁ་ཤས་ཀྱི་བི་ཛི་ནེ་སི་འགྲོ་ཅིག་ཡོད་ནས་པཱར་ཊི་ནར་དཔེ་ཡག་པོ་ཡོད་རྒྱུ་སོ་སོ་ལ་ར། པཱར་ཊི་ནར་ཡག་པོ་ཅིག་གང་ལྟར་ཁྱེད་རང་ལ་དཔེ་སཔོར་ཊིབ་རོགས་པ་བྱེད་མཁན་ཡག་པོ་སཔོར་ཊིབ་ཅིག་ཁྱེད་རང་ལ་ད་ལྟ་བར་དུ་ད་ངའི་མི་ཚེ་ནང་ག་རེ་དཀའ་ངལ་ག་རེ་སྡུག་པོ་བྱུང་ནས་ཁོ་ད་ང་མཉམ་དུ་ཡོད་པ་རེད། ཁོས་ང་ལ་སཔོར་ཊི་དཔེ་ཡག་པོ་སྤྲད་སོང་། མོས་ང་ལ་སཔོར་ཊི་དཔེ་ཡག་པོ་སྤྲད་སོང་ལབ་ཡ་འདྲ་མེད། སོ་སོ་མི་ཚེ་ནང་ལ་འོ་འདི་འདྲ་ཅིག་ཁྱོད་རང་གི་མི་ཚེ་ནང་ལ་ཡོད་པ་འགྲོ་རེད་འདུག་ད་ར། ག་དུས་ཡིན་ནའི་ང་དཀའ་ངལ་ག་རེ་འཕྲད་ནའི་སཔོར་ཊི་བྱེད་མཁན་གཅིག་ད་ང་ལ་ཡོད་པ་རེད་ལབ་ཅིག་མེད། ཁོས་ང་ལ་དཔེ་དེ་དཀའ་ངལ་འཕྲད་དུས་ཁོས་རོགས་པ་བྱས་སོང་། འདི་དཀའ་ངལ་འཕྲད་དུས་མོས་རོགས་པ་བྱས་སོང་། ཡང་ར་སོ་སོ་སི་ཅུ་ཨེ་ཤན་ལ་བབས་པ་ཡང་རོགས་པ་བྱེད་མཁན་ཁ་ཁ་ཁ་ཡོད་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་འདི་གཅིག་རང་ཡིན་སྲིད་ཀྱི་རེད་ད་ར། འོ་དེ་འདྲ་ཅིག་གང་ལྟར་ཁྱེད་རང་ལ་ག་རེ་འདུག་ལབ་ན་སཔོར་ཊི་བྱེད་མཁན་གཅིག་ཁྱོད་རང་མི་ཚེ་ནང་ལ་དཔེ་ཡག་པོ་ད་ལྟ་བར་དུ་ར་དཔེ་ཡག་པོ་སླེབས་ཤིང་པཱས་ནས་ཁོ་ར་ཡ་སྔོན་མ་ནས་ཁོ་ར་འོ་འགྲོ་བྱས་དཀོན་མཆོག་གིས་གྲོགས་ཤུགས་ཆེན་པོ་གནང་ཡས་འགྲོ་དང་ཁྱོད་རང་ལ་ལམ་འགྲོ་ཤུགས་ཆེན་པོ་རྒྱུ་ཡས་འགྲོ་བྱེད་མེད་ཁྱེད་རང་ལ་འོ་འགྲོ་ད་ག་རེ་བྱེད་དགོས་བསམ་ནས་དེ་ཞེ་དྲག་མ་འགྲུབ་མ་འགྲུབ་ཡ་དཀའ་ལས་འཕྲད་ཡ་འདྲ་ཞེ་དྲག་མེད་པ་ཅིག་འགྲུབ་འགྲོ་ཡ་འགྲོ་དང་མི་གིས་རོགས་པ་ཡག་པོ་བྱས་འགྲོ་དང་འོ་འདི་འདྲ་འགྲོ་ཁྱོད་རང་པཱས་ལ་ཞེ་དྲག་དཀའ་ངལ་འཕྲད་ཡོད་འགྲོ་སྟོན་གྱི་མི་འདུག་སྤྱིར་བཏང་ནས་ཁྱོད་རང་ལ་ག་རེ་དཀའ་ངལ་འཕྲད་ཡོད་ནས་རོགས་པ་དཔེ་ཡག་པོ་བྱེད་མཁན་རག་འགྲོ་ཡ་བྱེད་མེད་འོ་འདི་འདྲ་འགྲོ་ཞིག་སྟོན་གྱི་འདུག་ཨ་ནི། སོ་རི། ཨ་ནི་ཁྱེད་རང་ཚོ་ལ་ཨབ་ཀ་མིང་ཕིའུ་ཅར་ག་འདྲ་འདུག་ར། ཨོ་ཁེ། ཨབ་ཀ་མིང་ཕིའུ་ཅར་ལ་ཁྱེད་རང་ཚོ་ལ་ཝིག་ཊོ་རི་ར་Six of Wands་སླེབས་འདུག་ར། དེ་སླེབས་དུས་ག་རེ་ལབ་ན་ཁྱེད་རང་ཚོ་ག་རེ་བྱེད་ག་འགྲོ་ནས་ད་ལྟ་name, fame, money དམིགས་བསལ་གྱི་ཁྱེད་རང་ཚོའི་ཕེམ་དོན་དག་ལ་དཀའ་ལས་རྒྱག་གི་ཡོད་ན་ར། ད་ང་སྐད་གྲགས་ཆེན་པོ་ཆགས་འདུག་བསམ་དཀའ་ལས་རྒྱག་གི་ཡོད་ན་ཁྱེད་རང་ཚོ་སྐད་གྲགས་ཆེན་པོ་ཆགས་ཀྱི་འདུག་ཁྱེད་རང་ཚོ་ད་ལྟ་ག་རེ་གང་ལ་དཀའ་ལས་རྒྱག་བསྡད་ཡོད་ནས་དེའི་འབྲས་བུ་དེ་ཐོན་གྱི་འདུག་ལབ་ཆོག་འབྲས་བུ་དེ་ཡག་ག་གང་ལ་ཐོན་གྱི་འདུག་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ནས་དེ་ཨང་ཀི་བཀྱག་ཡ་འགྲོ་དང་མེད། སློབ་ཕྲུག་འགྲོ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ན་ད་ལྟ་ཨང་ཀི་བཀྱག་ཡ་འགྲོ་དང་ཁྱོད་རང་ཚོ་ལས་ཀ་འགྲོ་ཅིག་བྱེད་ག་འགྲོ་ནས་དེ་ལས་ཀ་དེ་སག་སེས་ཕུལ་ཆགས་ཡ་འགྲོ་དང་དཔེ་ཡག་པོ་འགྲོ་ཐུབ་ཡ། པྲོ་ཇེཀ་འགྲོ་བྱེད་ཀྱི་ཡོད་ནས་པྲོ་ཇེཀ་དེ་དཔེ་ཡག་པོ་འགྲོ་ཐུབ། ཁྱོད་རང་ལ་ད་ག་ལབ་དགོས་རེད། ཁྱོད་རང་ལ་བྱ་དགའ་འགྲོ་ཐོབ་ཡ་འགྲོ་དང་འོ་དེ་འདྲ་ར། སོ་སོ་ལས་ཀ་ག་རེ་འགྲོ་བྱེད་ཀྱི་ཡོད་ནས་འོ་དེ་ལ་བྱ་དགའ་ཐོབ་ཡ་འགྲོ་དང་སྙན་པ་ཐོབ་ཡ་འགྲོ་དང་སོ་སོ་ཕེམ་སྒང་ལ་ལས་ཀ་བྱེད་ཀྱི་ཡོད་ནས་སྐད་གྲགས་ཆེན་པོ་ཆགས་ཡ་འགྲོ་དང་ཨ་ནི་སོ་སོ་ཡང་དགེ་རྒན་འགྲོ་ཅིག་ཡིན་ན་དཔེ་ཡི་གེ་ཡག་པོ་བསླབ་ཀྱི་ཡོད་ན་ཡང་སོ་སོ་སློབ་ཕྲུག་གི་ལ་དཔེ་སྐད་གྲགས་ཆེན་པོ་འགྲོ་ཆགས་ཡ་ཅིག་མེད། ཨ་དགེ་རྒན་ཁོ་ད་དཔེ་ཡག་པོ་རེད་ལབ་ཅིག་མེད། འོ་དེ་འདྲ་འགྲོ་ཅིག་ར་སོ་སོ། ཨ་ནི་ད་དེང་སང་ད་བརྙན་ཐུང་འགྲོ་བཟོ་གི་ཡོད་ནས་དེ་སྐད་གྲགས་ཆེན་པོ་ཆགས་ར། འོ་འགྲོ་ཁྱེད་རང་ཚོ་ལ་ཝིག་ཊོ་རི་འདུག་ལབ་ཡ་ར། ཨ་ནི་ཁྱེད་རང་ཚོ་ལ་ཕིའུ་ཅར་ག་རེ་འདུག་ར། ཨོ་ཁེ། ཕིའུ་ཅར་ནས་ཁྱེད་རང་ཚོ་ག་རེ་བྱེད་ལབ་ན་ཨེགས་པི་རི་ཡན་སི་གི་ཁེངས་སྐྱོང་མི་ཆགས་ཡ་ར་ཞིག་ར། ཁྱེད་རང་ཚོ་ཨེགས་པི་རི་ཡན་སི་ཡོད་ར་ལབ་ཅོག་ད་ག་རེ་ཅིག་ཁྱེད་རང་ཚོ་ད་ལྟ་བྱེད་ཀྱི་ཡོད་ནས་འོ་འདི་ཐོག་ལ་ད་ཁྱེད་རང་ཚོ་མཆོག་ཏུ་གྱུར་པ་ཆགས་ཡ་ཅོག་ད་འདིའི་སྒང་ལ་ད་ཁོ་ལས་ལྷག་ས་ཡོད་མ་རེད། དགེ་རྒན་ལབ་ན་ཨ་ཁོ་ལས་ལྷག་ས་ཡོད་མ་རེད། ཁོ་ཊོབ་རེད་ལབ་ཅོག་ཡང་ག་རེ་ཊི་ཅར་ག་རེ་དགེ་རྒན་ཊི་ཅར་གཅིག་པ་ར། ཨོ་ཁེ། ད་ང་ལ་དཔེ་མང་པོ་ཡང་ལེན་མི་འདུག་ར། ཨ་ནི་དཔེར་ན་ཨམ་ཆི། ཨམ་ཆི་ཁོ་ལས་ལྷག་ས་ཡོད་མ་རེད། ཁོ་མཐོ་ཤོས་རེད་ལབ་ཅོག་ཨམ་ཆི་ཡིན་ན་ཨ་ག་རེ་དཔེ་ཆ་བི་ཛི་ནེ་སི་ཨ་བི་ཛི་ནེ་སི་མེན་ཁོ་མཐོ་ཤོས་རེད་ལབ་ཅོག་མོ་མཐོ་ཤོས་རེད་ལབ་ཅོག་འོ་འགྲོ། ཨ་ནི་ད་ཁ་ལག་ར་ད་ག་རེ་ལབ་ནས་སོ་སོ་ག་རེ་བྱེད་ཁྱེའུ་ཡོད་ར། ཁ་ལག་བཟོ་མཁན་ཤེབ་ལ་ཨ་ཤེབ་ད་མོ་རེད་ད་ལབ་ཅོག་འོ་འགྲོ། ད་སོ་སོ་ཡི་ལས་ཀ་ད་ག་རེ་སྒང་ལ་བྱེད་ཡོད་འོ་འདི་སྒང་ལ་ཊོབ་ཡོད། སྤུ་གུ་ལ་ད་སོ་སོ་ནང་ལ་ཨེཊ་ལིསཊ་ད་སོ་སོ་ནང་གི་ད་ག་ལབ་རེད། ཧའུ་སི་ཝའིཕ་ལབ་ད་དེ་འདྲ་ཡིན་པ་ཡིན་ན་ཡང་ཧའུ་སི་ཝའིཕ་ཨ་མ་སྤུ་གུ་ཚང་མ་ནང་ད་ཁོ་ཚོ་ཨ་མ་བེསཊ་རེད་ལབ་ཅོག་ཁོ་ཚོ་ཨ་མ་སྤུ་གུ་ལ་ཡག་ཤོས་ཤིག་ཡོད་འདི་ག་ལ་ཡིན་ནའི་རེད། ད་ཁྱེད་རང་གི་ར་ཁྱེད་རང་གི་ས་ཆ་དེ་ལ་ཁྱེད་རང་བེསཊ་ཆགས་ཤིག་མེད་འོ་འགྲོ་ཞིག་དེང་གི་རེད་ར། ཨོ་ཁེ། འདི་ཕིའུ་ཅར་རེད། ད་ཁྱེད་རང་མ་འོངས་པ་ལ་བྱུང་ཡ་ར་འོ་འདི་རེད། ཨ་ནི་ཁྱེད་རང་ཚོ་གི་ད་ལྟ་ཀོ་ཤན་ཅིག་དྲི་བ་ཅིག་ངས་བཀོད་ཤག་ཨ་འདི་ག་ཅིག་ལན་ལེར་ད་ལན་ཞུས་ས་འོ་འདི་དྲི་བ་འདི་གི་ལན་འདི་ད་ང་ཚོ་ཐོན་གོ་ར། ཨ་ནི་ཨོ་ཁེ། ད་ལྟ་ཁྱེད་རང་ཚོ་ཨ་ཅིག་དྲི་བ་འདི་གི་ལན་ལ་འདི་ལེགས་འདུག་དེ། ཨོ་ཁེ། Four of Pentacles། Four of Pentacles ལེགས་འདུག་ར། ཨ་ནི་ཁྱེད་རང་ཚོ་ལན་འདི་ལ་ད་ཁྱེད་རང་ཚོ་ལ་ཡེས་རེད་འདུག་ད་ག་ད་པོ་ཟི་ཊིབ་རེད་ཤག་ཁྱེད་རང་ཚོ་གི་ད་ལྟ་ག་རེ་སྒང་ལ་དྲི་བ་དྲིས་ཡོད་ནས་འོ་འདི་དྲི་བ་འདི་ཁྱེད་རང་ཚོ་གི་དེ་འདྲ་བྱུང་ས་རེད་པས་ལབ་ནས་དྲི་བ་དྲིས་ཡོད་ར། ད་ག་རེ་ནས་དེ་འདྲ་ཅིག་ཅིག་གི་བྱུང་ས་རེད་པས། ད་དྲི་བ་འདི་ཁྱེད་རང་ཚོ་ཧ་གོ་ར། འོ་འདི་ལན་འདི་བྱུང་ས་རེད། ཨོ་ཁེ། པོ་ཟི་ཊིབ་རེད་ད་ར། ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་པེ་ཤ་ཏིས་ཅིག་སེ་ཝིང་ཤུགས་ཆེན་པོ་བྱེད་ཐུབ་ཡ་འགྲོ་ད། ཉི་མ་ཆུ་དེ་ནང་ལ་པེ་ཤ་ཤུགས་ཆེན་པོ་ལེན་ཡ་འགྲོ་ད། སེ་ཝིང་བྱེད་ཐུབ་ཡ་འགྲོ་ད། དམིགས་བསལ་གྱི་ད་ལྟ་བར་དུ་ཁྱེད་རང་གི་པེ་ཤ་ཤུགས་ཆེན་པོ་གཏོར་གྱི་ཡོད་ན་སེ་ཝིང་ཡག་པོ་བྱེད་ཐུབ་ཡ་འགྲོ་ད། ཡང་ཁྱེད་རང་ཚོ་ཁ་ཤས་ཅིག་གིས་ག་རེ་ལབ་ན་དཔེ་དེ་རང་རེད་ལབ་ནས་ཟིན་ནས་བསྡད་ཅིག་མེད། ཨེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གིས་བྱེད་འདུག་ར། འདི་རང་རེད་ད། འདི་མེད་ན་ད་ཚར་ད་ལབ་ནས་ཅིག་ག་རེ་ལ་ཟིན་བསྡད་ཡོད་ཁྱེད་རང་ཚོ་ར། ག་རེ་ལ་ཡིན་ནས་ཟིན་ཡིན་སྲིད་རེད། སོ་སོ་བསམ་བློ་བཏང་ཡ་རེད། ག་རེ་ལ་ཟིན་བསྡད་ཡོད་ར། འོ་འདི་ཟིན་བསྡད་དེ་དེ་ད་ཨེ་འདྲ་ཟིན་དགོས་མི་འདུག་བློས་བཏང་ནས་འགྲིག་འདུག་ལབ་ཅོ། ཨེ་འོ་འདི་བྱེད་ཐོན་གྱི་འདུག་ད་དཔེར་ན་ཁ་ཤས་ཅིག་གིས་བྱེད་འདུག་ད་ངས་དཔེ་ཆུང་ཆུང་ཅིག་བཞག་ན་པེ་ཤ་འདི་བདག་པོ་རྒྱག་དགོས་རེད་ལབ་ནས་དཔེ་ཟིན་དཔེ་ཀན་ཇུས་ཀན་ཇུས་ལེགས་ར། དཔེ་ཟིན་ད་མི་གི་ལྟ་སྟངས་ལ་ཨ་ཁོ་ཡོད་ཀན་ཇུས་ཡོད་རེད། མོ་ཡོད་ཀན་ཇུས་ཡོད་རེད་ལབ་ཅོ། ཡིན་ནའི་སོ་སོ་ཡི་འདི་ཁ་ཤས་ལ་ཀན་ཇུས་ལབ་ནས་ཨེ་འདྲ་འདོད་རྔམ་ཚ་དྲགས་ནས་ཡོད་པའི་མ་རེད་ད་ར། ག་རེ་ལབ་ན་མ་ད་འདི་ཇི་མ་དཀའ་ངལ་འཕྲད་སྲིད་ར། དེ་དུས་རོགས་ད་དེ་དུས་པེ་ཤ་འདི་དགོས་རེད་ལབ་ཅོ། ཨེ་འདྲ་ཟིན་བསྡད་ཅིག་མེད། ཨེ་འདྲ་ཟིན་བསྡད་ཡོད་ཡིན་ན་ནི་དེ་ཅིག་གལ་ཡོད་མ་རེད། ད་དེང་སང་ཨེ་འདྲ་བའི་དུས་ཚོད་སྡུག་ཅག་མ་རེད། ཨེ་འདྲ་ཟིན་ཨེ་འདྲ་བདག་པོ་བྱེད་དགོས་མ་རེད། བློས་བཏང་ཏིས་ཏིས་ཕར་ཚུར་འགྲོ་སོང་བཏང་། སོ་སོ་ཡི་ཆེད་དུ་ཅིག་འགྲོ་སོང་བཏང་། གཡས་གཡོན་གྱི་གཉེན་ཉེ་བོ་གྲོགས་པོ་གྲོགས་མོ་དེ་ཚོ་ཆེད་དུ་ཏིས་ཏིས་འགྲོ་སོང་བཏང་ལབ་ཅོ། འོ་འགྲོ་ཅིག་ད་འདི་ཁྱེད་རང་གིས་ག་རེ་ལ་ཟིན་གྱི་ཡོད་ནི་རེད། ད་ཡིན་གཅིག་མིན་གཅིག་པེ་ཤ་རང་དགོས་མ་རེད། ད་ཁྱེད་རང་གིས་ཅིག་ག་རེ་ལ་ཟིན་བསྡད་ཡོད་ཅིག་ལ་དཔེ་ཤུགས་ཆེན་པོ་ཁྱེད་རང་གིས་ད་འདི་བློས་བཏང་ན་འགྲིག་མ་རེད་ལ་ཟིན་བསྡད་ཅོ། ཏིས་ད། ཏིས་ལྷོད་ལྷོད་དེ་བློས་བཏང་ལབ་ཅོ། བེད་ཁོ་རང་བློས་བཏང་བེད་མེད་པ་བཟོས་ལབ་ཀྱི་ཡོད་མ་རེད། ད་ཡིན་ན་པེ་ཤ་འགྲོ་གི་ནས་བེད་ཚང་མ་གཏོར་ལབ་ཀྱི་ཡོད་མ་རེད། ཡིན་ནའི་ཏིས་ཅིག་འགྲོ་སོང་བཏང་གི་བཏང་གི་བྱེད་ལབ་ཅོ། སོ་སོ་ཡི་ཆེད་དུ་ཅིག་འོ་འགྲོ་ཅིག་ལབ་ཀྱི་ཡོད་རེད། ཨ་ནི་བྱེད་སྟངས་ནི་འོ་འདི་འདྲ་འགྲོ། ཨ་ནི་ཁྱེད་རང་ལ་ཨེ་ནར་ཇི་ཁྱེད་རང་གི་ཁོར་ཡུག་ག་འདྲ་འགྲོ་ཞིག་འདུག་ར། ཉི་མ་བཅུ་དེ་ནང་ལ་ཁྱེད་རང་གི་ཁོར་ཡུག་ལ་དེ་ལས་དོ་ལ་ཝར་སི་ཀཱཌ་ཁྱེད་རང་གི་སྤྱིར་བཏང་ནས་དཔེ་དགའ་བོ་ཡི་ཐོག་ལ་མང་པོ་གོ་ཡ་འགྲོ་ཅིག་མེད། ཕར་ཚུར་ཨ་ཁོ་གཉིས་དཔེ་ཡག་པོ་ཆགས་རེད། ཁོ་གཉིས་དེང་སང་དགའ་བོ་ཆགས་རེད་ལབ་འགྲོ་དང་། ཁོ་གཉིས་ཆང་ས་རྒྱག་རེད་ལབ་འགྲོ། ཁོ་གཉིས་ད་ལྟ་དེང་སང་དཔེ་འགྲིག་ཚར་རེད་འགྲོ། དཔེ་རི་ལེ་ཤན་ཤིབ་དཔེ་ཡག་པོ་ཆགས་བསྡད་ཡོད་རེད་ལབ་འགྲོ་དང་། འོ་འགྲོ། ཡང་ན་སོ་སོ་གི་ལའིབ་ལ་ཡ་ད་ར་ཁྱེད་རང་གི་ལའིབ་ལ་དགའ་བོ་དེ་ཁྱེད་རང་གི་དགའ་རོགས་དགའ་བོ་ཡི་ལའིབ་པར་ནར་ཡོད་པ་ཡིན་ན་དེ་གིས་ཁྱེད་རང་ལ་བརྩེ་བ་ཤུགས་ཆེ་ཆེ་བ་འགྲོ་དང་། དཔེ་བརྩེ་བ་ཤོ་ཤུགས་ཆེན་པོ་ སྟོན་ཡ་ཞིག་མེད། ཁྱེད་རང་ལ་བརྩེ་བ་ཤུགས་ཆེན་པོ་ཞིག་ནམ་རྒྱུན་ཞེ་དྲག་སྟོན་གྱི་མི་འདུག་བསམ་པ་ཡིན་ན་དཔེ་བརྩེ་བ་ཤུགས་ཆེན་པོ་སྟོན་ཡ་འདྲ་བོ་དང་དཔེ་དགའ་སྣང་དགའ་སྣང་ག་འདྲས་སྟོན་གྱི་རེད། ད་ར་རོ་མན་ཊིག་ཇེ་སི་ཅར་འདྲ་བོ་ར་ལགས་ར། ད་དཔེ་རྔན་པ་འདྲ་བོ་ཁྱེར་ནས་སྤྲད། མེ་ཏོག་འདྲ་བོ་སྤྲད། ད་ར་ཚིག་གི་ངོས་ནས་ཡིན་ན་ད་སྐད་ཆ་སྙན་པོ་བཤད། I love you ར་ལབ་ཡ་འདྲ་བོ་དང་ཨ་ནི་དཔེ་ད་བྱེད་སྟངས་ཨ་འདྲ་ཡོད་ར། ད་ལབ་ཤོ་བྱེད་སྟངས་འོ་འདི་འདྲ་འདྲ་བོ་ཞིག་ཁྱེད་རང་གི་སྤྱིར་བཏང་ཉི་མ་གཅིག་འདི་ལ་དེ་ཤུགས་ཆེན་པོ་ཁྱེད་རང་ལ་ལབ་ཀྱི་ཕི་ལིང་ཁྱེད་རང་ལ་ཤུགས་ཆེན་པོ་སླེབས་ས་རེད། ཡ་ཡག་པོ་བརྩེ་བ་བྱེད་ཀྱི་འདུག་བསམ་པ་ཡིན། ཁ་ཤས་ཅིག་ཡང་རི་ལེ་ཤན་ཤིབ་སིང་གལ་ཡིན་པ་ཡིན་ནའི་རི་ལེ་ཤན་ཤིབ་ད་སོ་སོ་ལ་བརྩེ་བ་ཡག་པོ་བྱེད་མཁན་མི་འདུག་ཐུག་ཡ་འདྲ་བོ་དང་ར། ཨ་ནི་ཁ་ཤས་ཅིག་རི་ལེ་ཤན་ཤིབ་ནང་ཡོད་པ་ཡིན་ན་བརྩེ་བ་ཤུགས་ཆེན་པོ་སོ་སོ་ལ་སྟོན་ཡ་འདྲ་བོ་དང་མེད། སོ་སོ་ཁྱོ་ག་གི་ཡིན་ནའི་སྐྱེ་དམན་གྱི་ཡིན་ནའི་དཔེ་སོ་སོ་ལ་བརྩེ་བ་ཤུགས་ཆེན་པོ་དེ་ཨ་ཁ་དང་ང་ལ་བརྩེ་བ་བྱེད་འདུག་ར་འདུག་དཔེ་དགའ་ཡ་འདྲ་བོ་བརྩེ་བ་ལ་སོ་འོ་འདྲ་བརྩེ་བ་དཔེ་ཁྱེད་རང་ལ་ཤུགས་ཆེན་པོ་ཕིལ་བྱེད་འདུག་ར། ཁྱེད་རང་གི་ཁོར་ཡུག་ཉི་མ། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་འདི་དེ་ཁྱེད་རང་ལ་ག་རེ་ལ་ཁྱེད་རང་གི་སེམས་ཀྱི་ཚོར་བ། ཁྱེད་རང་ལ་ཉི་མ་གཅིག་འདི་ནང་ལ་ཚོར་བ་ག་རེ་བསྡད་ཀྱི་འདུག་ར། ཚོར་བ་ག་རེ་བསྡད་ཀྱི་འདུག་ར། ཁྱེད་རང་ཚོ་ཚོར་བ་འདི་མང་ཆེ་གཅིག་གི་ཀ་རི་ཡར་ཕོ་ཀས་ཨོ་རི་ཡེན་ཊེཌ་རེད་འདུག་ད་ཁྱེད་ཚོ་ར་ག་རེ་ལབ་ན་སོ་སོ་གཅིག་སྦྱང་གི་ཡོད་འདི་ཡར་རྒྱས་གཏང་དགོས་རེད་ལབ་ཡ་ཅོ། སོ་སོ་ང་འདི་ཀ་རི་ཡར་སྒང་ལ་ང་དེ་འདྲ་གཅིག་སྦྱང་གི་ཡོད་འདི་ང་ཡར་རྒྱས་གཏང་དགོས་འདུག་ཤེས་ཡོན་དེ་འདྲ་གཅིག་ང་སྦྱང་གི་ཡོད་འདི་ཡར་རྒྱས་གཏང་དགོས་རེད། སློབ་ཕྲུག་ཡིན་ནའི་ང་སློབ་ཚན་དེ་འདྲ་གཅིག་སྦྱང་གི་ཡོད་འདི་ང་ཡར་རྒྱས་གཏང་དགོས་འདུག་ལབ་ཡ་ཅིག་མེད། དཔེ་སྦྱང་ཡ་སོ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 ་ཡར་རྒྱས་གཏང་ཡ་ལ་དཔེ་ཁྱེད་རང་ཚོ་སེམས་པ་ཤུགས་ཆེན་པོ་འགྲོ་གི་ར། ཉི་མ་གཅིག་འདི་ནང་ལ་དཔེ་ཡག་པོ་སྦྱང་ཡ་ལ་དཔེ་སྤྲོ་བ་ཤུགས་ཆེན་པོ་སྤྲད་ཐུབ་ཡ་འགྲོ་ད་ཨ་ནི་དཔེ་ཡག་པོ་སྦྱང་ཐུབ་ཡོད་ར། འོ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ཨ་ནི་ད་དེ་གི་མེན་ཁྱེད་རང་ཚོ་ཨ་ཞིག་ཐིམ་ད་གོལ་འགྲོ་ར། ཁྱེད་ཉི་མ་གཅིག་འདི་ནང་ལ་མེན་འདི་ག་རེ་ག་རེ་བྱུང་གི་འདུག་ལབ་ན་ Page of Wands སླེབས་འདུག་ར། ཁྱེད་རང་ཚོ་ལ། ཁ་ཤས་ཅིག་གི་ཆེད་དུ་ད་ཕེ་ཤན་སེན་སི་ལབ་ར། ད་དུག་ལོག་དཔེ་ཡག་པོ་གྱོན་འགྲོ་ད་ཨ་དུག་ལོག་འདི་གྱོན་ན་སྙིང་རྗེ་མོ་ད་འདི་དང་འདི་ལེན་པོ་ད་དེ་འདྲ་ཅིག་ཡོད། ཕེ་ཤན་སྒང་ལ་ཤུགས་ཆེན་པོ་སླེབས་ཐུབ་ས་ར། ཅིག་པེ་ཤན་ལབ་ཀྱི་ར། སོ་སོ་ཡི་ཅིག་ག་རེ་ལ་ཅིག་ད་ལྟ་ཁྱེད་རང་གི་སྤྱིར་བཏང་ནས་གོ་ར་ཚོར་བ་ག་འདྲ་འདུག་ང་ཡར་རྒྱས་གཏང་དགོས་ར། ཨ་ནི་འོ་འདི་ཡར་རྒྱས་གཏང་དགོས་རེད། ཚོར་བ་ཤུགས་ཆེན་པོ་ཡོད་ཀྱི་རེད། ཁྱེད་རང་ཚོ་ཨེབ་ལའི་བྱེད་ཆོག་ཡར་རྒྱས་གཏང་ཡ་བྱོས་ཨ། ད་འོ་འདི་ལ་དངོས་སུ་འགྲོ་ཡར་རྒྱས་གཏང་སོ་སོ་ག་རེ་སྦྱང་གི་ཡོད་ཡར་རྒྱས་གཏང་ར། འོ་འགྲོ་ཅིག་སོ་སོ་སོ་དཔེ་ཡར་རྒྱས་གཏང་གི་ཡོད། ཨ་ནི་ཡར་རྒྱས་གཏང་ཐུབ་ཡ་འགྲོ་ད་ཨེ་ནར་ཇི་ཤུགས་ཆེན་པོ་ཡོད་ཀྱི་ལས་ཀ་བྱེད་ཐུབ་ངེས་ཡར་རྒྱས་གཏང་ཐུབ་ཡ་སོ་སོ་ག་རེ་སྦྱང་ག་འགྲོ་གི་ཡོད་ནི་འོ་འདི་ཡར་རྒྱས་གཏང་ཐུབ་ཡ་འོ་འགྲོ་ཅིག་ལེགས་འདུག་ར། ཁྱེད་རང་ཚོ་ཨེ་ནར་ཇི་གཟུགས་པོ་ལ་དཔེ་ཤུགས་ཆེན་པོ་འདུག་འདི་ཡིན་དུས་ཁྱེད་རང་ཚོ་ཁ་ཤས་ཅིག་གི་ཤེས་ཡོན་དང་དེ་འདྲའི་ཐོག་ལ་ཤུགས་ཆེན་པོ་ཡར་རྒྱས་གཏང་གི་མེད་པ་ཡིན་ནའི་ཕི་ཛི་ཀལ་ཨེག་ཊི་བི་ཊི་ཡིན་གཅིག་མིན་གཅིག་བྱེད་ལབ་ནི་ར། གའི་ཌེན་སི་འོ་འདི་རེད། ད་ཕི་ཛི་ཀལ་ཨེག་ཊི་བི་ཊི་གང་ལྟར་དེ་ཅིག་ཁྱེད་རང་གི་གཟུགས་པོ་དེ་མུབ་མེན་མང་པོ་བྱེད་དགོས་འདུག་གཞན་པ་ཁྱེད་རང་ལ་དེ་ཅིག་ག་རེ་བྱེད་ལབ་ན། རླུང་གི་ཨི་ཤུ་དེ་སླེབས་སྲིད། ད་རླུང་འཚུབ་འཚུབ་འགྲོ་བྱ་ཡ་ཅི་མེད་མི་འོང་འགྲོ་བྱ་ཡི་དང་འོང་དེ་གཟུགས་པོ་ལ་ཨེ་ནར་ཇི་མང་དྲགས་ནས་ར། དེ་ཡིན་དུས་ཁྱེད་རང་ཚོ་ཨེ་ནར་ཇི་ཤུགས་ཆེན་པོ་སླེབས་ཀྱི་འདུག་བསམ། དེ་སྒང་ལ་ལས་ཀ་ཡ་ཤུགས་ཆེན་པོ་བྱེད་ཡ་དམིགས་བསལ་འདི་སྒང་ལ་འགན་མི་འདུག་བསམ་ན་ཡིན་གཅིག་མིན་གཅིག་ཕི་ཛི་ཀལ་ཨེག་ཊི་བི་ཊི་ར། ཝོག་འགྲོ་ཡ་ཇོ་གིང་འགྲོ་ཡ་ར་ནིང་འགྲོ་ཡ་ཇིམ་འགྲོ་ཡ་བྱེད་ཡ་ཡོ་ག་རྩེ་ཡ་འོང་ག་རེ་ཡིན་ནའི་ར། འོང་དེ་ཕི་ཛི་ཀལ་ཨེག་ཊི་བི་ཊི་འོང་འགྲོ་ཕྱི་ད་ཉི་མ་ཆུ་དེ་འོང་དེ་འགྲོ་རེད་ཤག་ཁྱེད་རང་ཚོ་ལ་ཁྱེད་རང་ཚོ་ལ་མེ་སེ་ཇི་ག་རེ་ག་རེ་དགོས་ཡོད། ཁྱེད་རང་ཚོ་ལ་རག་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་ད་དུང་ཅིག་བྱུང་མ་སོང་། དེ་འདྲས་ཅིག་འགྲིག་གི་མི་འདུག་ཨ། དེ་འདྲས་ཅིག་དེ་དཔེ་ཡག་པོ་འདུག་ད་ག་རེ་བསམ་པ་ཡིན་ནའི་ཀོ་མེན་ཊི་སེག་ཤན་ལ་ང་ལ་ལབ་ད་ར། ཨ་ནི་ང་དཔེ་དེ་ཚོ་ཀློག་ཨ་ནི་འདྲ་ཅིག་དེ་དཔེ་སྐྱིད་པོ་འདུག་ཡ། བརྙན་ཐུང་འདི་ལ་ལའིཀ་ཅེ་ནལ་ལ་སབ་སི་ཀ་རའིབ། ཨོ་ཁེ། ཨ་ནི་ང་ཚོ་མྱུར་དུ་མཇལ་ཡོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོད་ལོ་ད་ཚོ། ཨ་ནི་ཁྱེད་རང་གི་ལོ་རྟགས་ཡོས་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་ལ་ཉི་མ་10། ཇུ་ལའི་གི་སི་ཊར་ཊིང་ཉི་མ་10་ར། ཉི་མ་10་ནང་ག་རེ་ག་རེ་བྱུང་གི་འདུག་སི་ཊར་ཊིང་ཉི་མ་10་དེ་རེད། ཨ་ནི་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ང་ཚོ་གི་རི་ཌིང་རེད། དེ་རིང་གི་རི་ཌིང་འདི་ར། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་མུ་མཐུད་ནས་ལྷོད་ལྷོད་བྱས་ནས་གཟིགས་ལབ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ད་ལྟ་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་རེད། ཨ་ནི་ཁྱེད་རང་ལ་ཨེ་ནར་ཇི་ག་རེ་སླེབས་འདུག་འདི་སྐོར་ལ་past, recent past, past ཨ་ནི་ཁྱེད་རང་གི་future, recent, near future and ཁྱེད་རང་གི་ག་རེ་ཆགས་རེད། གོལ་ཆགས་རེད། ཁྱེད་རང་ད་ལྟ་སེམས་ནང་ལ་དྲི་བ་ཅིག་ཡོད་པ་ཡིན་ན། དྲི་བ་ག་རེ་ཡོད་པ་ཡིན་ནའི་ཡེས་ནོ་སྒང་ལ་ངས་ལན་རྒྱག་གི་ར། དེ་ཡིན་དུས་ཡེས་ནོ་གི་དྲི་བ་ག་རེ་ཡོད་པ་ཡིན་ནའི་སེམས་ནང་ལ་ཉར་ཏེ་འདི་གི་ལན་འདི་དེ་རེད་ལབ་ཞུ་ཡ་དེ། ཨོ་ཁེ། ཨ་ནི་ཁྱེད་རང་གི་ཀོར་ཨི་མོ་ཤན། ཨ་ནི་ཁྱེད་རང་གི་མེན་ཐིམ་ར་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རེད། དང་པོ་ཁྱེད་རང་ལ་ར་ག་ལབ་རེད། ཁྱེད་རང་གི་ད་ལྟ་ཀ་རེན་ཊི་ད་ལྟ་ཁྱེད་རང་གི་ཚོར་བ་ཨེ་ནར་ཇི་ག་འདྲ་འདྲ་བོ་ཅིག་འདུག་འོ་འདི་ར། འོ་འདི་སྐོར་ལ་ཡིན། ད་ལྟ་འདི་ར་དང་ཤོས་འོ་འདི་ལེན་གི། ཨོ་ཁེ། ཡོད་ལ་ད་ཚོ་ག་ཅི་སོ། ད་ལྟ་གི་ཨེ་ནར་ཇི་དེ་ཁྱེད་རང་ཏིས་ཅིག་ཌའུན་འགྲོ་འདུག་ད་ཁྱེད་རང་ཚོ་ཨེ་ནར་ཇི་ཏིས་ཌའུན་འདུག་ད་ལྟ་བར་དུ་རི་ཌིང་ཚང་མ་གི་ཨེ་ནར་ཇི་དཔེ་ཡག་པོ་སླེབས་ཟེར་ར། ད་ཁྱེད་རང་ཚོ་གི་ཨེ་ནར་ཇི་དེ་ཏིས་ཌའུན་འདུག་ཡ། ད་འདི་ག་རེ་ནས་ཡིན་སྲིད་རེད། ད་ལྟ་ཁྱེད་རང་ཚོ་གི་ཨེ་ནར་ཇི་ཏིས་ཌའུན་འདུག་ད་འདི་ག་རེ་ཡི་ཐོག་ལ་ཡིན་ནས་ཡིན་སྲིད་རེད། ཏིས་ཅིག་ཌའུན་འགྲོ་ཕིལ་བྱས་ཆོག་ཏིས་སེམས་པ་སྐྱོ་ཡ་འགྲོ་དང་ཅིག་འགྲིག་མི་འདུག་བསམ་ཡ་འགྲོ་དང་ཅིག་བསམ་བློ་མང་པོ་འཁོར་དེ་ནས་སེམས་པ་སྐྱིད་པོ་མི་སྐྱིད་ཆགས་ཡ་འགྲོ་དང་སེམས་ལ་ཏིས་ཅིག་ད་ལྟ་དངངས་སྐྲག་འགྲོ་ཡོད་རྒྱུ་འགྲོ་དང་སྐྱིད་པོ་མི་སྐྱིད་ཡོད་རྒྱུ་འགྲོ་དང་ཊེན་ཤན་འགྲོ་ཤུགས་ཆེན་པོ་ཡོད་རྒྱུ་འགྲོ་དང་ག་རེ་ཡིན་ནས་ཡིན་སྲིད་ར། ཁྱེད་རང་ཚོ་གི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་འོ་འདི་འདྲའི་འགྲོ་བྱེད་དུས་ད། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཨེ་ནར་ཇི་དེ་འོ་འགྲོ་ཡིན། ཁྱེད་རང་ཚོ་ལ་ཀ་མིང་ཨེ་ནར་ཇི་ར། ཨེ་ནར་ཇི་སླེབས་ཡ་ག་རེ་སླེབས་འདུག་ཁྱེད་ཚོ་ལ། ཨོ་ཁེ། ཝོལ་ཌི་ཀར་ཌི་སླེབས་འདུག་ད་དེ་དཔེ་ཡག་པོ་རེད། ད་ལྟ་ཁྱེད་རང་ཚོ་ག་རེ་འགྲིག་གི་མི་འདུག་ག་རེ་སྒང་ལ་དཀའ་ངལ་འཕྲད་བསྡད་ཡོད་དེ་ནི་མར་ཐོན་གྱི་འདུག་ཡ། ཁྱེད་རང་ཚོ་ཐོན་གྱི་འདུག་དེ་མགྱོགས་པོ་ཐོན་གྱི་འདུག་དེ་ཐོན་ཡ་གི་ཨེ་ནར་ཇི་དེ་ཁྱེད་རང་ཚོ་ལ་སླེབས་འདུག་ཡ། ཁྱེད་རང་ཚོ་ལ་ཨེ་ནར་ཇི་ཡག་པོ་སླེབས་འདུག་སེམས་ཁྲལ་དགོས་མི་འདུག་དེ། ཨེ་ནར་ཇི་དཔེ་ཡག་པོ་སླེབས་ཀྱི་འདུག་ཁྱེད་རང་ཚོ་རྩ་ལ་ར། ཁྱེད་རང་ཚོ་ད་ལྟ་ག་རེའི་སྒང་ལ་དཀའ་ངལ་འཕྲད་འདུག་སོ་སོ་སོ་ཧ་གོ་ར། ད་ངས་གང་ཁྱེད་རང་ག་རེ་ལ་དཀའ་ངལ་འཕྲད་འདུག་འོ་འདི་ནི་མར་ཐོན་གྱི་འདུག་ཡ། སེམས་ཁྲལ་དགོས་མི་འདུག་འོ་འདི་ནི་མར་ཅེན་ཇེས་ལབ་དེ་ཁྱེད་རང་གི་སླེབས་ཀྱི་འདུག་ཡ། ཨེ་ནར་ཇི་ཁྱེད་རང་ཚོ་ལ་ཅེན་ཇི་གི་ཨེ་ནར་ཇི་ཤུགས་ཆེན་པོ་སླེབས་ཀྱི་འདུག་ཉི་མ་10་འདི་ནང་ལ་ར། ཁྱེད་རང་ཚོ་ག་རེ་དཀའ་ངལ་འཕྲད་འདུག་ནི་འོ་འདི་ནི་མར་ཐར་ཡ་འགྲོ། ཅེན་ཇི་ཨེ་ནར་ཇི་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ག་ཅི་ད་ལྟ་ཉེ་ཆར་ཁྱེད་རང་ལ་ག་རེ་བྱུང་ཤག་འོ་འདི་སྐོར་ལ་རེད་ད། ཉེ་ཆར་སྤྱིར་བཏང་ནས་ཁྱེད་རང་ལ་ར་གུཌ་ནིའུ་སི་འགྲོ་དང་ཁྱེད་རང་ལ་གོ་སྐབས་བཟང་པོ་ཅིག་སླེབས་ཤག་ཁྱེད་རང་ལ་དཔེ་གོ་སྐབས་བཟང་པོ་ཡག་པོ་གོ་སྐབས་འགྲོ་ལ་འོ་ར་དཔེ་བཟང་པོ་ཡག་པོ་གུཌ་ནིའུ་སི་འགྲོ། ནིའུ་སི་ཡག་པོ་ཅིག་ཁྱེད་རང་ཚོ་ར་ནང་མི་ཡི་ཐོག་ནས་གུཌ་ནིའུ་སི་ཡིན་ནའི་རེད། ལས་ཀ་བྱེད་ས་ལ་དང་གུཌ་ནིའུ་སི་ག་རེ་ལ་ནི་གུཌ་ནིའུ་སི་གུཌ་ནིའུ་སི་གང་ལྟར་ཡག་པོ་ཅིག་ཁྱེད་རང་ཚོ་ལ་སླེབས་འདུག་ད་ར། ཁྱེད་རང་ཚོ་ལ་གང་ལྟར་ད་གྷོ་རོ་ཐི་འགྲོ་ལ་འོ་རེད་ད། ག་རེ་ལབ་ནས་སག་སེ་སི་ཡག་པོ་ཅིག་སླེབས་ཤག་ཡོད། དེ་ཁྱེད་རང་ཚོ་ཧ་གོ་གི་ཡོད་ར། ང་ཧ་མེད་ཁྱེད་རང་ཚོ་ཧ་གོ་རེད། སོ་སོ་སོ་གི་སི་ཅུ་ཨེ་ཤན་ལ་དཔག་པའི་ག་རེ་ཡག་པོ་ཅིག་སླེབས་སོང་བསམ་བློ་བཏང་ད་ར། ཁྱེད་རང་ཚོ་ལ་རི་སེན་ཊི་ལི་ཡག་པོ་ཅིག་ད་བྱུང་ཤག་ར། ཡག་པོ་བྱུང་འདུག་ད། ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་སྔོན་མ་ནས་ད་ག་རེ་ག་རེ་བྱུང་འདུག་འོ་འདི་སྐོར་ལ་རེད་ད་ར། སྔོན་མ་ནས་ཁྱེད་རང་ཚོ་ལ་ག་རེ་ག་རེ་བྱུང་འདུག་ལབ་ན། སྔོན་མ་ནས་ཁྱེད་རང་ག་རེ་ལབ་ནས་དེ་ཅིག་མི་མཉམ་དུ་ཞེ་དྲག་ཨོ་པི་ནི་ཡན་ར་སོ་སོ་ཡི་ཅིག་ག་རེ་བཤད་པ་དེ་ཞེ་དྲག་མི་མཉམ་དུ་མ་མཐུན་ནས་དེ་དཀའ་ངལ་འཕྲད་ཅིག་མི་འོང་འགྲོ་ཅིག་ཆགས་ཀྱི་མི་འགྲོ་བསམ་བསམ་ཅིག་འདུག་སྤྱིར་བཏང་ནས་ཁྱེད་རང་ང་འདྲ་བོ་ད་མི་སུ་ཅིག་མི་འདུག་ངས་ག་རེ་མི་གི་མི་མཉམ་དུ་རི་ལེ་ཊི་བྱེད་ཐུབ་མི་འདུག་ལབ་ཆོག་ང་འོང་འགྲོ་ཅིག་ཁྱེད་རང་ལ་ཚོར་བ་ཏིས་ཏིས་ཏིས་སླེབས་བསྡད་ཀྱི་མི་འགྲོ་བསམ་བསམ་ཅིག་འདུག་སློབ་གྲྭ་འདྲ་བོ་འགྲོ་ནས་ངས་ང་འདྲ་བོ་འདྲ་བོ་ཡོད་མཁན་ཞེ་དྲག་མི་འདུག་ཨ་ནི་ཡང་སོ་སོ་ག་ལ་བ་རེ་ལས་ཀ་བྱེད་ས་ལས་ནས་ང་འདྲ་བོ་འདྲ་བོ་ཡོད་མཁན་ཞེ་དྲག་མི་འདུག་འོང་འདྲ་བོ་ད་ཏིས་ཅིག་ང་གཞན་པ་མཉམ་ཞེ་དྲག་མཐུན་གྱི་མི་འདུག་བསམ་ཡ་འགྲོ། ཁ་ཤས་ཀྱི་ཆེད་དུ་ཡང་ར་མི་གཞན་པ་ཡི་ཁྱོད་ཀྱི་འཁོར་འདི་ཚོ་གི་ར་ཁྱོད་རང་གི་གཉེན་ཉེ་བོ་འདི་ཚོ་གི་ཁྱོད་ལ་རྐང་པ་འཐེན་ཡ་རྩིས་རྒྱག་དེ་ཕྱི་མའི་ཨེ་ནར་ཇི་ཝེམ་པ་ཡར་ལ་ཡོད་ད། ཁ་ཤས་ཨེ་ནར་ཇི་ཁོ་རང་ཨེ་གཙོ་བོ་སྡུག་ཅག་འདི་ཁྱེད་ནི་ལས་ཞོ། ང་ཚོ་འདི་ཕིལ་བྱེད་མི་འདུག་མཚམས་མཚམས་མི་འདི་ཐུག་པ་དང་ད་ཡག་པོ་ཞིག་མི་འདུག་བསམ་འགྲོ་ཡ་འདི་ལམ་སང་གི་ཨེ་ནར་ཇི་འདི་ང་ཚོ་ཝའིབ་སི་འདི་ལམ་སང་ལེན་ཐུབ་ད། ང་ཚོ་ཕལ་ཆེར་མི་དེ་གི་ཁོ་ཞིག་ལ་ཡ་མར་ད་ཝའིབ་སི་གི་བོ་ར་མི་དེ་ག་རོ་ཅིག་ང་ཚོ་ཧ་གོ་འགྲོ་ཡ་བྱུང་མེད་འོང་འགྲོ་ད། འོང་དེ་འདྲི་འགྲོ་ཨེ་ནར་ཇི་སྡུག་ཅག་གི་ཨ་ནི་ཁྱོད་རང་ལ་ཡིན་ནས་རྐང་པ་འཐེན་དེ་ངེས་འགྲོ། ཁྱོད་རང་ལ་ཡིན་ནས་ཅིག་དམའ་འབེབས་འགྲོ་བྱེད་ག་ལས་ཅིག་བྱེད་དེ་ངེས་བྱེད་མེད་འོང་འགྲོ་ཅིག་ཁྱོད་རང་གི་གཡས་གཡོན་ལ་འདྲི་འགྲོ་མི་མང་པོ་འགྲོ་བྱུང་མེད་འགྲོ། ཡང་ན་གྲོགས་པོ་གྲོགས་མོ་ཡང་ན་སྤུན་ཀྱག་ནང་ལ་ཡང་ན་སུ་ཡིན་ནས་ཡིན་སྲིད་ར། ད་སོ་སོ་ཚ་གོ། ཨོ་ཁེ། ཨ་ནི་འོང་དེ་འདྲི་འགྲོ་བྱེད། ཨ་ནི་ཁྱོད་རང་ལ་ད་ཡོང་འགྱུར་ག་རེ་ག་རེ་འདུག་ད་འོ་ར། ང་ཚོ་གི་ཡོང་འགྱུར་ལ་ཁྱོད་རང་གི་ད་ཨོ་ཁེ། ད་ཁྱེད་རང་ཚོ་ར་ད་ལྟ་བར་དུ་ཞེ་པོ་མང་པོ་ཅིག་སྦྱངས་ཡོད་ར། ད་སོ་སོ་ཡིས་སྦྱངས་ཡོད་རེད། ག་རེ་ཡི་ཐོག་ལ་ཡིན་ནའི་སྦྱངས་ཡོད་ར། ད་ར་ལས་ཀ་ཡི་ཐོག་ལ་ཡིན་ནའི་ལས་ཀ་བྱེད་སྟངས་ག་འདྲ་ག་འདྲ་རེད་འདུག་འགྲོ་སྟངས་ག་འདྲ་ག་འདྲ་རེད་འདུག་ཅིག་ཞེ་པོ་སྦྱངས་ཡོད་ར། ད་སོ་སོ་སློབ་གྲྭ་ལ་ཡིན་ནའི་སློབ་སྦྱོང་ཞེ་པོ་སྦྱངས་ཡོད་ར། ཞེ་པོ་ཅིག་ནང་ལོགས་ལ་ད་ཡོད་འདི་ཡོན་ཏན་མང་པོ་འཁྱེར་བསྡད་ཡོད་ར། ཡིན་ནའི་ཁྱེད་རང་ཚོ་ད་ད་ལྟ་གནས་སྐབས་ཅིག་ཏིས་ད་བེད་སྤྱོད་མི་འདུག་ད་ངས་སྦྱང་རྒྱུ་དེ་གས་འགྲོ་ཁ་ཤས་ཅིག་ཨེ་འདྲ་བསམ་གྱི་མི་འདུག་བསམ་བསམ་ཅིག་འདུག་ར། སྦྱང་བེད་སྤྱོད་མི་འདུག་འགྲོ་ར། ཨེ་འདྲ་འོ་འགྲོ་བསམ་གྱི་བ་ཡིན་ན་ད་ལྟ་ཁྱོད་རང་གི་ཨབ་ཀ་མིང་ད་མགྱོགས་པོ་ད་ཉི་མ་10་འདི་ནང་ལ་ཁྱོད་རང་ཧ་གོ་ཡ་ཆོག་ཨ་ལས་ངས་སྦྱང་རྒྱུ་དེ་གས་ད་བེད་སྤྱོད་འདུག་ད་ལབ་ཡ་ཆོག་སོ་སོ་ཡི་ག་རེ་གང་ལ་སྦྱང་ཡོད་ནས་འོ་འདི་ག་རེ་བེད་སྤྱོད་བཏང་ཡོད་དུས་ཚོད་སླེབས་ཀྱི་འདུག་ཡ། སོ་སོ་ཡི་ནང་ལོགས་ཤེས་ཡོན་ཡོད་རྒྱུ་འདི་སྟོན་ཡ་དུས་ཚོད་སླེབས་ཀྱི་འདུག་ད་ལྟ་བར་དུ་སྦྱངས་ནས་ནང་ལོགས་བླུགས་ཡོད་ར་ཚུ། ད་ཕར་སྟོན་ཡ་དུས་ཚོད་སླེབས་ཀྱི་འདུག་ལབ་ཡ་ཆོག་ད་འདི་སྟོན་ཡ་ག་རེ་ནས་ཡིན་སྲིད་རེད། ད་ཁྱོད་རང་གི་སློབ་སྦྱོང་ཡག་པོ་སྦྱང་རྒྱུ་འདི་མི་ལ་བསླབ་ཡ་འགྲོ་དང་ར་ག་རེ་ནས་ཡིན་སྲིད་རེད། འོང་འགྲོ་ཅིག་ར། ད་ཁྱོད་རང་གི་ཤེས་ཡོན་སྦྱང་རྒྱུ་འདི་རི་སེན་ད་མགྱོགས་པོ་ད་མྱུར་དུ་ནི་ཡར་ཕིའུ་ཅར་ནང་ལ་ར་སང་ཉིན་ནས་མགྱོགས་པོ་ཉི་མ་10་དེ་ནང་ལ་ཁྱོད་རང་གི་ཕར་ད་ག་ལེ་ག་ལེ་ཕར་སྟོན་ཡ། ད་ར་ད་ལྟ་བར་དུ་ཚུར་བླུགས་དེ་ར་ཤེས་ཡོན་ད་ཕར་སྟོན་ཡ་དུས་ཚོད་འོང་འགྲོ་ཅིག་སྟོན་གྱི་འདུག་ར་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ཚོ་ལ་ཕིའུ་ཅར་ནས་ག་རེ་འདུག་དེ་ཡག་ཐག་ཆོད་འདུག་སོ་རི། Nine of Pentacle ར། རྒྱུ་ནོར་ལོངས་སྤྱོད་ཁྱོད་རང་ཚོ་དགོས་འདུག་བསམ་ན་ག་རེ་དགོས་འདུག་བསམ་ནས་འདུག་ཁྱེད་རང་ཚོ་ལ་ར་རི་ལེ་ཤན་ཤིབ་ཡག་པོ་དགོས་འདུག་བསམ་ནས་འདུག་ཁྱོ་ག་སྐྱེ་དམན་གྱི་ཕར་ཚུར་དཔེ་བརྩེ་བ་བྱས་འདུག་སོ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 ་ལ་བརྩེ་བ་བྱས་འདུག་ཁྱེད་རང་གི་སྤུ་གུ་ལ་ཕར་དཔེ་བརྩེ་བ་བྱས་འདུག་ཨ་ནི་ཁྱོད་རང་ལ་ད་ཕིའུ་ཅར་ད་ཁྱོད་རང་ག་ཅིག་དཔེ་བྷ་རའིཊ་འདུག་ད་སེམས་ཁྲལ་དགོས་མི་འདུག་ད་དཔེ་ཡག་པོ་འདུག་ཕིའུ་ཅར་ཡག་དཔེ་ཡག་པོ་འདུག་ད་ག་རེ་ནས་ཨེ་ནར་ཇི་ཁྱེད་རང་ག་ཅིག་དེ་ཅིག་ལོ་འདུག་ར་ཡོ། ད་ཡིན་ནའི་ག་ལེ་ག་ལེ་ཡག་པོ་ཆགས་ཀྱི་འདུག་སེམས་ཁྲལ་དགོས་མི་འདུག་ཕིའུ་ཅར་ཨེ་ནར་ཇི་དཔེ་ཡག་པོ་འདུག་ཁྱེད་རང་གི་ར། ག་རེ་དགོས་བསམ་ནས་སོ་སོ་སོ་དཔེ་སེལ་ལབ་བརྩེ་བ་བྱས་འགྲོ། སོ་སོ་སོ་ལ་རེ་སི་པེག་སྤྲད་འགྲོ། ད་འོ་དེ་འདྲས་འདུག་བའུན་ཌ་རི་བཟོས་དགོས་ར། སོ་སོ་སོ་འོ་དེ་འདྲས་འདུག་མི་གི་ད་ལྟ་བར་དུ་ཁྱོད་རང་རྐང་པ་འཐེན་མཁན་འདྲས་བྱུང་ཨ་ནི་ཁྱོད་རང་ལ་དེ་ཅིག་གནོད་འགྲོ་སྐད་དགའ་བོ་ཞེ་དྲག་བྱེད་ཀྱི་མེད་ཅིག་ཡོད་ར། ཁྱོད་རང་ལ་དམའ་འབེབས་འདུག་ཁྱོད་རང་རྐང་པ་འཐེན་ཡ་ཚིག་རྒྱག་ཁ་ལ་རྐང་པ་འཐེན་ཡ་རང་ལ་ཡིན་ར། ད་འོ་འདི་ལ། ཁྱོད་དེ་ཡག་པོ་བྱེད་ཀྱི་མཐོང་ར། ཨ་ནི་མི་དེ་གི་ལམ་སང་གནོད་ག་རེ་འཁྱེར་འོ་འདུག་ཅིག་ཡོད་ར། ཁྱོད་ལ་དམའ་འབེབས་ག་འདྲས་བྱེད་འོ་འདུག་ཨ་འགྲོ་ཅིག་ཡོད་ར། ད་ལྟ་བར་དུ་ཁྱོད་རང་ལ་དེ་ཨེ་ནར་ཇི་ཨེ་འདྲས་འགྲོ་ལིག་ཡོད་ཨ། ཡིན་ནའི་ཁྱོད་རང་ད་ལྟ་ནས་བཟུང་ཁྱོད་ཀྱི་བའུན་ཌ་རི་བཟོས་ཆོག་ད་ཁྱོད་ང་གནོད་སྐྱེལ་མི་དགོས་ལབ་ཆོག་ང་རང་ཡིན། ང་རང་ད་ང་རང་ག་རེ་ཡིན་ང་རང་ཧ་གོ་གི་ཡོད་ལབ་ཆོག་ཁྱོད་ང་གནོད་སྐྱེལ་མི་དགོས། མོ་ད་ཁོ་སུ་ཡིན་ནའི་གནོད་སྐྱེལ་མི་དགོས་ལབ། ཚང་མ་ལ་བའུན་ཌ་རིས་འདུག་ད་ཁྱེད་རང་ཚོ་གི་ད་གམ་ཉ་ཅིག་ད་གམ་བའུན་ཌ་རིས་རེད་འདུག་ཡ། སོ་སོ་ཅིག་ས་མཚམས་འདྲ་བོ་ཅིག་ལབ་ར། ས་མཚམས་འདྲ་བོ་ཅིག་བརྒྱབ། ཨོ་ཁེ། ཨ་ནི་ཁྱེད་རང་གིས་yes no གི་ཀུ་ཤན་ཅིག་ངས་ད་གིན་ཁྱེད་རང་སེམས་པ་ནང་ལ་ཉར་ལབ་སོང་། འོ་འདི་ཁྱེད་རང་གི་སེམས་ནང་ལ་ཉར་ཡོད་པའི་རེ་བ་ཡོད། འདི་ལ་དཔག་པའི་ནི་ང་གི་ཨན་སར་འདི་ལེན་གྱི་ར། ཨན་སར་འདི་Page of Swords རེད་ཤག་ཁྱེད་རང་ཚོ་ལ་Page of Swords ལབ་ཡས་འདི་སླེབས་འདུག་ར། དེ་ཡིན་དུས་སྤྱིར་བཏང་ནས་ཁྱེད་རང་ཚོ་གི་ད་ཀ་རི་ཡར་དང་ཨ་འདི་ཐོག་ལ་ག་རེ་ཀུ་ཤན་འདུག་ད་ག་རེ་བྲིས་ཡོད་ནས་འོ་འདི་ཐོག་ལ་རའིཊ་ཨོ་ཁེ་རེད་འདུག་ར། ཡེས་རེད་འདུག་ཡེས་ཡེས་རེད་ཤག་ཁྱེད་རང་ཚོ་ལ་ག་རེ་བྱས་ནས་ཁྱེད་རང་ཚོ་བྲིས་ཀྱི་འདུག་ར། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་གི་ག་ཅི་ཁྱེད་རང་ཚོ་new beginning ར། ཁྱེད་རང་ཚོ་གི་ཀོ་མུ་ནི་ཀེ་ཤན་ཐོག་ལ་སྐད་ཆ་བཤད་སྟངས་ཐོག་ལ་ཡར་རྒྱས་བཏང་ཡ་འགྲོ་དང་ཁྱེད་རང་ཚོ་གི་ར་ག་རེའི་ཐོག་ལ་ཡར་རྒྱས་བཏང་གསར་པ་ཅིག་ག་རེ་འགོ་ཚུགས་ཡོད་ནའི་ར། འོ་འདི་ད་འོ་འདི་སྒང་ལ་ཡག་པོ་དཔེ་འགྲོ་འདུག་ར། ད་འདྲ་སེམས་ཁྲལ་དགོས་མི་འདུག་ལབ་ནི་ར། ཁྱེད་རང་ཚོ་ག་ཅི་ཨན་སར་ག་རེ་ཅིག་ད་ང་བི་ཛི་ནེ་སི་འགྲོ་ཅིག་ཨེ་འདྲ་འགོ་ཚུགས་ན་འགྲིག་གི་ཡོད་ན་འགྲོ། ཁྱེད་རང་ཚོ་གི་ཨེ་འདྲ་གི་ཨན་སར་ཀུ་ཤན་འགྲོ་འགྲིག་ཡོད་ན་ཡེས་འགྲིག་གི་འདུག་ར། ཁྱེད་རང་ཚོ་ང་དེ་འདྲ་ཅིག་འགོ་ཚུགས་བསམ་འགྲིག་གི་ཡོད་ན་ཨོ་ཁེ་ཡེས། ད་ཁྱེད་རང་ཚོ་ག་རེ་འགོ་ཚུགས་ཡོད་ནའི་ཨོ་ཁེ་ཡེས་རེད་ཤག་ཨ་ནི་ཁྱེད་རང་ཚོ་གི་ཀོ་མུ་ནི་ཀེ་ཤན་བྱེད་སྟངས་སྐད་ཆ་བཤད་སྟངས་ཁྱེད་རང་ཚོ་གི་དཔེ་ཡག་པོ་ཅིག་ཡོད་ར། ག་རེ་བཤད་དགོས་ཏག་ཏག་ཏག་on the point ལས་ཆོག་འོང་དེ་ལ་བཤད་ཐུབ་ངེས་འགྲོ་ཡག་པོ་འགྲོ་ཅིག་ཆགས་ཡ་སྟོན་གྱི་འདུག་ར། ཁྱེད་རང་ཚོ་སྤྱིར་བཏང་ནས་ཨ་ནི་ཏིས་ཅིག་དཀའ་ལས་འགྲོ་ག་རེ་ཡིན་ནའི་རྒྱག་ཐུབ་ངེས་འོང་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་ཉི་མ་10་དེ་ནང་ལ་འོང་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཨ་ནི་སྤྱིར་བཏང་ནས་ཨ་ནི་ག་རེ་ལབ་ན། དེ་ཁྱེད་རང་གི་ར་སར་རའུན་ཌིང་སི། ཁྱེད་རང་གི་སར་རའུན་ཌིང་སི་ག་རེ་འདུག་སྤྱིར་བཏང་ནས་ད་ཅི་ར་པར་ཊི་སེ་ལེ་བྷི་རེ་ཤན་སེ་ཊི་སི་ཕེག་ཤན་ཆང་ས་གི་པར་ཊི་ཡང་ན་བར་ཐ་ཌེ་པར་ཊི་ག་རེ་ནས་པར་ཊི་ཅིག་ཡོད་ར། མི་མང་པོ་འཛོམས་ཡ་སྐྱིད་སྐྱིད་བཏང་ཡ་འོང་འགྲོ་ཅིག་སྤྱིར་བཏང་ནས་ཁྱེད་རང་གི་སར་རའུན་ཌིང་སི་ཡང་ཁོར་ཡུག་ཡང་སྤྱིར་བཏང་ནས་ད་ཡག་པོ་འདུག་ཡག་པོ་འདུག་ཨེ་འདྲ་སྡུག་ཅག་ཡང་མི་འདུག་ར། ཡག་པོ་འདུག་སྤྱིར་བཏང་ནས་ཁོར་ཡུག་ཡག་པོ་འདུག་ག་ལབ་རེད། དཔེ་སཔོར་ཊིབ་འདུག་ནི་ག་རེ་འདུག་བྱས་ནས་ཁྱོད་རང་གི་པར་ཊི་ནར་ཤིབ་སྒང་ལ་ཤུགས་ཆེན་པོ་ད་ལྟ་བར་དུ་ཁྱོད་རང་གི་ར་པར་ཊི་ནར་ཤིབ་སྒང་ལ་འོང་འགྲོ་བྱས་ན་ནི་ཤུགས་ཆེན་པོ་ཡག་པོ་འགྲོ་ཐུབ་ཡ་འདུག་ད་ནི་ཅིག་སེ་ལེ་བྷི་རེ་ཤན་འགྲོ་ཤུགས་ཆེན་པོ་སྟོན་གྱི་འདུག་ཁྱོད་རང་ཕྱོགས་ལ་ཚུར་ཡོང་ཡ་དེ་ར་ཨེ་ནར་ཇི་སེ་ལེ་བྷི་རེ་ཤན་འགྲོ་ད་པར་ཊི་འགྲོ་སེ་ལེ་བྷི་རེ་ཊི་བྱས་འགྲོ་ཤུགས་ཆེན་པོ་ར། སེ་ཊི་སི་ཕེག་ཤན་འགྲོ་སེམས་གཏིང་ནས་དཔེ་དགའ་དགའ་སྤྲོ་སྤྲོའི་ངང་ནས་སེ་ལེ་བྷི་རེ་ཊི་བྱས་ཅིག་མེད་སྐྱིད་སྐྱིད་བཏང་ཡ་བྱུང་འགྲོ་ཅིག་སྟོན་གྱི་འདུག་ཨ་ནི་ཁྱོད་རང་རང་གི་ཚོར་བ་དེ་ད་ལྟ་ཉི་མ་10་དེ་ནང་ལ་ག་རེ་བསྡད་ཀྱི་འདུག་ལབ་ན། ཁྱོད་རང་རང་གི་ཚོར་བ་འདི་Ace of Wands ལབ་དེ་བསྡད་ཀྱི་འདུག་ཁྱོད་རང་ལ་ཚོར་བ་ག་འདྲ་འདྲ་བོ་ཅིག་འདུག་ལབ་ན། ང་ད་དཔེ་ག་རེ་དགོས་བསམ་ནས་ང་ལ་རག་གི་ཡོད། ང་དཔེ་ཨེ་ནར་ཇེ་ཊིག་ཡོད། ང་ག་རེ་ཅིག་བྱེད་དགོས། ང་ག་རེ་ཅིག་ཀི་རི་ཨེ་ཊི་བི་ཊི་ཨའི་ཌི་ཡ་འདྲ་དགོས་བསམ་ནས་ཏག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 ་ངའི་ཀླད་པ་ལ་དཔེ་ཡག་པོ་སླེབས་ཐུབ་ཀྱི་འདུག་ལབ་ཅིག་མེད། ཁྱོད་རང་གི་དཔེ་ཀླད་པ་དཔེ་ཀི་རི་ཨེ་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་འགྲོ་འདུག་ཁྱོད་རང་ཀི་རི་ཨེ་ཊི་བི་ཊི་སྒང་ལ་དེང་སང་ཕིལ་སྒང་ཤུགས་ཆེན་པོ་འགྲོ་ཡོད་ར། ད་ཨར་ཊི་ཕིལ་དེ་ཚོ་ར། ཨར་ཊི་གི་ཕིལ་ཚང་མ་ཀི་རི་ཨེ་ཊི་བི་ཊི་ནང་སླེབས་ཡོད་ར། འོང་འགྲོ་ཅིག་ཨར་ཊི་གི་ཕིལ་ནང་ཁྱོད་རང་གི་ཀོན་ཊེན་ཊི་ཀི་རི་ཨེ་ཤན་བྱེད་ཀྱི་ཡོད་ནི། ཁྱོད་རང་གི་གང་ལྟར་ཨའི་ཌི་ཡ་འདི་ཁས་ལེན་ནས་ཅིག་བྱས་ཅིག་མེད། འོང་དེ་འདྲའི་སྒང་ལ་ཁྱོད་རང་ཤུགས་ཆེན་པོ་ཚོར་བ་འོང་དེ་སྒང་ལ་ཤུགས་ཆེན་པོ་འདུག་ཁྱོད་རང་ཡོད་སྤྱིར་བཏང་ནས་ཁྱོད་རང་གི་རང་བཞིན་འདི་དེ་ཨར་ཊི་སྒང་ལ་ཤུགས་ཆེན་པོ་འགྲོ་ངེས་ཡིན་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་ར་མང་ཆེ་ཅིག་ཨ་ནི་ཁྱེད་རང་ཚོ་ལ་ལཱསི་ཊི་ཕའི་ནལ་ཀཱཌ་འདི་རེད་ད་ར། ཨོ་ཁེ། ཕའི་ནལ་ཀཱཌ་ད་ལྟ་སི་ཊར་ཀཱཌ་སླེབས་ཀྱི་འདུག་སྤྱིར་བཏང་ནས་ཁྱེད་རང་ཚོ་གི་ལའིཕ་ལ་ག་རེ་ཡིན་ནའི་ད་དཀའ་ངལ་གང་མི་འདུག་ཡ། དཔེ་ཡག་པོ་སོབ་སོབ་འགྲོ་ཡ་ཞིག་མེད། ལའིཕ་དཔེ་སོབ་སོབ་སེ་ཊི་སི་ཕེག་ཤན། ཨ་ནི་ག་རེ་བྱེད་ཀྱི་བསམ་ནས་ཏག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 ་དཔེ་ཡག་པོ་བྱེད་ཐུབ། འདི་ཡ་བྱེད་ཐུབ། འདི་ཡ་བྱེད། ག་རེ་ད་བྱེད་དགོས་བསམ་དེ་ཡོད་ནས་བྱེད་མ་ཐུབ་པ་འདི་གས་མེད་པ་འགྲོ་བྱེད། ཨ་ནི་རི་ཛལ་ཊི་ཡིན་ནའི་ཕུ་རུཊ་ཕུལ། ད་གང་ལྟར་ཁྱོད་རང་ག་ཅིག་ཉི་མ་10་གི་མེན་ཐིམ་དེ་ད་ག་རེ་འདུག་ལབ་ན། ཁྱོད་རང་ཚོ་ག་རེ་བྱེད་ག་འགྲོ་ནས་ཨོ་ཁེ་བྱེད་ལབ་ཆོག་བྱེད་མ་ཐུབ་པ་འདི་གས་མི་འདུག་དཔེ་ཡག་པོ་འགྲོ་འདུག་ལབ་ནས་འོ་འདྲ་བོ་ཞིག་སྟོན་གྱི་འདུག་ཁྱོད་རང་ཚོ་བ་ཞིག་ཉི་མ་10་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་བ་ཞིག་རི་ཌིང་ད་གམ་ཞིག་རེད། ཨ་ནི་སོ་སོ་སོ་ལ་ག་རེ་ག་རེ་མེ་སེ་ཇི་དེ་དེ་གས་ཏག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 ་རག་ཡོད་པའི་རེ་བ་ཤུགས་ཆེན་པོ་ཡོད། ཨ་ནི་ཁྱེད་རང་ཚོ་ག་རེ་འདྲ་བོ་ཞིག་མ་འགྲིག་པ་འདྲ་བོ་དང་། ཨ་ནི་ག་རེ་འདྲ་བོ་ཞིག་ཡག་པོ་འགྲིག་པ་འདྲ་བོ་དང་། ག་རེ་འདྲ་བོ་ཞིག་བྱུང་བ་ཡིན་ནའི་ཚང་མ་ཀོ་མེན་ཊི་སེག་ཤན་ལ་མར་བྲིས་ད་ར། ཨ་ནི་ནེག་སི་ཊའིམ་ནས་ཡང་ཨེ་འདྲ་ཨེ་འདྲ་བྱས་ན་ཡག་པོ་འདུག་ལབ་འདུག་ཡ། ཁྱེད་རང་ཚོ་ས་ཇེ་ཤན་འདྲ་ཡོད་ན། ང་ལ་ཁ་སང་དེ་བ་ལ་ས་ཇེ་ཤན་འདྲི་མཁན་འདྲ་བྱུང་སོང་། དཔེར་ན་ད་བུ་མོ་གཅིག་གིས་སྙིང་རྗེ་ཁྱེད་རང་གི་རི་ཌིང་ནང་ལ་མང་ཆེ་ཀ་རི་ཡར་དང་དེ་ཚོ་མ་གཞི་སློབ་ཕྲུག་གི་ཆེད་དུ་གས་མི་འདུག་ཨ་ཟེར་འདྲ་ས་ཇེ་ཤན་བྲིས་འདུག་ར། སློབ་ཕྲུག་དང་དེ་འདྲ་གི་ཆེད་དུ་གའི་ཌེན་སི་འདྲ་ཡོད་ནས་ཡག་པོ་འདུག་ལབ་ཤག་ངས་ད་ལྟ་སློབ་ཕྲུག་གི་ཆེད་དུ་དམིགས་བསལ་གྱི་བརྙན་ཐུང་བཟོས་ཡིན་ར་ངས། ཨ་ནི་སློབ་ཕྲུག་གི་ཆེད་དུ་དམིགས་བསལ་ཌེ་ཌི་ཀེ་ཊེཌ་བྱས་ནས་སློབ་ཕྲུག་རང་གི་སློབ་ཕྲུག་དང་དགེ་རྒན་དེ་ཚོའི་ཆེད་དུ་དམིགས་བསལ་བརྙན་ཐུང་ཅིག་བཟོས་ཡོད་ངས། ད་ར་སློབ་ཕྲུག་ལབ་ན་དགེ་རྒན་དེ་དཔེ་འབྲེལ་བ་ཤུགས་ཆེན་པོ་ར། དེ་ཡིན་དུས་དགེ་རྒན་སློབ་ཕྲུག་ཚང་མའི་ཆེད་དུ་ངས་བརྙན་ཐུང་དམིགས་བསལ་ཅིག་བཟོས་ཡོད། ཨ་ནི་འོ་དེ་ཅེ་ནལ་ནང་ལ་ཡོད་རེད། འོ་དེ་འདྲ་འདྲ་བོ་ད་ཁྱེད་རང་ཚོ་ས་ཇེ་ཤན་ག་རེ་ཡོད་ནས་ཀོ་མེན་ཊི་སེག་ཤན་ལ་སྤྲད། ཨ་ནི་བརྙན་ཐུང་དེ་ཡག་པོ་མཐོང་ན་ཁྱེད་རང་ཚོ་གིས་ལའིཀ་ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་ལབ་ནས་ཞུ་ཡ་ཡིན། That's it. ཐུགས་རྗེ་ཆེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱེད་རང་གི་ལོ་རྟགས་འབྲུག་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་ལ་ཇུ་ལའི་གི་སི་ཊར་ཊིང་ཉི་མ་10་ག་འདྲ་ག་འདྲ་འགྲོ་གི་འདུག་འོ་འདི་སྐོར་ལ་ང་རང་ཚོ་གི་རི་ཌིང་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། སོབ་སོབ་བྱས་ནས་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་སེམས་ནང་ལ་དྲི་བ་འདྲ་བོ་ཞིག་ཡོད་ན་ཨ་ནི་yes no སྒང་ལ་ངས་ལན་རྒྱག་གི་རེད། དེ་དུས་ཡ་ཁྱེད་རང་ཚོ་གི་དྲི་བ་དེ་སེམས་ནང་ལ་ཉར་བསྡད་ད་ར། ངས་དེ་yes no གི་ཨན་སར་དེ་རེད་ད་ར། ཨོ་ཁེ། ཨ་ནི་ད་ལྟ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ར། འབྲུག་དེ་ཚོ་གི་ཀ་རེན་ཊི་ཨེ་ནར་ཇི་ག་རེ་འདུག་ར། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ཇས་ཊིས་སྒང་ལ་བསྡད་ཤག་ཡ། ཝའོ། བེ་ལེན་སི་ལབ་ཅོ། ཁ་ལ་བར་ལས་ཀ་ཡ་ཏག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 ་བྱེད། སྐྱིད་པོ་སྐྱིད་སྐྱིད་ཡ་ཏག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 ་དང་ག་རེ་བྱེད་དགོས་ཡ་ཏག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 ་བྱེད། དཔེ་ཨེ་ནར་ཇེ་ཊིག་བྱས་ནས་བསྡད་ཕྱིན་མེད་འོང་འགྲོ། དཔེ་ཨེ་ནར་ཇི་ཤུགས་ཆེན་པོ་སྒང་ལ་བསྡད་ཆོག་ག་རེ་ཡིན་ནའི་ངས་བྱེད་ཐུབ་ཀྱི་ཡོད། ངས་བྱེད་ཀྱི་ཡོད། དཀའ་ལས་རྒྱག་གི་ཡོད་ལབ་ཕྱིན་མེད་འོང་འགྲོ། ཨེ་ནར་ཇི་ཤུགས་ཆེན་པོ་འགྲོ་ཞིག་བཏང་ནས་བསྡད། ཁྱེད་རང་ཚོ་ཨེ་ནར་ཇི་སྒང་ལ་ཤུགས་ཆེན་པོ་བསྡད་ཤག་ཡ། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་གི་ལས་ཀ་ག་རེ་ཡིན་ནའི་དཔེ་བེ་ལེན་སི་སྒང་ལ་ཡག་པོ་འཁྱེར་ཐུབ་ཡ་འདྲ་བོ་དང་། ཨ་ནི་ཁྱེད་རང་ཚོ་གི་དཔེ་སྐད་ཆ་བཤད་མཁས་པོ་ཡོད་ར། མི་ལ་ཨེ་འདྲ་བྱེད་རེད་འདྲ་བྱེད་མ་རེད་འདུག་དཔེ་བཤད་མཁས་པོ་ཆགས་ཕྱིན་མེད། མི་མཉམ་མི་ལམ་སང་ཨ་འདི་དང་འོ་ནི་ལ་སོ་ལ་ནི་རི་ལེ་ཊི་བྱེད་ཐུབ་ཡ་འདྲ་བོ་བྱུང་འདུག་ཅེས་ཨེ་ནར་ཇི་སྟོན་གྱི་འདུག་ཁྱེད་རང་ཚོ་ཨེ་ནར་ཇི་དཔེ་ཡག་པོ་འདུག་ད་ལྟ་དཔེ་ཡག་པོ་སྒང་ལ་བསྡད་ཤག་ཨ་ནི་ཁྱེད་རང་ཚོ་ལ་ཨེ་ནར་ཇི་ག་རེ་སླེབས་ཀྱི་འདུག་ར། པེཇ་ཨོཕ་ཀབས་ཀྱི་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་རང་ཚོ་ལ་ག་རེ་ཨེ་ནར་ཇི་སླེབས་ཀྱི་འདུག་གུཌ་ནིའུ་སི་ཀྱི་ཨེ་ནར་ཇི་སླེབས་ཀྱི་འདུག་ད་ཁྱེད་རང་ཚོ་ལ་གུཌ་ནིའུ་སི་ཡག་པོ་ཅིག་རག་ཡ། ཉི་མ་10་འདི་ནང་ལ་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་ལ་གུཌ་ནིའུ་སི་ག་རེ་ལ་སྒུག་བསྡད་ཡོད། ཁྱེད་རང་ཚོ་ཡོད་ར། གུཌ་ནིའུ་སི་ཡག་པོ་ཅིག་རག་ས་རེད། ཁྱེད་རང་ཚོ་ལ་གུཌ་ནིའུ་སི་མེད་ན་ཨའི་ཌི་ཡ་ཡག་པོ་ཅིག་རག་དེ་འདྲ་བྱས་འདུག་ཨ་འགྲོ། ཨའི་ཌི་ཡ་ཡག་པོ་ཅིག་ཡང་ན་ཁྱེད་རང་ཚོ་ཊེ་ཝེལ་ཊི་རིབ་འགྲོ་ཆུང་ཆུང་ཅིག་ཡིན་ཡ་འཁྱམ་འཁྱམ་འགྲོ་ཡ་འགྲོ་དང་ཅིག་ཡ་ཊི་རིབ་འགྲོ། ཡང་ན་ལས་ཀ་གི་དོན་དག་ལ་ཁྱེད་རང་ཕར་ཚུར་འགྲོ་ཡ་འགྲོ་དང་འོ་དེ་འདྲ་ཅིག་ཊེ་ཝེལ་ཁ་ཤས་ཀྱི་ཆེད་དུ་ད་ཊེ་ཝེལ་ཡང་ཡོང་སྲིད་ཀྱི་རེད་ར། ཊེ་ཝེལ་པི་ལེ་ནིང་འགྲོ་འགྲིག་ཡ་འགྲོ་དང་ཊི་རིབ་འགྲོ་བཟོ་ཡ་འགྲོ་དང་འོ་དེ་འདྲ་ལས་ཀ་གི་ཐོག་ནས་ཡིན་སྲིད་ཀྱི་རེད། ཡང་སྐྱིད་སྐྱིད་ཀྱི་ངོས་ནས་ཊི་རིབ་འགྲོ་ཡ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་ཁ་ཤས་ཅིག་ཆེད་དུ་ཡང་སོ་སོ་ཞིག་རི་ཛལ་འགྲོ་དང་ཨེ་འདྲ་སྒུག་བསྡད་ཡོད་ན་གུཌ་ནིའུ་སི་ལེན་ཡ་འགྲོ་དང་། ཁ་ཤས་ཅིག་ཆེད་དུ་ཡང་ཨའི་ཌི་ཡ་ཡག་པོ་འདྲ་གསར་པ་འདྲ་རག་ཡ་འགྲོ་དང་སོ་སོ་ཨོ་ཨེ་འདྲ་བྱས་ན་ཡག་པོ་འདུག་ཨ་འགྲོ་ཡོ། ཨའི་ཌི་ཡ་ཡག་པོ་འདྲ་རག་ཡ་འོ་འགྲོ་ཕྱིན་ཁྱེད་རང་རྩ་ལ་ཚུར་མགྱོགས་པོ་སླེབས་འདུག་ཉི་མ་10་འདི་ནང་ལ་ཡ། ཨ་ནི་ཁྱེད་རང་གི་རི་སེན་ཊི་པ་སི་ཊི་ཁྱེད་རང་གི་ག་རེ་ག་རེ་བྱུང་འདུག་ལབ་ན། ད་ནི་ཉེ་ཆར་ཁྱེད་རང་ལ་ག་རེ་ག་རེ་བྱུང་འདུག་ལབ་ན། ཁྱེད་རང་གི་ར་ཁྱེད་རང་ཚོ་མང་ཆེ་གཅིག་གི་ད་ར་ས་ཆ་གཅིག་གཡུག་གཅིག་ས་ཆ་གཞན་པ་གཅིག་ལ་འགྲོ་ཡ་འགྲོ་དང་། ཨ་ནི་ག་བོ་འགྲོ་ཡིན་ནའི་གཅིག་གཡུག་གཅིག་རྩ་ལ་འགྲོ་ཡ་འགྲོ་དང་། འོ་ནི་ད་ག་རེ་ལས་ཀ་བྱེད་ས་ཡིན་ནའི་ལས་ཀ་འདི་བྱེད་ས་འདི་གཡུག་གཞན་པ་ཞིག་འོ་འགྲོ་གཅིག་ཤིབ་འགྲོ་བྱས་མེད་འགྲོ། ཀོ་ལེཇ་ཡིན་ནའི་སློབ་གྲྭ་ཡིན་ནའི་སློབ་གྲྭ་འདི་ཉི་མ་ཐོན་ཀོ་ལེཇ་འགྲོ་ཡ་འགྲོ་དང་། ཀོ་ལེཇ་འདི་ནི་མ་ཐོན་ཨ་ནི་ད་ཡུ་ནི་ཝར་སི་ཊི་ད་ག་རེ་ལབ་ནི་ར་སོ་སོ་ལས་ཀ་བྱེད་ས་ལ་འགྲོ་ནས་འོ་འགྲོ་ཅིག་ཁྱེད་རང་ཚོ་གི་ད་ལྟ་གཅིག་དེ་ཨ་ནི་སྒྲུབ་ཨ་ནི་གཞན་པ་གཅིག་བྱས་འོ་འགྲོ་ཅིག་ཡོད་ར། འོ་འགྲོ་ཅིག་སྟོན་གྱི་འདུག་ད་ཡང་ན་གཅིག་དེ་སྒྲུབ་ད་ནེག་སི་ཊི་གཞན་པ་ག་བྱེད་དགོས་ན་འགྲོ་ཅིག་ཡོད། ཁྱེད་རང་ཚོ་རི་སེན་ཉེ་ཆར་འོ་འགྲོ་ཅིག་བྱུང་ཞིག་ཁྱེད་རང་ཚོ་ག་བྱེད་དགོས་ན་འགྲོ་ཅིག་ཡོད། སྤྱིར་བཏང་ནས་ཁྱེད་རང་སྔོན་མ་སྔོན་མ་ནས་ཁོ་རང་ཁྱེད་རང་ལ་ག་རེ་ག་རེ་སླེབས་ཀྱི་འདུག་ལབ་ན། སྔོན་མ་ནས་ཁྱེད་རང་གིས་ར་ཏི་ཅིག་ག་རེ་བྱས་ནས་ང་རང་གིས་བྱེད་ཀྱི་ཡིན། ང་རང་གིས་བྱེད་ཀྱི་ཡིན། ངས་བྱེད་ཤག་འོ་འགྲོ་ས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 ྒང་ལ་ཤུགས་ཆེན་པོ་ལས་ཕྱིན་མེད་འོ་འགྲོ་ཞེས་ཤུགས་ཆེན་པོ་ཁྱེད་རང་ད་ག་རེ་བྱས་ནས་ང་ཊིམ་མཉམ་དུ་བྱེད་ཤེས་མི་འདུག་ང་རང་བྱས་ན་ཡག་བྱེད་ཤེས་ཀྱི་འདུག་བྱེད་ཐུབ་ཀྱི་འདུག་ལས་ཕྱིན་མེད་འོ་འགྲོ་ཅིག་ཁྱེད་རང་ཁེར་རྐྱང་སོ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 ་གིས་བྱེད་ཕྱིན་མེད་ག་རེ་བྱས་ནས་སོ་སོ་གིས་ང་རང་བྱེད་ཀྱི་ཡིན་ལས་འོ་འགྲོ་ཅིག་ཤུགས་ཆེན་པོ་ཁྱེད་རང་གིས་འཁྱེར་གྱི་མེད་འགྲོ་བསམ་བསམ་ཅིག་འདུག་ར། ཁྱེད་རང་གི་པ་སི་རེད། ད་སྔོན་མ་ག་ནས་ཁྱེད་རང་ལ་ཡོང་རྒྱུར་སང་ཉིན་གནངས་ཉིན་ག་རེ་བྱུང་གི་འདུག་རེད། འོ་འདི་སྐོར་ལ་ར། ཁྱེད་རང་ལ་སང་ཉིན་གནངས་ཉིན་ག་རེ་བྱུང་གི་འདུག་ལབ། པེ་ཤ་ཡོད་མང་པོ་རག་ཡ། ཁ་ཤས་ཅིག་ལ་ར་པེ་ཤ་དཔེ་མང་པོ་ཡག་པོ་ཐོན་ཆེན་པོ་ཅིག་རག་ས་རེད་ད་ར། ཨ་ནི་ཡང་ན་ཁྱེད་རང་གི་ནང་མི་སྤུན་མཆེད་ཀྱི་ངོས་ནས་ཁྱེད་རང་ལ་རྔན་པ་ཤུགས་ཆེན་པོ་སྤྲད་ཡ་དང་ས་ཆ་སྤྲད་ཡ་འགྲོ་དང་ཁང་པ་ཉོས་ནས་སྤྲད་ཡ་འགྲོ་དང་ཅིག་ཡོད་རེད། ད་ཆེན་པོ་ཡང་འདྲ་བའི་རག་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཁ་ཤས་ཅིག་གི་ཆེད་དུ་ཡང་སེམས་ཅན་ལ་དཔེ་དགའ་བོ་ཡོད་ན་སེམས་ཅན་ཡང་འདྲ་ཨེ་ཌོབ་བྱས་འགྲོ་དང་ཡ། ཁྱི་ཞི་མི་ད་སོ་སོ་དགའ་བོ་ཡོད་ཀྱི་འདྲ་ཉོས་ཡ་འགྲོ་དང་ཡང་ན་མི་གིས་སྤྲད་ཡ་འགྲོ་དང་ཨེ་ཌོབ་གང་ལྟར་སོ་སོ་ཡིས་གསོ་ཡ་འདྲ་འགྲོ་མཐོང་གི་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་གེཊ་ཊུ་གེ་དར་ཕ་མ་སྤུན་མཆེད་མཉམ་དུ་ཡུན་རིང་པོ་ཐུག་མེད་ན་ནི་ད་འདི་ཉི་མ་10་འདི་ནང་ལ་ཕལ་ཆེར་ཕལ་ཆེར་ཐུག་གི་རེད། ཡང་ན་ཐུག་ཡ་གི་པི་ལེ་ནིང་དེ་ཚོ་ད་གམ་སི་ལ་ཐུག་དགོས་ལབ་ནི་པི་ལེ་ནིང་འགྲིག་ཡ་ཆེ་མེད་འོང་འགྲོ་ཡིན་སྲིད་རེད། ཁ་ཤས་ཐུག་དགོས་རེད། སོ་སོ་ཕྲུ་གུ་མཉམ་དུ་དུས་ཚོད་ཡག་པོ་སྐྱེལ་ཡ་འགྲོ་དང་འོང་དེ་འདྲས་ཐོན་གྱི་འདུག་ར། ཨ་ནི་ད་ཁྱེད་རང་ཚོ་ད་བི་ཛི་ནེ་སི་འགྲོ་ཅིག་བྱེད་ཀྱི་ཡོད་ནས་ད་ཅིག་ཕ་ནན་ཤི་ལི་གེན་ཤུགས་ཆེན་པོ་བྱེད་ཡ་ཆགས་ཡ་འགྲོ་དང་འོང་དེ་འདྲས་འགྲོ་ཞིག་ཐོན་གྱི་འདུག་ཁྱེད་རང་ཚོ་ལ་ར་ཡོང་རྒྱུར་ད་མགྱོགས་པོ་ད་ཉི་མ་10་འདི་ནང་ལ་རེད། ད་ཉི་མ་10་འདི་ནང་ལ་ལ་ནས་ཉི་མ་10་ནས་ཟླ་བ་10་བར་རུ་ལ་ར་ཁྱེད་རང་ཚོ་ལ་དེ་འདྲས་ཅིག་བྱུང་ས་རེད་ཡོད། ཨ་ནི་ཁྱེད་རང་ཚོ་ལ་ཕིའུ་ཅར་སྤྱིར་བཏང་ནས་ག་རེ་ལབ། ཀིང་ཨོཕ་སོར་ཌི་ལབ་ཀྱི་འདུག་ཕིའུ་ཅར་སྤྱིར་བཏང་ནས་ཁྱེད་རང་ཚོ་དཔེ་པོ་ཟི་ཊིབ་ར་དཔེ་མི་ཞི་བདེ་སེམས་གཙང་མ་ཡོད། ཨེ་འདྲ་བྱས་ཡིན་ནའི་ཨེ་ནར་ཇི་ཡག་པོ་ཡོད་རྒྱུ་ལས་ཀ་དཔེ་ཡག་པོ་བྱེད་ཐུབ་མཁན་མི་ལ་བཀའ་དཔེ་ཡག་པོ་བཏང་ཐུབ་མཁན་ཁྱེད་རང་ཚོ་གང་ལྟར་ཏིས་ཅིག་མཐོན་པོ་འགྲོ་ལེ་ཝེལ་ཧའི་སྒང་ལ་ལས་ཀ་བྱེད་མཁན་འགྲོ་ཅི་མེད་ག་བ་ལ་ལས་ཀ་བྱེད་ནས་ཏིས་ལེ་ཝེལ་མཐོན་པོ་སྒང་ལ་སླེབས་ཐུབ་ས་རེད་ལབ་ཅོག་ཁྱེད་རང་ཚོ་ཕིའུ་ཅར་འོང་དེ་འདུག་ལེ་ཝེལ་ཏིས་མཐོན་པོ་སྒང་ལ་སླེབས་ཡ་ཅི་མེད་གང་ལྟར་མི་ལ་ཕ་ཨེ་འདྲ་བྱེད་འོར་ཨེ་འདྲ་བྱེད་འོར་ལིཌ་བྱེད་ཅི་མེད་མི་ལ་གོ་དཔོན་བྱེད་མི་ལ་ལིཌ་བྱེད་འོ་འགྲོ་ཅིག་ཐོན་གྱི་འདུག་ཁྱེད་རང་ཚོ་བ་ཞིག་ར། ཕིའུ་ཅར་ཡག་པོ་འདུག་ཁྱེད་རང་ཚོ། ཨ་ནི་ད་ལྟ་ཁྱེད་རང་གིས་དྲི་བ་དེ་བཞག་ཡོད་པས་འོ་འདི་གི་ངས་ལན་དེ་རྒྱག་གི་ཡིན་ར། ཨ་ནི་ཁྱེད་རང་གིས་དྲི་བ་ག་རེ་ཡིན་པ་ཡིན་ནའི་འོ་འདི་གི་ཆེད་དུ་ལན་དེ་ད་ལྟ་དེ་རེད་ཤག་ཕོར་ཨོཕ་སོར་ཌི་རེད་ཤག་ཨ་ནི་དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་དེ་གཅིག་ཁྱེད་རང་གིས་དྲི་བ་ག་རེ་དྲིས་ཡོད་ད། དཔེར་ན་ད་ཕོར་ཨེག་ཛམ་པལ་ལབ་ཀྱི་ར། ད་ཁྱེད་རང་གིས་ད་ང་ཨེ་འདྲ་འགྲོ་ཅིག་བྱེད་དགོས་བསམ་གྱི་འདུག་ག་རེ་བྱེད་དགོས་ན་འགོ་ཚུགས་ཀྱི་མི་འདུག་ལ། ད་ཨེ་འདྲ་འགྲོ་ར། ད་བི་ཛི་ནེ་སི་འགྲོ་ཅིག་འགོ་ཚུགས་དགོས་ཡིན་ན། ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཡིན་ན། ཡང་ན་ང་སློབ་གྲྭ་ག་འདི་གདམ་དགོས་ཡིན་ན། ཀོ་ལེཇ་ག་འདི་གདམ་དགོས་ཡིན་ན་ལབ་ནས་ཁྱེད་རང་ཚོ་དེ་ཅིག་ད་ག་རེ་གི་སྒང་ལ་ཀོན་ཕིའུ་ཤན་ཡོད་ནས་དྲི་བ་དྲིས་ཡོད་ན། ལན་འདི་ལ་ད་ལྟ་ཁྱེད་རང་ད་ལྟ་ཐག་མ་ཆོད་ལབ་ཀྱི་འདུག་ད་ར། ད་ལྟ་ཁྱེད་རང་ཐག་མ་ཆོད་ཨ། ད་ལྟ་དེ་ཅིག་རི་སར་ཆི་ཤུགས་ཆེ་ཡ་བྱས་ལྷོད་ལྷོད་དེ་བསམ་བློ་ཡག་པོ་བཏང་ལབ་ཀྱི་འདུག་ད་ར། ཁྱེད་རང་ཚོ་ཡ་ཀོ་ཤན་འདི་ལ་ཨན་སར་ཡེས་བི་ལེ་མས་ནོ་བི་ལེ་མས། ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ལབ་ཡ་ཆོག་ད་ལྟ་ལྷོད་ལྷོད་དེ་དེ་བསམ་བློ་བཏང་། ཁྱེད་རང་ཅིག་ཡོད་ར། ཡང་ན་སོ་སོ་བསམ་བློ་བཏང་། ཡང་ན་ཁྱེད་རང་གི་དེ་ཅིག་མཐོ་བ་ཨེ་འདྲ་འགོ་ཚུགས་པོ་ཨེ་འདྲ་མཉམ་དུ་ཌིས་ཀ་སི་བྱས་གྲོས་བྱས་སྐད་ཆ་དྲིས་འོང་དེ་འདྲ་བྱས་ནས་ཐག་ཆོད་ལབ་ཀྱི་འདུག་ར། ད་ལྟ་ཁྱེད་རང་གི་བསམ་བློ་བཏང་ཐག་མ་ཆོད་ལབ་ཀྱི་འདུག་ད་སོ་སོ་ཡང་ན་ཌིབ་བསམ་བློ་བཏང་། ད་ལྟ་བསམ་བློ་མང་བཏང་ཟེར་ར། ད་དུང་བསམ་བློ་བཏང་། ད་ལྟ་རང་ཐག་མ་ཆོད་དེ་བསམ་བློ་བཏང་ལབ་ཀྱི་འདུག་ཁྱེད་རང་ཚོ་ལ། ཁྱེད་རང་གི་ག་རེ་དྲི་བ་ཡིན་ནའི་རེད། ད་ག་རེ་གི་དྲི་བ་ཡིན་ནའི་འོ་འདི་ལ་ད་ལྟ་དེ་བསམ་བློ་བཏང་དགོས་ཡ་གི་ཞིག་འདུག་ཁྱེད་རང་ཚོ་གི་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཁོར་ཡུག་ད་ལྟ་སྤྱིར་བཏང་ནས་ཉི་མ་10་འདི་ནང་ལ་འཁོར་ག་འདྲ་འདྲ་བོ་ཅིག་འདུག་ལབ་ན། ཁྱེད་རང་གི་ར་འཁོར་སྤྱིར་བཏང་ནས་ཁྱོད་རང་གི་དཔེ་སུ་ཐུག་ནས་དཔེ་ཀ་རི་ཡར་སྒང་ལ་ཅིག་ཡོད་ར། ད་སློབ་ཕྲུག་ཡིན་ནས་སློབ་སྦྱོང་ལ་དཔེ་ཤུགས་ཆེན་པོ་དོ་སྣང་བྱེད་མཁན་འདྲ་བོ་དང་ར། འདི་སྦྱང་གི་འདི་སྦྱང་གི་འདི་སྦྱང་གི་སོ་སོ་ཡིན་ང་འདི་བྱེད་ཀྱི་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་མཁན་དེ་ཅིག་སེམས་ཤུགས་ཡོད་རྒྱུ་འདྲ་བོ་རྐྱང་རྐྱང་ཐུག་ཡ་ཅིག་མེད། ཨ་ནི་ཁྱོད་རང་གི་ལས་ཀ་བྱེད་ས་ལ་ཡིན་ནས་མི་སེམས་ཤུགས་ཡོད་རྒྱུ་འདྲ་བོ་རྐྱང་རྐྱང་། དགེ་རྒན་འདི་ཚོ་ཡིན་ནས་སོ་སོ་ད་དགེ་རྒན་རོགས་པ་ཚང་མ་སེམས་ཤུགས་ཡོད་རྒྱུ། ཨོ་འདི་བྱེད་འོར་ད་དེ་འདྲ་བྱེད་འོར་ད་ལབ་མཁན་རྐྱང་རྐྱང་མེད། ཁྱོད་སོ་སོ་ད་ཨོ་ཕིས་དེ་བ་ལས་ཀ་བྱེད་ད་ག་ལ་འོར་ད་ག་ལས་ཀ་བྱེད་ཡོད་ནས་སོ་སོ་དེ་ཅིག་སེམས་ཤུགས་ཡོད་རྒྱུ་འདྲ་བོ་རྐྱང་རྐྱང་མི་དེ་ཚོ་ཨ་དེ་འདྲ་བྱེད་འོར་ད་དེ་དེ་འདྲ་བྱེད་འོར་འོ་འདི་ནས་ཁྱོད་རང་གི་འཁོར་ད་གང་ལྟར་ད་ག་ལ་ནས་ར་ཚང་མ་ཡི་ཅིག་བྱེད་དགོས་རེད་ལ་སེམས་ཤུགས་ཤུགས་ཆེན་པོ་ཁྱེར་མཁན། འོ་འདི་པོ་ཟི་ཊིབ་ཕྱོགས་ལ་ར་ད་ཡག་ག་ཕྱོགས་ལ་སེམས་ཤུགས་ཤུགས་ཆེན་པོ་ཡང་འདུག་ཨ་འདྲ་བྱེད་འོ་འདུག་ཨ་འདྲ་མ་ཡིན་པ་ཆེ་ཡག་ག་ཕྱོགས་ལ་ཨ་འདྲ་བྱེད་འོ་རེ་འདྲ་བྱེད་འོ་དཔེ་སེམས་ཤུགས་ཤུགས་ཆེན་པོ་ཁྱེར་མཁན་འདུག་རྐྱང་རྐྱང་ཐུག་གི་འདུག་ཡ། ཁྱོད་རང་ལ་དེ་ཉི་མ་10་དེ་ནང་ལ་ཕལ་ཆེར་ཨ་འདི་ཡིན་དུས་ག་རེ་ཆགས་ཀྱི་རེད། དེ་འདྲ་རྐྱང་རྐྱང་ཐུག་ན་ཁྱོད་རང་དཔེ་པོ་ཟི་ཊིབ་འདུག་ར། ཨོ་རེད་ད་ཡག་པོ་འདུག་ལབ་ཤག་འོ་འདྲ་ཆགས་ཀྱི་རེད་བ། ཨ་ནི་ཁྱོད་རང་གི་ཚོར་བ་ག་འདྲ་འདྲ་བོ་ཞིག་ཐེབས་ཀྱི་འདུག་ར། ཉི་མ་10་དེ་ནང་ལ་ཡང་ཚོར་བ་དེ་ད་གིན་སུ་ལ་ལས་ཊའི་གར། ད་གང་ལྟར་སུ་ལ་ཡིན་ན་ཅིག་ཚོར་བ་འདི་རང་ལས་ད་ཚོར་བ་འདི་སླེབས་དུས་ཏིས་ཅིག་ག་རེ་མཐོང་གི་ཡོད་རེད་ལབ་ན། ཁྱེད་རང་གི་ད་ཁྱེད་རང་གི་མི་ཚེ་ནང་ལ་གཅིག་ད་ཡག་ག་སྡུག་ག་གཉིས་ཀ་ཡོད་རེད། ཡིན་ནའི་ཁྱེད་རང་གི་ཚོར་བ་ག་འདྲ་འདྲ་བོ་ཅིག་འདུག་ལབ་ན། དེའི་སེམས་པ་སྐྱོ་བོ་དེ་འདྲ་བོ་ཅིག་མེད། སེམས་པ་དེའི་ཅིག་སྐྱོ་མི་སྐྱོ་སྐྱོ་དེ་བཟོ་འདྲ་ཅིག་འོང་འདྲ་བོ་ཅིག་སྟོན་གྱི་འདུག་ཁྱེད་རང་གི་ག་རེ་ལབ་ན། ཉི་མ་10་འདི་ནང་ལ་ཁྱེད་རང་གི་ཡང་ན་མི་གཅིག་ཁྱེད་རང་གི་དཔེ་མིས་བྱེད་ས་རེད་ཡ། ཁྱེད་རང་གི་མི་ཚེ་ནང་ཐོན་འགྲོ་རྒྱུ་ཅིག་ཡོད་ར། དཔེར་ན་སོ་སོ་གི་ད་སུ་ཡིན་ནའི་ཐོན་ཡོད་སྲིད་ར། ཡང་ན་ཕ་མ་སྤུན་མཆེད། ཡང་ན་སོ་སོ་གཉེན་ཉེ་བོ་ཅིག་སོ་སོ་ལས་ཐག་རིང་པོ་ཆགས་རྒྱུ་འདྲ་ཡོད་ར། འོང་འདྲ་བོ་ཅིག་ལ་ཁྱེད་རང་གི་མིས་དཔེ་ཤུགས་ཆེན་པོ་བྱེད་ས་རེད་ཡ། ཨ་ནི་འཛམ་གླིང་འདི་ནང་ཡོད་ན་ད་ཁྱོད་རང་གི་འབྲེལ་བ་བྱས་སྐད་ཆ་བཤད་ཡང་ཨ་འདྲ་བྱས་ཡོད་ར། ད་ཡང་འཛམ་གླིང་འདི་ནང་མེད་རྒྱུ་རྦད་ཁོ་ར་འགྲོ་ཚར་རྒྱུ་འདྲ་བོ་དང་། ཨ་ནི་ཡང་ན་ཁྱོད་རང་མཉམ་དུ་ད་ལྟ་དེང་སང་འབྲེལ་བ་གས་བྱེད་ཀྱི་མེད་པ་ཡིན་ན་སྙིང་རྗེ། ཁྱོད་རང་གི་འོང་འདི་ལ་དེས་མིས་ཤུགས་ཆེན་པོ་བྱེད་ས་རེད་ཡ། འདི་ཉི་མ་10་འདི་ནང་ལ་དཔེ་ཁྱོད་རང་གི་ཤུགས་ཆེན་པོ་དྲན་ས་རེད་ཡ། ཁྱོད་རང་གི་སུ་ད་ཁྱོད་རང་མི་ཚེ་ནང་ཐག་རིང་པོ་འགྲོ་ཡིན་ནའི་འོང་འདི་ལ་ཤུགས་ཆེན་པོ་དྲན་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ཨེ་འདི་ད་ང་ཚོ་སུ་ཡིན་ནའི་ནོར་མལ་རེད་ར། སོ་སོ་གཉེན་ཉེ་བོ་ཅིག་ཐག་རིང་པོ་ཆགས་དུས་དྲན་ཡ་འདི་ནོར་མལ་རེད། འདི་ཡིན་དུས་དེ་འདི་ད་སྡུག་ག་འདི་ད་གལ་རེད་བསམ་གྱི་མི་འདུག་ཡ། ཨོ་ཁེ། ཨ་ནི་ཁྱེད་རང་ལ་ར་ད་ཕིའུ་ཅར་ག་རེ་སླེབས་འདུག་ལབ་ན་ཌེཐ་སླེབས་འདུག་ཌེཐ་ཀཱཌ། ཅེན་ཇི་ར། ཁྱོད་རང་གི་ད་ལྟ་ཁོར་ཡུག་ག་ཅིག་ལ་ག་འདྲའི་འདྲ་བོ་ཅིག་ལ་བསྡད་ཡོད་ནའི་ད་ག་རང་བསྡད་ཀྱི་མི་འདུག་ད་དཔེ་ཅེན་ཇི་ཤུགས་ཆེན་པོ་ཡིན་ནའི་ཅེན་ཇེས་ཡག་པོ་རེད། ད་ཡག་པོ་ཅིག་ལ་ཅེན་ཇི་ཡོད། དཔེར་ན་ད་ལྟ་ཁྱོད་རང་གི་ཁོར་ཡུག་ག་འདྲ་ཅིག་ལ་བསྡད་ཡོད། ཁྱོད་རང་ད་འདི་ཁོར་ཡུག་འདི་ནང་ལ་ང་དེ་འདྲ་ཅིག་བསྡད་ད་ང་མི་ཚེ་གང་དེ་རང་བསྡད་ཀྱི་རེད་ལབ་ནས་བསམ་ཡ་མི་འདུག་ད་ཁྱོད་རང་ཅེན་ཇི་ཤུགས་ཆེན་པོ་སླེབས་འདུག་ཁོར་ཡུག་རྦད་ཡག་ག་རྦད་ཡག་པོ་ཡོད་ས་ར། ཁྱོད་རང་ལ་ཕུན་སུམ་ཚོགས་པ་ཡོད་ས། ག་རེ་དགོས་འདུག་བསམ་ནས་དེ་དང་དེ་ཡོད་རྒྱུ་དེ་འདྲའི་ས་ཆ་ལ་ར་སླེབས་ཐུབ་ཀྱི་འདུག་ཨ་ནི་ཁོར་ཡུག་གང་ལྟར་ཁྱེད་རང་ད་ལྟ་ག་བ་དེ་ཡོད་ནས་འོ་ད་ག་རང་བསྡད་ཀྱི་མི་འདུག་ཡ། ཅེན་ཇི་ཆགས་ཀྱི་འདུག་ས་ཆ་ཅེན་ཇི། ས་ཆ་ཅེན་ཇི། ཁོར་ཡུག་ཅེན་ཇི། ལས་ཀ་ཅེན་ཇི། ག་རེ་ནས་གང་ལྟར་ཡག་ག་ར་ལེ་ཝེལ་ཨབ་བྱས་ཅི་མེད། ལེ་ཝེལ་ཨབ་གང་ཡག་འགྲོ་གི་འདུག་ལབ་ཤག་འོ་འདྲ་བོ་ཅིག་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཉི་མ་10་གི་རི་ཌིང་དེ་འོ་ད་གམ་ཟིན། ཨ་ནི་ཁྱེད་རང་སོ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 ་ལ་དགོས་ཡ་གི་མེ་སེ་ཇི་དེ་གི་སོ་སོ་སོ་ལ་ཏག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 ་ལེན་པའི་ཁེ་བོ་བྱས་ནས་ལེན་ཡོད་པའི་རེ་བ་ཡོད། ཨ་ནི་ཨོ་ཁེ། ཨ་ནི་that's it། ཨ་ནི་ཁྱེད་རང་ཚོ་གི་བརྙན་ཐུང་དེ་ལ་ལའིཀ། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ། ཨ་ནི་ཁྱེད་རང་ཚོ་སེམས་ནང་ལ་དོགས་པ་དྲི་བ་དྲི་བ་དྲ། ཨ་ནི་ག་རེ་དེ་འདྲ་ཅིག་བྱས་ན་ཡག་པོ་འདུག་བ་དེ་འདྲ་བསམ་གྱི་ཡོད་པ་ཡིན་ན། ཁྱེད་རང་གི་ས་ཇེ་ཤན་འདྲ་ལབ་ར། འོ་དེ་འདྲ་ཡོད་པ་ཡིན་ན་ང་ལ་ཀོ་མེན་སེག་ཤན་ལ་ལབ་རྐྱང་བྱེད་ད་ར། ང་ཡིན་ནའི་ཀོ་མེན་འདྲ་ཀློག་ཨ་འདྲ་བྱེད་རེ་ཁྱེའུ་འདུག་ཡ། ངས་ཚང་མ་ཀློག་གི་ཡོད། ང་རང་ག་རེ་ག་རེ་ཁྱེད་ཚོ་གི་ས་ཇེ་ཤན་ག་རེ་ག་རེ་འདུག་ངས་ག་རེ་ག་རེ་བྱེད་ཐུབ་ཡ་འདུག་འོ་དེ་གི་དེ་ཚང་མ་ངས་བྱས་ཊ་རའི་བྱེད་ཀྱི་ཡོད། ཨ་ནི་ཁ་སང་དེ་བ་ས་ཇེ་ཤན་མང་པོ་ཅིག་གིས་ག་རེ་སླེབས་འདུག་ལབ་ན། ཁྱེད་རང་ཚོ་གི་ད་དེ་སུ་ཡིན་ན་ཕལ་ཆེར་འབྲུག་དེ་བ་ནི་ཤུགས་ཆེན་པོ་ཡིན་ས་རེད། ངའི་སེམས་པ་ལ་ག་རེ་ལབ་ན། སབ་ཊའི་ཊལ་བླུགས་ད་ལབ་ནས་ཀོ་མེན་ནང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་ཡ། ཨ་ནི་ད་ལྟ་དེ་ཅིག་ང་ཡང་སབ་ཊའི་ཊལ་བླུགས་ཐུབ་ཡ་དེ་ཁག་པོ་འདུག་ཡ། སབ་ཊའི་ཊལ་དེ་ང་ད་ལྟ་ག་འདྲས་བྱེད་དགོས་འགོ་ཚུགས་མ་སོང་། ག་ཅི་ན་སབ་ཊའི་ཊལ་གྱི་ཁོ་རང་འགྲོ་སྟངས་བླུགས་སྟངས་ཅིག་འདུག་འོ་དེ་ན་དེ་ཁག་པོ་འདུག་ད་ཡང་ཚིག་རེ་རེ་ལ་རེ་རེ་ད་ཨིན་ཇི་ནང་ལ་ཐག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 ་བླུགས་ཐུབ་པ་བྱས་པ་ར། དེ་འདུག་ང་དེ་ཁག་པོ་མཐོང་སོང་། ཡང་ཁྱེད་རང་ཚོ་དེ་ལ་དཔག་པ་ཡང་ཁྱེད་རང་ཚོ་གི་ཨའི་ཌི་ཡ་ཡག་པོ་འདི་སབ་ཊའི་ཊལ་འདི་ཁག་པོ་ཡོད་མ་རེད། དེ་འདྲས་དེ་འདྲས་བྱས་ན་ཡང་དཔེ་ལས་སླ་པོ་ཆགས་འགྲོ་གི་རེད་ལབ་ཡ་འདི་ཁྱེད་རང་ཚོ་ལ་ཨའི་ཌི་ཡ་འདི་ཡོད་པ་ཡིན་ནའི་ཀོ་མེན་སེག་ཤན་ལ་འབྲི་རོགས་བྱེད་ད་ལབ་ཞུ་ཡ་ར། དེ་ཕན་ཤུགས་ཆེན་པོ་ཐོགས། ཁ་ཤས་ང་ལ་དེ་ཀོ་མེན་འདི་མང་པོ་སླེབས་ད་ར། སབ་ཊའི་ཊལ་བླུགས་རོགས་བྱེད་ད་ལབ་ཡ་འདི་ཡོད། ཨིན་ཇི་ནང་ལ་འོང་དེ་ནས་མང་པོ་དཔེ་སླེབས་འདུག་ཨ་ནི་འདི་གི་གི་ཆེད་དུ་ཡིན། ཨ་ནི་ཁྱེད་རང་ཚོ་ཨའི་ཌི་ཡ་འདུག་ཡོད་ན་ང་ལ་ཀོ་མེན་སེག་ཤན་ལ་ཡ་ར་ས་ཇེ་ཤན་བྱེད་ད། ཡག་པོ་འདུག་ང་ལ་ཕན་ཤུགས་ཆེན་པོ། ང་ལ་མ་རེད། ད་ངས་ཨེ་འདྲ་བྱས་ནས་ཡང་མི་མང་པོ་ཅིག་ལ་ཕན་ཐོགས་ན་ཡང་སོ་སོ་དགེ་བ་ར་མ་རེད། མི་ལ་ཕན་ཐོགས་ན་སོ་སོ་དགེ་བ་རེད། འོང་དེ་འདྲ་ཁྱེད་རང་ཚོ་དེ་འདྲ་ཧ་གོ་རྒྱུ་བ་ཡིན་ན་འོང་དེ་འདྲ་ཀོ་མེན་སེག་ཤན་ལ་འབྲི་རོགས་བྱེད་ལབ་ཞུ་ཡ་ཡིན། That's it། ཨ་ནི་མྱུར་དུ་བྱེད་ཡོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། འབྲུག་ལོ་རྟགས་ཚོ། ཁྱེད་རང་ལོ་རྟགས་འབྲུག་ལ་ཡིན་པ་ཡིན་ན་འདི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་next་10་days ར་ཉི་མ་10་ག་འདྲ་ག་འདྲ་བྱུང་གི་འདུག་འོ་དེ་སྐོར་ལ་རེད། next་10་days ཇུ་ལའི་གི་སི་ཊར་ཊིང་ཉི་མ་10་འདི་ར་འོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་མུ་མཐུད་ནས་གཟིགས་ལྷོད་ལྷོད་བྱས་ནས་ར། ཨ་ནི་ཁྱེད་རང་གི་ཆེད་དུ་ག་རེ་ག་རེ་བྱུང་གི་འདུག་འོ་ཚང་མ་ང་ཚོ་གི་ཀཱཌ་ལེན་དགོས་ལྟ་དགོས་ར། ཨོ་ཁེ། ཁྱེད་རང་གི་ཨེ་ནར་ཇི་བྱས། ཁྱེད་རང་གི་པཱ་སི་བྱས། ཁྱེད་རང་གི་ཕིའུ་ཅར་བྱས། ཁྱེད་རང་གི་ཨ་ནི་ཁྱེད་རང་གི་ད་ལྟ་དྲི་བ་ཅིག་ཡོད་པ་ཡིན་ན་ར། དྲི་བ་དེ་ངེད་ཀྱི་ཨན་སར་ཡེས་ནོ་སྒང་ལ་སྤྲད་ཐུབ་ཀྱི་རེད་ར། ཨ་ནི་འོ་འདི་འདི་ཁྱེད་རང་གི་དྲི་བ་དེ་སེམས་ནང་ལ་བཞག་ད་ར། ཨ་ནི་ངེད་ཀྱི་ཀཱཌ་དེ་ནི་མ་ཁྱེད་རང་ལ་ལན་རྒྱག་པ་འདི་ཁྱེད་རང་གི་དྲི་བ་དེ་གི་ཀཱཌ་རེད་ད་ལོ། ཨོ་ཁེ། ཨོ་ཁེ། ཨ་ནི་ཁྱེད་རང་གི་ཨི་མོ་ཤ་ནལ་ཁོར། ཨ་ནི་ཁྱེད་རང་གི་གོལ། ཨོ་ཁེ། དེ་འདྲའི་འདྲ་ཅིག་རེད། ཨ་ནི་དང་པོ་ང་ཚོ་ཡི་ང་གི་ཁ་ཆེར་ལ་ང་ཚོ་ལ་ནི་ཤོར་བསྡད་དེ་ར། ཁ་ནི་མ་ ང་གི་ཁ་ཆེ་རེད་ལབ་ན། ཁྱེད་རང་གི་ཀ་རེན་ཨེ་ནར་ཇི་ག་རེ་འདུག་ར། སྦྲུལ་ལོ་ད་ཚུགས་ར། ཀ་རེན་ཨེ་ནར་ཇི་ག་རེ་འདུག་འོ་འདི་རེད། ཁྱེད་རང་གི་ཀ་རེན་ཨེ་ནར་ཇི་འདི་ས་ཆ་འདི་ནས་ས་ཆ་གཞན་པ་ཅིག་ལ་འགྲོ་ཡ་འོ་དེ་འདྲ་ཅིག་འདུག་ད་ཁྱེད་རང་གི་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་འདི་ག་རེ་འདུག་ས་ཆ་འདི་ནས་ས་ཆ་གཞན་པ་ཅིག་ལ་འགྲོ་ཡ། ཡང་ན་ཁྱོད་རང་ད་ལྟ་ཁོར་ཡུག་ག་འདྲ་འདྲ་བོ་ཅིག་ལ་བསྡད་ཡོད་འདི་ནས་མར་འདོན་ཡ། གང་ལྟར་ཁྱོད་རང་དཔེ་འདོན་འདོད་ཤུགས་ཆེན་པོ་འགྲོ་འདོད་ཤུགས་ཆེན་པོ་ཅན་ཅིག་ཤུགས་ཆེན་པོ་ཅིག་འདོད་ཀྱི་འདུག་ཡོད་ར། ཁྱོད་རང་གི་འོ་འདྲ་ཅིག་ཁྱེད་རང་གི་ཨེ་ནར་ཇི་ཁྱོད་རང་གི་ཚོར་བ་འོ་འདི་འདྲ་འདྲ་བོ་ཅིག་འདུག་ད་ལྟ་ཨ་ནི་ཁྱོད་རང་ལ་ཡོང་རྒྱུར་ག་རེ་འདུག་ལབ་ན། ད་ཕུལ་ཀར་ཌི་ཡོང་རྒྱུར་དེ་ག་རེ་འདུག་ལབ་ན། ཁྱོད་རང་ལ་ལིབ་ཨོཕ་ཕེ་ཐི་ལབ་ཀྱི་ར། ཁྱོད་རང་གི་ད་མིག་བཙུམ་ནས་ད་སི་ཊེབ་དེ་ལེན་ཤོག་ལབ་ཅིག་འོ་འདྲ་ཅིག་ཁྱོད་རང་ལ་བློ་ཁོག་འདྲ་ཅིག་ལབ་ར། ད་དེ་འདྲའི་ལེན་ཡ་ལ་ག་རེ་དགོས་རེད། བློ་ཁོག་དགོས་ར། བློ་ཁོག་ཤུགས་ཆེན་པོ་བྱས། བློ་ཁོག་ཆེན་པོ་བྱས་ཅིག་མེད་འོ་འདྲ་ཅིག་ད་ང་བྱེད་ཤེས་ཀྱི། ང་ག་རེ་འདོད་པ་ཡོད་དེ་བྱེད་ཤེས་ཀྱི། འགྲོ་ཤེས་ཀྱི། ཅིག་ལེན་ཤེས་ཀྱི། ཅིག་སྒྲུབ་ཤེས་ཀྱི་འོ་འདྲ་ཅིག་མེད་སོ་སོ་འོ་འདྲ་ཅིག་སླེབས་ཀྱི་འདུག་ད་དེ་ཁྱེད་རང་ཚོ་ག་རེ་བྱས་ག་རེ་འདྲ། དེ་སོ་སོ་ཨེ་པ་ལའི་བྱས་རེད་ཡ། སོ་སོ་མི་ཚེ་ལ་ག་རེ་འདུག་འདི་ཨེ་པ་ལའི་བྱས་རེད། གང་ལྟར་འོ་འདྲ་ཁྱེད་རང་ཚོ་ལ་ར་སི་ཊེབ་དེ་ཁྱེད་རང་ལ་ལེན་ཡ་གི་བློ་ཁོག་དེ་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ལབ་ཆེ་བ། ད་ལྟ་ཉི་མ་10་ནང་ལ་ལབ་ན་འགྲིག་རེད། འོ་སླེབས་ཀྱི་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ད་ཉེ་ཆར་ཁྱེད་རང་ལ་ག་རེ་བྱུང་འདུག་འོ་འདི་སྐོར་ལ་རེད་ད་ར། ཉེ་ཆར་ཁྱེད་རང་ལ་སྤྱིར་བཏང་ནས་ར་ཁྱེད་རང་དཔེ་ག་འདྲ་བྱུང་འདུག་ལབ་ན། དཔེ་ཀྲི་ཨེ་ཊི་བི་ཊི་སྒང་ལ་དཔེ་ཤུགས་ཆེན་པོ་ཨའི་ཌི་ཡ་མང་པོ་འཁོར་བསྡད་ཀྱི་མེད་ལབ་པ་ལ། འདི་བྱས་ན་ཡག་པོ་འདུག་དེ་འདྲ་བྱས་ན་འདི་ཡག་པོ་འདུག་བི་ཛི་ནེ་སི་འགྲོ་ནས་འདི་བི་ཛི་ནེ་སི་ཨའི་ཌི་ཡ་ག་འདྲ་ཡག་པོ་འདུག་འདི་ཡག་པོ་འདུག་ལབ་ཆོག་འོ་འདྲ། ཨ་ནི་སློབ་སྦྱོང་འདྲ་བྱེད་ཀྱི་ཡོད་ནས་སློབ་སྦྱོང་བྱེད་སྟངས་ཨེ་འདྲ་མ་རེད། ཨེ་འདྲ་བྱེད་དགོས་རེད། ཨེ་འདྲ་བྱས་ན་ཨེ་འདྲ་དཔེ་ཡག་པོ་འདུག་ལབ་སོ་སོ་བྱེད་ཀྱི་ཡོད། ཨའི་ཌི་ཡ་ཤུགས་ཆེན་པོ་ཀླད་པ་ནང་ལ་སླེབས་ཏེ་འོ་འདྲ། རི་སེན་ཊི་ལི་ཁྱོད་རང་ལ་ཨའི་ཌི་ཡ་འདྲ་གོ་སྐབས་འདྲ་ཤུགས་ཆེན་པོ་ཅིག་ཁྱོད་རང་ལ་བྱུང་ཡོད་ས་རེད། ངའི་སེམས་པ་ལ་ར། རི་སེན་ཊི་ལི་གི་ཁྱེད་རང་གི་ཉེ་ཆར་ཁྱེད་རང་ལ་འོ་འདྲ་ཅིག་ཤུགས་ཆེན་པོ་བྱུང་བ་འདྲ་ཞིག་སྟོན་གྱི་འདུག་ར། ཁྱོད་རང་ལ་གང་ལྟར་སག་སེ་སི་གི་ཆེད་དུ་ལམ་ཁ་ཡག་པོ་མཐོང་ཡ་ཞིག་མེད་འོ་འདྲ་ཞིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ག་ལབ་རེད། ཨ་ནི་ཁྱེད་རང་སྔོན་མ་སྤྱིར་བཏང་ནས་ཁྱེད་རང་སྔོན་མ་ནས་ཁོ་རང་ཁྱེད་རང་ལ་ག་རེ་བྱུང་འདུག་འོ་འདི་སྐོར་ལ་རེད་ད་ར། ཁྱེད་རང་ལ་སྔོན་མ་ནས་ག་རེ་བྱུང་འདུག་ལབ། སྔོན་མ་ནས་སྤྱིར་བཏང་ནས་ཁྱེད་རང་ལ་དཀའ་ངལ་སྐད་ཞེ་དྲག་བྱུང་བ་འདྲ་སྟོན་གྱི་མི་འདུག་ད། ཁྱེད་རང་གིས་དཔེ་ཡག་པོ་ཧེན་ཌལ་བྱེད་ཐུབ་ཤག་ར། ཁྱེད་རང་གི་མི་ཚེ་ནང་ལ་ག་རེ་ཅིག་བྱེད་ཀྱི་ཡོད་ནས་དཔེ་ཧེན་ཌལ་ཡག་པོ་བྱེད་ཐུབ་མཁན་ཅིག་མེད། ང་འདི་བྱེད་ཀྱི་ལབ་ན་དཔེ་ཡག་པོ་བྱེད། ཅིག་སྦྱང་གི་ལབ་ན་དཔེ་ཡག་པོ་སྦྱང་། ཅིག་འགྲོ་གི་ལབ་ན་དཔེ་ཡག་པོ་འགྲོ་ཐུབ་ཡ་ཅིག་མེད། སོ་སོ་འོ་འདི་སྒང་ལ་འོ་འདྲ་ཅིག་ཁྱེད་རང་གི་དཔེ་བེ་ལེན་སི་སྒང་ལ་ཕ་མ་སྤུན་མཆེད་མཉམ་དུ་ཡིན་ནས་དཔེ་འཆམ་པོ་མཐུན་པོ་འདྲ་ཅིག་ཡོད་ར། ད་གང་ཅིའི་ཐོག་ནས་ཁྱེད་ཡོད་ར། ཁྱེད་རང་གི་རི་ལེ་ཤན་ཤིབ་དང་གང་ཅིའི་ཐོག་ནས་དཔེ་བེ་ལེན་སི་སྒང་ལ་འགྲོ་ཐུབ་ཡ་འོ་འདྲ་ཅིག་ཁྱེད་རང་པ་སི་ཨེ་འདྲ་འདྲ་ཞིག་ཐོན་གྱི་འདུག་ཡག་པོ་འདུག་ཞེ་དྲག་སྡུག་ཅག་དེ་གས་མི་འདུག་ད་ཡག་པོ་འགྲོ་ཤག་སྤྱིར་བཏང་ནས་ཡོད། ཨ་ནི་ཁྱེད་རང་ལ་ཡོང་རྒྱུར་ག་རེ་འདུག་ལབ་དགོས། ཡོང་རྒྱུར། དེ་དཔེ་ཆོབ་སྐབས་སུ་ལི་ད་ཡོང་རྒྱུར་ག་རེ་འདུག་ལབ་ན། ཁྱེད་རང་རྩ་ལ་གུཌ་ནིའུ་སི་འདྲ་བོ་ཅིག་ཁྱེད་རང་ལ་ད་མགྱོགས་པོ་ཉི་མ་10་དེ་ནང་ལ་བྱུང་རྒྱུར་ད་ཁྱེད་རང་ལ་གུཌ་ནིའུ་སི་འདྲ་བོ་ད་ཁྱེད་རང་ག་རེ་ལ་སྒུག་བསྡད་ཡོད་འདི་ཚང་མ་བྱུང་ཡ་འདྲ་བོ་ད། ཨ་ནི་སྤྱིར་བཏང་ནས་ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གིས་ཊེ་རེ་ཝལ་བྱེད་ཡ་འདྲ་བོ་དང་ར། ཊི་རིབ་འདྲ་བོ་འགྲོ་ཡ་འདྲ་བོ་དང་ལས་ཀ་ཁོ་རང་ཏིག་ཅིག་ཡོད་ར། ཊེ་རེ་ཝེ་ལིང་སྒང་ལ་ལས་ཀ་རག་ཡ་འདྲ་བོ་དང་། ད་ཁྱེད་རང་ཚོ་ཁ་ཤས་ཅིག་ལས་ཀ་ལ་སྒུག་བསྡད་ཡོད་ན་ཊེ་རེ་ཝེ་ལིང་སྒང་ལ་ཕར་ཚུར་བྱེད་ཡ་དང་ར། དེང་སང་ད་ཀོན་ཊེན་ཊི་ཀྲི་ཨེ་ཤན་ཁོ་རང་ཊེ་རེ་ཝལ་སྒང་ལ་བྱེད་དང་འོ་འདྲ་བོ་ལས་ཀ་རག་ཡ་འདྲ་བོ་དང་། ཨ་ནི་ཁྱེད་རང་ཚོ་ལ་ཏིག་ཅིག་ག་རེ་སྟོན་གྱི་འདུག་ལབ་ན། གང་ལྟར་ད་གསར་བ་ཅིག་ཡོད། ཁྱེད་རང་ཚོ་འགོ་ཚུགས་ཡ་འདྲ་བོ་ཅིག་མང་ཆེ་ཅིག་བྱེད་དུས་གསར་བ་ཅིག་ཡོད། གསར་བ་ཅིག་སྦྱང་དགོས། གསར་བ་ཅིག་བྱེད་དགོས། གསར་བ་ཅིག་འདྲ་འོ་འདྲ་བོ་ལ་དབྱིངས་ཤུགས་ཆེན་པོ་ལས་ཅིག་སྟོན་གྱི་འདུག་ཉི་མ་10་དེ་ནང་ལ་ཡོད། དེ་ག་རེ་ལབ་ཡིན་ན་ཁྱེད་རང་ཚོ་ཨིང་ལིཤ་ཟེར་གྱི་རེད་ར། གུཌ་ནིའུ་སི་སླེབས་ཀྱི་འདུག་ཁྱེད་རང་ཚོ་རྩ་ལ་ར། གསར་བ་ཉུང་མཐའ་ལ་ཁྱེད་རང་ཚོ་ཡོད་ར། ཊེ་རེ་ཝལ་ག་ཅིག་ཀོན་ཊེན་ཊི་དེ་འདྲ་དོ། དེ་འདྲ་ཀོན་ཟིའུམ་ཤུགས་ཆེན་པོ་བྱེད་ཡ་འདྲ་བོ་དང་མེད། ས་ཆ་འདི་ལ་དེ་འདྲ་དོ་དེ་འདྲ་དོ་ད་ཡ་ར་གི་དང་འོ་འདྲ་བོ་ཅིག་ཉིན་ད་ཨེ་འདྲ་ཡིན་སྲིད། ག་རེ་ཡིན་ནས་ཡིན་སྲིད། གང་ལྟར་ད་ར་གསར་བ་ཅིག་བྱེད་ཡ་ལ་དེ་ཤུགས་ཆེན་པོ་ཁྱེད་རང་ཚོ་ལ་དེ་སླེབས་འདུག་ད་ར། ཨ་ནི་ཁྱེད་རང་ཚོ་མ་འོངས་པ་སྤྱིར་བཏང་ནས་མ་འོངས་པ་ལ་ག་རེ་ཆགས་ཀྱི་འདུག་ལབ་ན། སྐད་ཆ་ཤོད་མི་ཡོང་། ཕྱི་ལོ་དྲན་པས། ཡ་ཆུང་། ཨ་ནི་ག་རེ་ཟ། Knight of Wands སླེབས་འདུག་ར། ཨ་ནི་ཁྱེད་རང་ཚོ་མ་འོངས་པ་ལ་ཡིན་ན་ཁྱེད་རང་ཚོ་དཔེ་ཅིག་ག་ལབ་དགོས་རེད། ད་སག་སེ་སི་ཕུལ་ད་ཡོད་ཡ་ལས་ཀ་ཡག་པོ་བྱེད་ཐུབ་ངེས་ར། ཅིག་ཁྱེད་རང་ཚོ་ག་རེ་ཐོག་ལ་དཀའ་ངལ་འདུག་ད་ད། ན་ཚ་ཤུགས་ཆེན་པོ་ཅིག་འཕྲད་ད་དེ་ལས་འགྲོ་གི་ཡོད་ན་མེད་ན་བསམ་གྱི་ཡོད་ན་ཁྱེད་རང་ཚོ་འགྲོ་གི་འདུག་ག་ཅི་ལ་གཟུགས་པོ་ལ་ཨེ་ནར་ཇི་དཔེ་ཡག་པོ་སླེབས་ཀྱི་འདུག་སླེབས་དུས་ག་རེ་སྟོན་གྱི་ཡོད་ལབ་ན། ན་ཚ་མེད་ན་ཨེ་ནར་ཇི་ཡག་པོ་སླེབས་ཀྱི་རེད་བ། འོ་འདྲ་བོ་ཅིག་ཨ་ནི་ལས་ཀ་ཅིག་བྱེད་དགོས་བསམ་གྱི་ནས་བྱེད་མ་ཐུབ་པ་འདྲ་གས་མཐོང་གི་མི་འདུག་ཡ། ཁྱེད་རང་ཚོ་ག་རེ་འདྲ་བོ་ཅིག་བྱེད་ཀྱི་བསམ་ནས་ཨེ་ནར་ཇི་ཤུགས་ཆེན་པོ་འདུག་ཨ་ནི་ཁྱེད་རང་ཚོ་ཊེ་ལེན་ཊེཌ་འདུག་ཁྱེད་རང་ཚོ་ལའིཕ་པཱར་ཊ་ནར་འདྲ་བོ་ཅིག་ལ་སྒུག་བསྡད་ཡོད་ནས་སླེབས་ཀྱི་འདུག་དཔེ་ཧེན་སམ་ཡོད། མི་ཚང་མ་གིས་ཝའོ་ལབ་ས་འདྲ་བོ། འོ་འདྲ་བོ་ཅིག་ལའིཕ་པཱར་ཊ་ནར་འདྲ་བོ་སྒུག་བསྡད་ཡོད་ནས་བུ་ཡིན་ནས་བུ་མོ་བུ་མོ་ལ་ཡིན་ནས་བུ་འོ་འདྲ་བོ་ཅིག་ར་སླེབས་ཀྱི་འདུག་ཨ་ནི་ཀ་རི་ཡར་སྒང་ལ་ཨོ་རི་ཡེན་ཊེཌ་ར་ཤུགས་ཆེན་པོ་ཡོད་རྒྱུ་ཅིག་འོ་འདྲ་བོ། ཀ་རི་ཡར་ལ་ཤུགས་ཆེན་པོ་བསམ་བློ་བཏང་གི་འདུག་འོ་འདྲ་བོ་ཅིག་སླེབས་ཀྱི་འདུག་ར། སྤྱིར་བཏང་ནས་ཨ་ནི་སོ་སོ་སོ་ཡི་མི་ཚེ་ཡར་རྒྱས་བཏང་དགོས་རེད། ལའིཕ་ཡར་རྒྱས་བཏང་དགོས་རེད། ག་རེ་ལག་ཤུ་རི་དགོས་རེད། ལག་ཤུ་རི་སི་ལའིཕ་ཡིན་ན་ཅིག་ལབ་ཀྱི་འདུག་འོ་འདྲ་བོ་ཅིག་དགོས་རེད་འགྲོ་ཡ། ད་གང་ལྟར་ཤུགས་ཆེན་པོ་ཕིའུ་ཅར་ཁྱེད་རང་ཚོ་ག་ཅིག་འོ་འདྲ་བོ་ཅིག་རེད་ཤག་ཨ་ནི་དཀའ་ངལ་ག་རེ་འཕྲད་ནས་གདོང་ལེན་བྱེད་ཐུབ་ཀྱི་ཡོད་ལབ་སོ་ར་འོ་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ད་ལྟ་ད་གིན་ངེད་ཀྱི་ཀོ་ཤན་ལ་ར་ཨན་སར་ཡེ་སི་ནོ་བཞག་ལབ་སང་། ཡེ་སི་ནོ་འདི་ངས་ལབ་ལབ་ས། ཀོ་ཤན་འདི་ཁྱེད་རང་ཚོ་ལ་བཞག་ལབ་སང་། འོ་འདི་ཀོ་ཤན་འདི་གི་ཨན་སར་འདི་ཨོ་ཁེ། ཨན་སར་དེ་འདི་སླེབས་ཀྱི་འདུག་འདི་ཡིན་དུས་ད་ཁྱེད་རང་ཚོ་གི་ག་རེ་བྲིས་ཡོད་ནའི་འོ་འདི་ཡེ་སི་རེད། ད་དམིགས་བསལ་གྱི་ཁྱེད་ཚོ་རི་ལེ་ཤན་ཤིབ་སྐོར་ལ་ང་ལ་རི་ལེ་ཤན་ཤིབ་པར་ཊི་ནར་ཤིབ་ཨེ་འདྲ་འགྲོ་དགོས་འདུག་ད་ང་སིང་གལ་ཡིན་མིང་གལ་ཆགས་དགོས་འདུག་ང་མིང་གལ་ཡིན་ནའི་ང་སི་རི་ཡས་རི་ལེ་ཤན་ཤིབ་ནང་ཚུད་དགོས་འདུག་ལབ་ངས་ཀོ་མིཊ་མེན་ཊི་ནང་ཚུད་དགོས་འདུག་ལབ། ཨོ་ཁེ་ག་རེ་ཡིན་ནའི་པོ་ཟི་ཊིབ་རེད། ཨ་ནི་ཀར་ཌི་ཡེ་སི་ཀར་ཌི་རེད་ཤག་ཨ་ནི་འདི་ཡིན་དུས་ཁྱེད་རང་ཚོ་ལ་ཡག་པོ་འདུག་ཡོ། ཨ་ནི་ཨོ་ཁེ། ཕུ་རུ་ཊི་ཕུལ་རི་ཛལ་ཊི་ག་རེ་བྱེད་ག་འགྲོ་ནས་རི་ཛལ་ཊི་ཡག་པོ་འདུག་ཡོ། ཁྱེད་རང་ཚོ་ཀོ་ཤན་ག་རེ་དྲིས་ཡོད་ནའི་ཨན་སར་ཡག་པོ་འདུག་ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་ད་ཉི་མ་བཅུ་འདི་ནང་ལ་ཁྱེད་རང་གི་ཁོར་ཡུག་ག་འདྲའི་འདྲ་ཞིག་ཆགས་ཀྱི་འདུག་ལབ་ན། ཁོར་ཡུག་དེ་ཞིག་ཁྱེད་རང་ལ་ཡོ། ཁྱེད་རང་ལ་ཨེ་འདྲ་མི་མང་པོ་ཐུག་ས་རེད་ཡོ། ང་ད་སྐྱིད་པོ་ཅི་ཡང་མི་འདུག་ང་དེ་དཀའ་ལས་འདུག་ང་དེ་འདྲ་དཀའ་ལས་འཕྲད་ཤག་ང་སེམས་པ་སྐྱིད་པོ་མི་འདུག་ལབ་ངས་སོ། ང་ཁོར་ཡུག་དེ་དཀའ་ལས་མིན་སྐྱིད་པོ་མི་འདུག་ལབ་ངས་སོ། རང་འགྲོ་ཏིས་ཅིག་ད་གང་ཅིའི་ཐོག་ནས་ཁྱེད་རང་ཏིས་ཅིག་ཁོར་ཡུག་དེ་ཡོ། ཁྱེད་རང་གི་ཁོར་ཡུག་དེ་ཏིས་ཅིག་མི་དེ་ཚོ་དཀའ་ངལ་འཕྲད་བསྡད་རྒྱུ་སོ་ར་རྐྱང་རྐྱང་མཐོང་ས་རེད། ཁྱེད་རང་གི་རོགས་པ་ཡག་པོ་བྱེད་འདུག་ས་རེད་ཡོ། སེམས་གསོ་ཡག་པོ་བྱེད། མི་གི་དཀའ་ངལ་འགྲོ་ཁྱེད་རང་ལ་བཤད་ག་ལེ་ན་ཁྱེད་རང་གི་ག་བྱེད་རེད། མི་དེ་ལ་ཨ་ནི་སེམས་གསོ་འགྲོ་བྱེད། མི་གི་དཀའ་ངལ་དེ་ག་རེ་བཤད་ནས་ཉན། མི་ལ་དེ་ལ་དཀའ་ངལ་བཤད་དུས་ཉན་དགོས་ཀྱི་ཡོད་ར། ཡག་པོ་བྱས་ནས་ལི་སི་ནིང་ཁྱེད་རང་གི་ཡག་པོ་དཔེ་བྱེད། མི་ལ་ཨ་ནི་རོགས་པ་འགྲོ་ཡག་པོ་བྱེད་ཐུབ་ཡ་འགྲོ་དང་འོང་དེ་འདྲས་ཡིན་སྲིད་ཀྱི་རེད། ཨ་ནི་ཁོར་ཡུག་ལ་ཁ་ཤས་ཅིག་ཡང་ན་དེ་ངས་འགྲོ་མགོ་ན་གི་འདུག་ཨ་ནི་གཟུགས་པོ་ན་གི་འདུག་ལབ་ངས་སོ་ར། ཨེ་འདྲས་ཁྱེད་རང་ལ་ཏིས་ཅིག་ཁོར་ཡུག་དེ་ཁྱེད་རང་གི་ཏིས་ཅིག་ད་ནི་གེ་ཊི་བི་ཊི་ལབ་ར། ད་ཨེ་འདྲས་ཆུང་ཆུང་ཅིག་ད་ཡིན་ནའི་མི་རེད། མི་དཀའ་ངལ་ཡོད་དཀའ་ངལ་མེད་པ་འདྲ་ཡོང་སྲིད་མ་ར། དེ་ཡིན་དུས་ཁྱེད་རང་ཁོར་ཡུག་དེ་འདྲས་འགྲོ་འཕྲད་པ་ཡིན་ན་ཁྱེད་རང་གི་རོགས་པ་ཡག་པོ་བྱེད་འདུག་ཁ་ཤས་ཅིག་གིས་ད་ཁྱེད་རང་ཚོ་ཧི་ལར་འགྲོ་ནར་སི་འགྲོ་ཨེ་འདྲས་ཡིན་སྲིད་ཀྱི་ར། དེ་འདྲས་ཡིན་ན་ད་མི་སྙིང་རྗེ་དཀའ་ངལ་འཕྲད་དེ་ངས་འདི་ཚོ་ལ་རོགས་པ་ག་འདྲས་ཡག་པོ་བྱེད་འདུག་ར། ཉི་མ་བཅུ་དེ་ནང་ལ་འོང་འགྲོ་རོགས་པ་ཤུགས་ཆེན་པོ་བྱེད་ཐུབ་ཡ་འགྲོ་དང་། ཨ་ནི་ཁྱེད་རང་ཚོ་ཧི་ལར་ག་རེ་ཡིན་ནའི་ཡིན་སྲིད་ར། ད་ཡང་སའི་ཀོ་ལོ་ཇི་སི་ཊི་སའི་ཀི་ཡ་ཊི་རི་སི་ཊི་འདྲ་ཨེ་འདྲ་འདྲ་ཡིན་པ་ཡིན་ནའི་ད་སྙིང་རྗེ་མི་ལ་ཕན་ཐོགས་ཡ་ལས་ཀ་ར། ད་འོ་དེ་འདྲ་འདྲ་ཁྱེད་རང་ཚོ་ག་རེ་ཡིན་པ་ཡིན་ནའི་མི་ལ་རོགས་པ་ཡག་པོ་བྱེད་ཐུབ་ཡ་འགྲོ་དང་། ཨ་ནི་དགེ་རྒན་འདྲ་ཡིན་ནའི་སློབ་ཕྲུག་དེ་ཚོ་དཀའ་ངལ་འཕྲད་བསྡད་པ་མཐོང་ན་རོགས་པ་བྱེད་འགྲོ་དང་འོ་འགྲོ། ད་ཁྱེད་རང་ཚོ་གི་ཁོར་ཡུག་དེ་དཀའ་ངལ་འཕྲད་བསྡད་རྒྱུ་འགྲོ་ཁྱེད་རང་གི་མང་པོ་མཐོང་ས་རེད། ཨ་ནི་ཁྱེད་རང་གི་རོགས་པ་ཡག་པོ་བྱེད་ས་རེད་ཡོ། ཉི་མ་བཅུ་དེ་ནང་ལ་འོ་འགྲོ་ཅེས་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ཚོར་བ་ཁྱེད་རང་རང་གི་ཚོར་བ་ག་འདྲ་ཅིག་འདུག་ལབ་ན་Page of Swords སླེབས་ཀྱི་འདུག་ར། ཁྱེད་རང་གི་ཚོར་བ་ཁྱེད་རང་གི་ཚོར་བ་ད་ཁྱེད་རང་དཔེ་འདི་འདུག་སྐད་ཆ་བཤད་མཁས་པོ་འདྲ་བྱས་དང་ཨེ་ནར་ཇེ་ཊིག་འདྲ་ཡ། དེ་ཅིག་ལོ་ཆུང་ཆུང་དེ་ཚོ་ག་འདྲ་ཡོད་རེད། སྤྱིར་བཏང་ནས་ཁྱེད་རང་ད་ལོ་ག་འདྲ་ཡིན་ནའི་ཁྱད་པར་ཡོད་མ་རེད། ད་ཡིན་ནའི་ལོ་ཆུང་ཆུང་དེ་ཚོ་སྤྱིར་བཏང་ནས་ལོ་20ནས་30བར་གྱི་མི་དེ་ཚོ་ཅིག་རྩིས་རྒྱག་ད་ར། 18ནས་ད་25བར་རྩིས་རྒྱག་ད་དཔེ་མི་ག་འདྲ་ཡོད་རེད། ཨེ་ནར་ཇེ་ཊིག་ཨེག་ཊིབ་ག་རེ་བྱེད་ཀྱི་ལ་བྱེད་ཐུབ་མཁན་འོང་འགྲོ་ཡོད་ར། ཁྱེད་རང་གི་ད་ཚོར་བ་དེ་འོང་འགྲོ་བྱེད་ཡོད། ང་ག་རེ་ནས་བྱེད་ཐུབ་ཡོད། ང་འོང་འགྲོ་དཔེ་ཨེག་ཊིབ་འདུག་ལབ་ར། འོང་འགྲོ་ཤུགས་ཆེན་པོ་ཅིག་ཁྱོད་རང་ལ་ར། ཚོར་བ་ཉི་མ་བཅུ་དེ་འོང་འགྲོ་དེ་སར་ང་ག་རེ་ནས་བྱེད་ཐུབ་ཡོད་ན་སྐད་ཆ་བཤད་མཁས་པོ་འགྲོ། མི་ལ་ཅིག་ཡོད་ར། ཁ་རི་ཁ་ཐུག་མ་ལབ་བྱས་དེ་གཟབ་གཟབ་བྱས་ནས་ག་རེ་བཤད་ནས་དཔེ་གཟབ་གཟབ་བཤད་མཁས་པོ་དངོས་གནས་ཡོད། དེ་ཀོ་མུ་ནི་ཀེ་ཤན་དཔེ་ཡག་པོ་ཆགས་ཡ་འགྲོ་དང་འོང་འགྲོ་བའི་ཐོན་གྱི་འདུག་ར། ཨ་ནི་མེན་ད་ཉི་མ་བཅུ་གི་གོལ་དེ་རེད། ད་ཉི་མ་བཅུ་དེ་ནང་ལ་ག་རེ་བྱུང་གི་རེད་ལབ་ཡ་དེ་མེན་ཐིང་དེ་རེད། ད་ཨ་མ་ཉི་མ་བཅུ་དེ་ནང་Wheel of Fortune ལས་སྐད་ཁྱེད་རང་ལ། ད་འདི་ཀར་འདི་ཁྱེད་རང་གི་ཉི་མ་བཅུ་འདི་ནང་ལ་ད་ཨེན་ཌིང་ད་མེན་གོལ་འདི་ནང་ལ་ཁོ་རང་འདི་ཀར་སླེབས་དུས་ག་རེ་ལབ་ན་ཁྱེད་རང་དཔེ་ལག་སྐྱེས་སྟོན་རྒྱུར་ད་ལག་སྐྱེས་ཁྱེད་རང་གི་ག་རེ་བྱེད་ག་འགྲོ་ནས་མ་འགྲུབ་པ་གང་ཡང་མི་འདུག་ལབ་ཅང་དཔེ་ལག་སྐྱེས་སྟོན་རྒྱུར་ད་ཁྱེད་རང་ར། ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་ཉི་མ་དཔེ་སི་ཊྲག་ཅར་ལའིབ་འདི་ཡོད་ད་ང་འདི་བྱེད་ཀྱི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 ་ལབ་ཅང་དཔེ་པི་ལ་ནིང་ཡག་པོ་བཟོས་ནས་ཨ་ནི་ཡག་པོ་ཕོ་ལོ་བྱེད་ཐུབ་ཡ་ཆེ་མེད་འོང་འགྲོ་བྱེད་སྟོན་གྱི་ཡོད་ད་ར་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ཚོ་ག་ལབ་རེད། ཕོར་ཅུན་ད་ཁྱེད་རང་ཚོ་གི་ད་ལྟ་བར་དུ་ག་རེ་འགྲོ་ཅིག་ལ་དཀའ་ངལ་དཀའ་ལས་ལབ་ར་ད་དཀའ་ལས་ཤུགས་ཆེན་པོ་བརྒྱབ་ཡོད་ནས་འོང་དེ་གི་འབྲས་བུ་ཤུགས་ཆེན་པོ་ཁྱེད་རང་ཚོ་ལ་མྱོང་ཐུབ་ཡ་འབྲས་བུ་མཐོང་ཐུབ་ཡ། ད་ངས་དཀའ་ལས་བརྒྱབ་ཡིན་ད་འབྲས་བུ་དེ་འདྲའི་འདུག་ཨ་བསམ་སོ་སོ་དཔེ་དགའ་སྣང་ཨ་ནི་སོ་སོ་ཅིག་ཞེད་སྣང་འགྲོ་དང་སོ་སོ་གི་ཅིག་ག་ལབ་རེད། ཁྱེད་རང་གི་ཝིག་ནེས་འདྲ་བོ་ཡིན་ནའི་ཁྱེད་རང་གི་ག་ལེ་ག་ལེ་ག་ལེ་ཝིག་ནེས་མཉམ་དུ་ཕའིཊ་བྱས་ནས་ཁྱེད་རང་དེ་ནས་མར་འདོན་ཐུབ་ཡ་འགྲོ་དང་གང་ལྟར་འོང་འགྲོ་བྱས་ནས་ཨ་ནི་ཁྱེད་རང་ག་རེ་ཆགས་ཀྱི་ཡོད་ལབ་ན། ལག་སྐྱེས། མི་དེ་ཚོ་གིས་ད་ག་རེ་མཐོང་གི་རེད། ད་སོ་སོ་དཀའ་ལས་རྒྱག་རྒྱུ་མཐོང་མ་རེད། མི་གིས་ཨ་མ་མོ་ད་ཡོད་ལག་སྐྱེས་འདུག་ལབ་ཡ་ཆེ་འོ་འགྲོ་ཆེ་ར། ཡིན་ནའི་ཁྱེད་རང་གིས་དཀའ་ལས་རྒྱག་རྒྱུ་དེ་གང་ལྟར་འབྲས་བུ་དཔེ་ཡག་པོ་མྱོང་ཐུབ་ཡ་ཆེ་མེད་འོ་འགྲོ་ཆེ་སྟོན་གྱི་འདུག་དེ་ནེག་སི་ཉི་མ་བཅུ་ནས་སོ་སོ་གི་མེ་སེ་ཇི་དེ་གས་དེ་ཁྱེད་རང་ཚོ་སོ་སོ་ལ་ཏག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 ་ལེན་མཁས་པོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ད་བརྙན་ཐུང་འདི་ད་གམ་ཟིན། ཁྱེད་རང་ཚོ་གིས་བརྙན་ཐུང་འདི་ཡག་པོ་མཐོང་ན་ཨ་ནི་ལའིཀ་ཨ་ནི་སབ་སི་ཀ་རའིབ་ཨ་ནི་ཁྱེད་རང་ཚོ་གིས་ཡང་ད་བསམ་བློ་ནང་ལ་ད་དོགས་པ་དང་དྲི་བ་འདྲ་བོ་དང་ཡང་ན་ས་ཇེ་ཤན་འདྲ་བོ་ག་རེ་ཡོད་ནས་ཨ་ནི་ཀོ་མེན་སེག་ཤན་ལ་འདྲི་ལབ་ནས་ཞུ་ཡ་ར། ང་ཀོ་མེན་ཀློག་ཡ་དཔེ་དགའ་བོ་ཡོད། ངས་ཀོ་མེན་ཚང་མ་ཀློག་གི་ཡོད། ཨ་ནི་རེ་སི་པོན་སི་ཡང་གང་ཐུབ་ཐུབ་ངས་བྱེད་ཀྱི་ཡོད། འོང་དེ་འདྲ་བྱས་ནས་ཁྱེད་རང་ཚོ་གི་ཀོ་མེན་སེག་ཤན་ལ་ད་ག་རེ་ཡོད་ནས་ས་ཇེ་ཤན་འདྲ་བོ་དང་ག་རེ་ཡོད་ནས་འོང་དུ་ཀོ་མེན་ལ་འདྲི་ད་ལབ་ནས་ཞུ་ཡ་ར། ཨོ་ཁེ། ཨ་ནི་that's it། ཨ་ནི་མྱུར་དུ་མཇལ་ཡོང་།